ལགས་སོ། ཁམས་བཟང་། ཞོགས་པ་བདེ་ལེགས། རྣམ་པ་ལྷན་རྒྱས་ཚོ། རྨོ་ལགས་བཀྲ་ཤིས་བདེ་ལེགས། ལགས་སོ། ཐམས་ཅད་ཁམས་བཟང་། ཨ་ནི་ད་དེ་རིང་ང་ཚོ་དེ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་གི་འཕྲོད་བསྟེན་གྱི་ཤེས་བྱ་ངོ་སྤྲོད་ཀྱི་དེ་ལེ་ཚན་དེ་ཐེངས་དང་པོ་ཆགས་ཀྱི་ཡོད། ཨ་ནི་ཁོང་ཐོག་མ་ལ་ཡ་ངས་ད་ལྟ་ང་ཚོ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་འགན་འཛིན་རྣམ་པ་སོ་སོ་ངོ་སྤྲོད་ཅིག་གནང་རོགས་གནང་ཞུ་གི་ཡིན། ཨ་ནི་དེའི་གཞུག་དེ་ལ་ཡ་ཨ་ནི་ང་ཚོ་རྒན་ལགས་དེ་རིང་ང་ཚོ་གི་ད་ཆེད་དུ་གདན་འདྲེན་ཞུས་པའི་གི་རྒན་ལགས་ངོ་སྤྲོད་ཅིག་ཞུས། ཨ་ནི་རྒན་ལགས་ཀྱི་གསུང་བཤད་དེ་དེ་འདྲས་སུ་དབུ་འཛུགས་ཅིག་ཞུ་གི་ཡིན། བྱས་ཙང་ཐོག་མ་ཨ་ན་སུ་ཡ་ལགས་ནས། Could you introduce you? And then I think first we introduced the board members of the ATMA, and then and we introduce རྒན་ལགས, and then we over to the རྒན་ལགས, and then we start རྒན་ལགས speak. You want me to make the introductions? Is that what Yeah. you're saying? How about you introduce yourself? Okay. བཀྲ་ཤིས་བདེ་ལེགས། I'm Anasuya Weil. I'm the current president of the ATMA, the American Tibetan Medical Association. And just to say a little bit about ATMA, we're an organization, a professional Tibetan medicine organization that was started to support Tibetan medicine in the United States and North America, and also to provide an umbrella organization to help all the professional members, all the Tibetan སྨན་པ who are currently practicing, and to provide webinars like this and educational opportunities and ways to come together, and also to have a database for people who are looking for qualified སྨན་པ, and to make sure that we have an organization that can provide qualified, you know, accreditation for people who are trained in Tibetan medicine, fully trained. Thank you, Anasuya ལགས། ད་དབྱངས་སྒྲོན་དེ་ང་ཚོ་སྨན་པ་དབྱངས་སྒྲོན་ལགས་ཀྱིས་ངོ་སྤྲོད་ཅིག་བྱས་ན། དབྱངས་སྒྲོན་རང་། ང་རང་རང་ངོ་སྤྲོད་བྱས་ཤིང་འགྲོ་ར། ཞོགས་པ་བདེ་ལེགས། ངའི་མིང་ལ་ཡ་སྐལ་བཟང་དབྱངས་སྒྲོན་ཟེར་གྱི་ཡོད། ང་དེ་ཨ་རི་བོད་སྨན་གསོ་རིག་ལྷན་ཚོགས་ཀྱི་ཚོགས་མི་ཅིག་ཡིན། ཨ་ནི་ང་དེ་སན་ཧྥ་རན་སིས་ཀོ་ལ་ཡིན། ལྷན་རྒྱས་ཚོ་གསན་གཟིགས་རྣམས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ང་ཚོ་ལྷ་མོ་ལགས་ཀྱིས་དེ་ཁྱེད་རང་ངོ་སྤྲོད་ཅིག་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཁྱེད་རང་དང་ཁྱེད་རང་གི་རྒྱབ་ལྗོངས་ཅིག་དང་ད་ལྟ་ཨ་ཏ་མ་གི་སྐོར་སོགས་མ་རེད་ཅིག་དེ་འདྲའི་སྒང་ནས་ངོ་སྤྲོད་ཅིག་གནང་དང་། ཨ་ལས་ལགས་སོ། ཨ་ན་སུ་ལགས་ཀྱིས་དབྱིན་ཇིའི་སྒང་ལ་སྐྱོན་ཙང་དང་ཡང་ན་ཁྱེད་རང་གིས་བོད་སྐད་སྒང་ནས་ཅིག་དེ་ཅིག་གནང་ན། ལགས་སོ་ལགས་སོ། ཡིན་དང་ཡིན། ཨ་ནི་ད་གསན་མཁན་རྣམ་པ་ཚོ་ད་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ལ་རང་བྱུང་ལྷ་མོ་ཟེར་གྱི་ཡོད། ད་དབྱིན་ཇིའི་མིང་དེ་ཐ་ནི་ཊི་པ་ཡིན། ཨ་ནི་ང་ཚོ་དེ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ལ་ཡ་ང་ཚོ་གཙོ་བོ་དེ་ནང་ལ་ཡ་དམིགས་ཡུལ་དེ་ང་ཚོ་ད་བྱང་ཨ་རི་ནང་ལ་ཡ་ད་ཚང་མ་དེ་མཉམ་འབྲེལ་འཛོམས་བྱས་ཏེ་ང་ཚོ་དེ་པོ་རོ་ཕེ་ཤ་ནལ་སྒང་ནས་ད་ཚང་མ་དེ་སྨན་པ་ད་མཐར་ཕྱིན་ཚད་དང་ལྡན་པ་ཚང་མ་མཉམ་འབྲེལ་འཛོམས་ཡ་དེ་ད་དམིགས་ཡུལ་གཙོ་བོ་དེ་ང་ཚོ་དེ་ཕྱི་ལུགས་གསོ་རིག་ནང་བཞིན་དེ་ཚང་མ་དེ་ཨ་རི་གི་ཐབས་ཇུས་དང་སྒྲིག་འཛུགས་དང་ཚང་མ་མཉམ་འབྲེལ་བཟོ་ཡ་དེ་ང་ཚོ་མ་འོངས་པ་ལ་ཡ་དེ་ག་འདྲས་བོད་ལུགས་གསོ་རིག་དེ་བཟོ་སྐྱོང་གནང་ཡ་དེ་དར་སྤེལ་གནང་ཡ་དེ་ད་དམིགས་ཡུལ་དེ་རེད། ཨ་ནི་དཔེར་ན་ད་ནད་པ་ཡིན་ན་ཡང་ན་ཞིབ་འཇུག་པ་ཡིན་ན་ད་སྨན་པ་ཚད་དང་ལྡན་པ་བཙལ་གྱི་ཡིན་ན་དེ་ནི་དེ་གཞི་གྲངས་མཛོད་དེ་ཌེ་ཊ་བེ་སི་ནང་བཞིན་བཟོ་ཡ་དེ་དང་ཚང་མ་མཉམ་འབྲེལ་དེ་དཔེར་ན་དེ་མཚམས་མཚམས་དེ་སྨན་པ་གསར་དུ་དེ་ཨ་རི་ནང་ལ་འགྲོ་དུས་སྒང་ལ་ཡང་ག་འདྲས་དེ་ཨ་རི་གི་འཕྲོད་བསྟེན་གྱི་འགྲོ་སྟངས་དང་ཚང་མ་དེ་གཞུང་དང་ཁྲིམས་ལ་ག་ནས་ག་འདྲས་འགྲོ་དགོས་ཀྱི་རེད་དེ་ཁྲིད་ངོ་སྤྲོད་བྱེད་རོགས་པ་བྱེད་ད་དམིགས་ཡུལ་དེ་རེད། ཨ་ནི་ཚང་མ་ད་ནི་རྒན་རྣམ་རྒྱལ་ཚེ་རིང་ལགས་ཁྱེད་རང་དེ་ཡང་ཕེབས་དེ་ད་ལོ་མང་པོ་བྱུང་ཡོད་དེ་ཨ་རི་ནང་ལ་བཞུགས་ནས་ཨ་ནི་དཔེ་མཁས་པ་རེད། ཨ་ནི་ཁྱེད་རང་དེ་ཕེབས་ནས་ད་དངོས་གནས་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན་ལགས། ལགས་ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་གནང་། ལྷ་མོ་ལགས་ཀྱིས་བོད་སྐད་གསུང་དུས་ད་དངོས་གནས་བོད་རིགས་ར་པོ་རེད་ཤག་དངོས་གནས་ཁོ་ར། ཨོ་དཔེ་ད་ཡག་པོ་ཁྱེད་རང་གི་མཚན་དང་གསུང་དང་ཅིག་བོད་རིགས། ད་དེ་དམིགས་བསལ་གྱིས་ལྷ་མོ་ལགས་ཀྱིས་ད་འདི་ཁོ་རང་གི་སྐད་ཆ་བཤད་ད་ཅིག་སྐད་ཆ་བཤད་ཡག་དེ་གཅིག་པོ་རེད་མི་འདུག་ཁོ་རང་གི་བོད་ཡིག་རང་གི་ཆུ་ཚད་དཔེ་མཐོ་པོ་རེད་ཤག་ད་ད་རེས་ ང་ཚོ་ཡི་གེ་ཁ་ཤས་ཤིག་བྲིས་བྱས་བྱས་ཡར་བཅོས་མར་བཅོས་བྱས་པའི་གི་བརྒྱུད་རིམ་འདྲ་པོ་ཅིག་གི་ནང་ནས་ང་དངོས་གནས་ཁོ་རང་ལ་ཧང་སངས་སོང་། ངས་དེ་ལྷག་པར་དུ་གོ་སྐབས་འདི་བྱས་བྱས་ཁྱེད་རང་གི་བོད་ཡིག་གི་ཆུ་ཚད་མཐོ་པོ་དེ་ག་ཙམ་ཅིག་ཡོད་པ་ལ་ཡ་ངས་དངོས་གནས་ཐུགས་རྗེ་གནང་ཞུ་གི་ཡིན། ཕལ་ཆེར་དེ་འདྲའི་གི་གོ་སྐབས་འདི་བརྒྱུད་བྱས་བྱས་ཀྱི་ང་ཚོ་གི་བོད་རིགས་ཀྱི་ཅིག་གི་ལོ་ཆུང་དེ་ཚོ་ལ་ཡང་ད་ངས་སྐུལ་འདེད་བཟང་པོ་ཐོབ་ཀྱི་རེད་བསམ་གྱི་འདུག་ལོ་ཆུང་ལ་མེད་ན་ང་རང་ཚོ་རྒན་པ་དེ་ལས་དངོས་གནས་ང་རང་རྒན་གོག་ལས་ཡང་སློབ་གསོ་ཆེན་པོ་ཞིག་ཐོབ་བྱུང་། ད་ངས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་གཤམ་ལ་ཡང་ང་རང་ངོ་སྤྲོད་ཅིག་བྱས་པ་ཡིན་ན་ངའི་མིང་ལ་ཕུན་ཚོགས་དབང་མོ་ཟེར་གྱི་ཡོད། བོད་རིགས་བོད་ཀྱི་སྨན་པ་ཅིག་ཡིན། ཨ་ནི་ང་ད་ལྟ་ལས་ཀ་བྱེད་ས་དེ་ད་ལྟ་ཞང་ཞུང་རྒྱལ་སྤྱིའི་བོད་ཀྱི་གསོ་རིག་སློབ་གྲྭ་ལ་ཡ་ད་དགེ་རྒན་གྱི་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཞང་ཞུང་བོད་ཀྱི་ད་གསོ་བ་རིག་པ་གི་སློབ་གཉེར་བྱེད་ས་གི་ལྟེ་གནས་འདྲ་པོ་དེ་ཡིན་ན། ད་མཁས་དབང་ནམ་མཁའ་ནོར་བུ་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་ནས་ཨ་ནི་གསར་འཛུགས་དང་། ད་ཅིག་ད་ལྟ་བར་དུ་ཡ་རྒྱུན་འཁྱོངས་བྱས་བསྡད་པའི་དེ་འདྲའི་སློབ་གྲྭ་ཅིག་རེད། ནམ་མཁའ་ནོར་བུ་རིན་པོ་ཆེ་ཁོ་རང་གི་ད་ཅིག་གི་དགོངས་གཞི་མང་པོ་ཅིག་ཡོད་པའི་ནང་ནས་ཨ་ནི་བོད་ཀྱི་རིག་གནས་སྤྱི་དང་བྱེ་བྲག་གསོ་བ་རིག་པའི་གི་ཐད་ལ་ཅིག་གི་སློབ་གསོ་བཏང་ཡ་དང་དེ་དར་སྤེལ་དང་དེ་གི་ཅིག་འཕྲོད་བསྟེན་གྱི་ཤེས་བྱ་དེ་ཚོ་བརྒྱུད་བསྒྲགས་བྱས། ད་དེ་ཚོ་ཐམས་ཅད་རིན་པོ་ཆེ་ཁོང་རང་གི་དགོངས་གཞི་ཆེན་པོ་ཅིག་རེད་འདུག་བྱས་ཙང་གི་ད་ང་ད་གཙོ་བོ་དེ་གི་ད་ཅིག་གི་ཞབས་ཕྱི་ར་བོ་རེད། ད་ཞབས་ཞུ་གི་ལས་ཀ་བྱེད་མཁན་ཅིག་ཡིན། ཨ་ནི་ད་དེ་རིང་ང་ཚོ་དེ་ཆེད་དུ་ཡ་ད་གདན་འདྲེན་ཞུས་པའི་གི་ད་སྐུ་མགྲོན་གསུང་བཤད་པ་དེ་ད་ད་ལྟ་ང་ཚོ་རྒན་རྣམ་རྒྱལ་ཚེ་རིང་ལགས་རེད། རྒན་རྣམ་རྒྱལ་ཚེ་རིང་ལགས་ཡིན་ན་ད་ཕལ་ཆེར་རྣམ་པ་ལྷན་རྒྱས་གང་གས་ད་ཧ་གོ་ཡོད་ཀྱི་མ་རེད་བསམ་གྱི་འདུག་རྒན་ལགས་ར་ཅིན་པི་ཡིན་ན་དངོས་གནས་ཅིག་གི་ང་ཚོ་གི་བོད་ལུགས་གསོ་བ་རིག་པ་གི་སྨན་པ་ལྷག་པར་དུ་ཕྱི་ལ་ཡོད་པའི་ནང་ནས་ད་བསླབ་པ་རྒན་པ་རེད། ཨ་ནི་ཤེས་པ་ཆེ་བ་རེད། ད་ང་རང་འདྲ་པོ་ཅིན་པི་ཡིན་ན་རྒན་རྣམ་རྒྱལ་ཚེ་རིང་ལགས་སྔོན་མ་ང་ཚོ་ད་ཞང་ཞུང་བོད་སྨན་སློབ་གྲྭ་ལ་ཡ་སློབ་ཁྲིད་གནང་ག་ཡ་ཕེབས་ཀྱི་ཡོད་རེད། ཨ་ནི་ད་ང་ཚོ་གི་སློབ་གྲྭ་མང་ཆེ་ཅིག་གིས་ད་རྒན་ལགས་ཀྱི་སྐུ་མདུན་ནས་ཅིག་གི་སློབ་ཚན་ཉན་ཡག་གི་དེ་འདྲ་གི་གོ་སྐབས་ཅིག་བྱུང་ཡོད་རེད། དེ་འདྲའི་བྱེད་དུས་ཙམ་པོ་སློབ་གྲྭ་དེ་ཚོ་གིས་ཡང་ག་དུས་ཡིན་ན་ཟེར་གི་ད་རྒན་ལགས་དེ་དཔེ་ཡག་པོ་འདུག་སློབ་ཚན་ཁྲིད་སྟངས་ཁོ་རང་ནས་དངོས་གནས་ད་ཅིག་སློབ་གྲྭ་གི་ཤེས་ཡག་གི་རེ་བ་རང་བྱས་བྱས་ད་དངོས་གནས་རྒན་ལགས་ཀྱི་ཐུགས་སེམས་བཟང་པོ་དེ་ལ་ཡ་བསམ་བློ་བཏང་བཞག་པ་ཡིན་ན་ད་ཧང་སང་ཡག་རེད་ཤག་ཟེར། ད་སློབ་གྲྭ་ཐམས་ཅད་ལོག་གི་དེ་དངོས་གནས་མ་གྲོས་གཅིག་མཐུན་འདྲ་པོ་ཅིག་གི་ད་དེ་ཟེར་ཡོང་དུས་ཙམ་པོ་ཡང་ང་ཚོ་གཅིག་གི་སྨན་པ་གཅིག་ལ་མཚོན་པ་ཡིན་ན་གཅིག་གི་དེའི་རིག་གནས་དགོས་ཡ་དེ་བརྒྱ་ཆ་100་ཐམ་པ་རེད། གཅིག་སྨན་པ་གཅིག་ཡིན་པ་ཡིན་ན་དེ་གི་གཞུང་རེད་ལག་ལེན་རེད། དེ་ཚོ་ཡག་པོ་ཅིག་དགོས་ཀྱི་ཡོད་པ་དེ་ད་རྩོད་དུ་མེད་པ་བསྙོན་དུ་མེད་པ་ཅིག་རེད་དེ། དེ་ལས་ཀྱང་འདས་པ་ཅིག་གི་སྨན་པའི་གི་ཅིག་གི་ཀུན་སྤྱོད་དང་བསམ་བློ་དེ་བྱམས་སྙིང་རྗེ་དེ་ཚོ་དངོས་གནས་གལ་ཆེན་པོ་ཅིག་རེད་ཤག་བྱས་ཙང་གི་ང་རང་སྒེར་གྱི་ངོས་ནས་ར་བྱས་པའི་དངོས་གནས་རྒན་ལགས་ད་ཅིག་གི་ང་ཚོ་བོད་སྨན་གྱི་ད་ཅིག་མཚན་མཐུན་གྱི་སྨན་པ་ཅིག་དགོས་ཀྱི་ཡོད་ན། ད་ཚད་མཐུན་ཟེར་མཁན་སྨན་པ་དེ་དཔེ་མཚོན་བཞག་ས་ར་པོ་ཅིག་ལ་དངོས་གནས་ང་རང་སྒེར་ར་པོ་ཅིག་གི་ཡིན་ན་རྒན་ལགས་ངོས་འཛིན་ཞུ་གི་ཡོད། བྱས་ཙང་གི་ད་དེ་རིང་ང་ཚོ་ཨ་ཏི་མ་གི་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་འཕྲོད་བསྟེན་ཤེས་བྱ་ངོ་སྤྲོད་དེ་གི་ནང་ལ་ཡ་ང་ཚོ་ཨ་ཏི་མ་གི་མི་ཐམས་ཅད་ལོག་གི་ད་ང་ཚོ་ད་ལྟ་སྐལ་བཟང་དབྱངས་སྒྲོན་ལགས་ཡིན་ན་རེད། ཨ་ན་སུ་ཡ་ཡིན་ན་རེད། ཁྲོ་ནི་ལགས་ཡིན་ན་རེད། ཨ་ནི་ང་ཚོ་ཐམས་ཅད་ལོག་གི་ད་ཅིག་གི་ལྷག་པར་དུ་རྒན་རྣམ་རྒྱལ་ཁྱུང་གསར་ལགས་ཡང་ཡོད་རེད། དེ་ང་ཚོ་ཐམས་ཅད་ལོག་གི་ད་གཅིག་གྱུར་སྒང་ལ་ཡ་ད་ཚང་མ་དང་པོ་དེ་ལ་ཡ་ཨ་ནི་རྒན་རྣམ་རྒྱལ་ལགས་གདན་འདྲེན་ཞུ་ཐུབ་ན་དཔེ་ཡག་པོ་འདུག་ཟེར་བྱས་ཨ་ནི་རྒན་རྣམ་རྒྱལ་ལགས་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པ་གཞིར་བཟུང་རྒན་ལགས་ཀྱིས་ཡང་ཨ་ནི་ག་ཞུ་རེད། ད་ཅིག་གི་ང་ཚོ་གི་གདན་ཞུ་ལ་ཡ་ཅིག་ཁས་ལེན་གནང་བྱས་བྱས་ད་དེ་རིང་དེ་ཕེབས་ཡོད་རེད། བྱས་ཙང་གི་ད་དེ་རིང་ངས་ད་ལྟ་དེ་རྒན་ལགས་ལ་ཡ་ད་གསུང་བཤད་དེ་འགོ་འཛུགས་གནང་རོགས་གནང་ཞུ་གི་ཡིན། ད་དེ་རིང་གི་ང་ཚོའི་བརྗོད་གཞི་འདྲ་པོ་ཡིན་པ་ཡིན་ན་ད་དེ་རིང་གི་ཅིག་གི་ཏོག་དབྱིབས་ན་ཚ་དེ་དང་ཆ་འདྲ་བའི་ང་ཚོའི་གཉན་རིམས་ཀྱི་ན་ཚའི་གི་སྐོར་ལ་ཡ་ཨ་ནི་ག་ཞུ་རེད། ད་དེ་འདྲའི་གི་ཅིག་གི་རྒྱུ་རྐྱེན་བརྟག་དཔྱད་ཞུ་གི་རེད། ད་དེ་འདྲའི་འདྲ་པོ་ཅིག་དང་ཨ་ནི་གཙོ་བོ་དེ་ད་ཟས་སྤྱོད་འདྲ་པོ་ག་རེ་བྱས་ན་དགའ་གི་རེད། སྤྱིར་བཏང་གི་ང་ཚོའི་འཕྲོད་བསྟེན་ཤེས་བྱ་དེ་འདྲའི་བྱས་ཨ་ནི་རྒན་ལགས་ཀྱིས་ངོ་སྤྲོད་གནང་ཡ་ཅིག་ཡིན། ཨ་ནི་ད་རྒན་ལགས་དབུ་བཙུགས་རོགས་གནང་། ལགས། ལགས་སོ། ད་ནི་ཐུགས་རྗེ་གནང་། ད་ལྟ་ང་ཚོ་ཨ་མ་གི་ད་ཚོགས་གཙོ་ཨ་ནི་སུ་ཡ་ལ་ད་ངས་དེ་མིང་དེ་ཡག་པོ་བོས་ཤེས་མ་སོང་། ད་གང་ཁོ་རང་གཙོས་པའི་ག་ནས་འདི་ན་ཚོགས་མི་ཚང་མ་ལ་ངས་འཚམས་འདྲི་ཞུ་གི་ཡོད། ཨ་ནི་དེ་ནས་ང་ཅིག་ཚིག་ཁ་ཤས་ཤིག་བཤད་བྱས་གསུངས་པ་ནང་བཞིན་ཨ་ནི་ངས་ད་ཁས་ལེན་ཞུས་པ་རེད། ད་ང་འདི་སྐད་བཏང་གནང་པ་དེ་ཨ་ལས་གོ་སྐབས་གནང་པ་དེ་ངས་ཨ་ལས་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཅེས་ཞུ་ཡས་ཡིན། ད་སྤྱིར་བཏང་ངས་ད་ང་ལ་དམིགས་བསལ་གྱི་ད་ང་ལ་ཞུ་ཡས་དང་ང་ལས་ཞིག་མན་ངག་ལེན་ཡས་ཡོད་བཟོ་འདྲ་དེ་འདྲ་ད་ང་ལ་ད་གང་ཡང་ཡོད་མ་རེད་དེ། ད་དེ་རིང་ལྷན་རྒྱས་ཚོ་གི་བརྗོད་གཞི་གཙོ་བོ་དེ་ད་ང་རང་ཚོ་ག་ཟེར་དགོས་རེད། ནད་ཡམས་འདི་དང་འབྲེལ་བའི་གི་ད་ཅིག་འཕྲོད་བསྟེན་རེད། ད་ཅིག་ནད་རྟགས་རེད། ད་དེ་འདྲའི་བཟོ་འདྲ་པོ་དང་སྐོར་ལ་ཅིག་བཤད་གསུངས་པ་རེད། ད་འདི་དངོས་གནས་ད་དུས་དང་མཚུངས་པ་ཅིག་རེད་བསམ་གྱི་འདུག་ད་ཡིན་ན་ད་ང་ཚོ་ད་དེ་སྔོན་ལ་ད་ཨེམ་ཆི་མང་པོ་ཅིག་གིས་འདིའི་སྐོར་ལ་མང་པོ་ཅིག་བཀའ་སློབ་གནང་ཡོད་རེད། ད་ཚང་མས་གསན་ཡོད་རེད། ད་ཨ་ནི་ག་ཟེར་དགོས་རེད། ནད་རིམས་འདི་ག་འདྲས་ཡོང་གི་ཡོད་མེད་རྒྱུ་རྐྱེན་ལ་སོགས་པ་མང་པོ་གསུངས་ཚར་རེད། དེ་དང་ཨ་ནི་ཅིག་སྔོན་འགོག་བྱེད་སྟངས་སྐོར་ལ་ད་ཅིག་གི་ཕྱི་ལུགས་རེད། བོད་ལུགས་རེད། མང་པོ་ཅིག་གི་སྔོན་འགོག་བྱེད་སྟངས་སྐོར་ལ་མང་པོ་ཅིག་གསུངས་ཡོད་རེད། ད་ཡིན་ན་གསུངས་པའི་ནང་ལོགས་ལ་ད་ང་ཚོ་བྱེད་དགོས་རེད་བྱེད་དགོས་རེད་ཟེར། ད་ང་རང་ཚོ་ཕྱི་གི་སྔོན་འགོག་བྱེད་དགོས་ཡ་དེ་ཚང་མས་ཀྱི་ད་གཅིག་གྲགས་འདྲ་པོ་ཅིག་མར་གསུངས་ཡོད་རེད། ད་ད་ལྟ་ཕྱི་ལུགས་ཀྱི་སྐོར་ལ་བཤད་པ་ནི་ཨི་མིའུ་ནི་སི་སི་ཊེམ་འདི་ཡག་པོ་ཡོད་ཟེར་ན་ནད་འགོས་ཀྱི་མ་རེད་ཟེར་ཡ་བཟོ་འདྲ་པོ་ཅིག་ད་འདི་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཨ་ལས་དེ་ངས་ཅིག་གི་ད་ང་རང་ཚོ་ཨེམ་ཆི་དེ་ཚོ་ཡིན་པ་ན་ཞེ་དྲག་ཐུགས་ཕན་ད་གསོས་ཀྱི་མ་རེད། ག་ཟེར་ན་ངས་ད་དེ་གཙོ་བོ་དེ་ད་དམངས་རང་གི་བསམ་བློ་བཏང་བྱས་དེ་ཅིག་ཞུ་ན་བསམ་བྱུང་། ད་སྔོན་འགོག་བྱེད་ཡ་ལ་ང་ཚོ་ཕྱིའི་གི་སྔོན་འགོག་བྱེད་ཡ་ལ་ད་ད་ལྟ་བཀའ་སློབ་མང་པོ་ཅིག་གནང་ཚར་བ་རེད། ཨ་ནི་ཅིག་རྒྱང་ཚོད་བྱེད་དགོས་ཡ་ཟེར་སོགས་ཁ་རས་རྒྱག་དགོས་ཟེར་ད་དེ་འདྲ་དེ་དང་དེ་རེད་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། ད་ཨ་ལས་ང་ཚོ་ནང་ལོགས་ཀྱི་ཅིག་ག་ཚོད་རེད། ཅིག་གི་ནད་སྔོན་འགོག་བྱེད་ཀྱི་ལུས་པོའི་ཟུངས་སྟོབས་དེ་ག་འདྲ་ཞིག་དགོས་ཀྱི་ཡོད་རེད། ད་འདི་ཏོག་ཙམ་ངོ་སྤྲོད་བྱས། ཨ་ནི་འདིའི་ཟུངས་སྟོབས་ག་འདྲས་གསོ་དགོས་ཀྱི་རེད། དེ་འདྲ་འདྲ་པོ་ཅིག་ཞུས་པ་ཡིན་ན་ཨ་ནི་ཁོ་སྒྲོམ་གཞི་དང་མ་སོང་ན་ཨ་ནད་མ་འགོས་ལ་ད་ལྟ་ཕྱི་ལུགས་ཀྱི་ནང་བཞིན་ཅིག་ག་ཚོད་རེད། ཨི་མིའུ་ནི་སི་སི་ཊེམ་དེ་ག་ཚོད་རེད། ཡག་པོ་ཡོད་ན་འགོས་ཀྱི་མ་རེད་ཟེར་ཡ་ནང་བཞིན་ད་ང་རང་ཚོ་གཟུགས་པོ་དེ་སྔོན་ལ་གསོ་དགོས་ཀྱི་རེད། འདི་སྔོན་འགོག་ཡག་ཤོས་འདི་རེད་བསམ་གྱི་འདུག་ད་ང་རང་ཚོ་འདི་རེད། ད་བོད་པའི་གི་ཁ་རྒྱུན་རེད། It's 11:15. གསན་གྱི་འདུག་གས་ལོ། གོ་གི། ཨ་ལ་ལ་ས། བྱས་ཙང་ད་ང་ཚོ་འདི་ག་ཟེར་དགོས་རེད། ང་རང་ཚོ་བོད་པའི་གཏམ་དཔེ་ལ་ཡོད་རེད། ཨ་ནི་ཅིག་ག་ཟེར། ཐང་བདེ་མོ་ཀླུ་ཨ་ལ་ད་ལ་དང་། འགག་དོག་པོ་ལྷ་ཨོ་རྒྱན་པད་མ་དྲན་བྱུང་ཟེར། ད་རྒྱུན་ལྡན་ནས་ར་ང་ཚོ་ཅིག་གི་འཕྲོད་བསྟེན་ལ་ཞེ་དྲག་དོ་སྣང་མེད་པ་ཅིག་བསྡད། ཨ་ནི་ཡང་ཅིག་སྐབས་མཚམས་ལ་ཐུག་ཡོང་དུས་ཙམ་པ་ཨ་ནི་ཛ་དྲག་གི་ཨ་ནི་ཅིག་སྟོབས་རྒྱས་ཟ་དགོས་ཀྱི་འདུག་ཅིག་བཅུད་ཅན་ཟ་དགོས་ཀྱི་འདུག་ད་ཅིག་ཞེ་པོ་ཅིག་དཔེ་ཛ་དྲག་ར་བྱས་བྱས། ད་འདི་ངས་བྱས་ན་ད་འདི་ཕྱི་དྲགས་ཀྱི་རེད་བསམ་གྱི་འདུག་ད་འདི་ད་ལྟའི་འདི་ན་ཚ་ད་ཁོ་ཧ་ལམ་ད་ཞི་འཇམ་འདྲ་བོ་ཡལ་འགྲོ་གིན་བཟོ་འདྲ་བོ་ཅིག་རེད་དེ། ད་དུང་ད་ཚན་རིག་པ་ཟེར་ན་ད་དུང་ཡང་མུ་མཐུད་ནས་ཡོང་གི་རེད་ཟེར་བཟོ་འདྲ་བོ་ཅིག་ཁོ་ཚོ་ཚོད་དཔག་བྱེད་ཀྱི་རེད། ད་ཡོང་གི་ཡོད་ན་མེད་ན། གལ་སྲིད་ཡོང་གི་ཡོད་པའི་དབང་དུ་བྱས་པ་ཡིན་ན་ཡང་ང་རང་ཚོ་ཅིག་དང་པོ་ནང་གི་ཟུངས་དེ་སྔོན་འགོག་བྱེད་ཐུབ་ཡས་ཀྱི་ཟུངས་དེ་ཡག་པོ་ཅིག་རྒྱུན་ལྡན་ནས་རེ་ཅིག་གནང་དགོས་ཀྱི་རེད་བསམ་བསམ་ཅིག་ངས་འདི་དྲན་གྱི་འདུག་བྱས་ཙང་ད་ང་ཚོ་སྤྱི་ཡོངས་ཀྱི་ད་ལྟ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ད་ང་དང་ད་ང་ཚོ་ལས་རྒན་པའི་གྲས་དུ་འཛིན་པ་ཡིན་ན་ད་ཅིག་གི་ཅིག་རླུང་མཁྲིས་བད་ཀན་ཟེར་གྱི་དེ་ད་རྒན་པའི་ནང་ལོགས་ལ་ཧ་མ་གོ་མཁན་ཞིག་ཡོད་མ་རེད། ཨེམ་ཆི་མེད་ན་ཡང་ང་རླུང་ན་གི་འདུག་མཁྲིས་པ་ན་གི་འདུག་བད་ཀན་ན་གི་འདུག་ཟེར་དེ་ཁོ་ཡོད་ཡོད་སོང་ཙང་ད་འདི་སྐོར་དེ་ངས་བལྟས་ཤིག་གཟུགས་པོའི་ནང་གི་རླུང་ཅིག་ཡང་ང་ཚོ་གི་སྤྱི་ཚོགས་ནང་དེ་ལ་ང་ཚོ་རླུང་མཁྲིས་བད་ཀན་གསུམ་ཟེར་དུས་ཙམ་པ་ད་ན་དུས་ཙམ་པ་ད་ཅིག་མཁྲིས་པ་སེར་པོ་འདྲ་ཅིག་བྱེད་མགོ་ན་ཅིག་ད་མཁྲིས་པ་རེད་ཟེར། རླུང་འཕར་ཅིག་རླུང་འདྲ་ལངས་སོང་ན་རླུང་རེད་ཟེར། འདི་གཅིག་པུ་ཅིག་རླུང་ངོས་འཛིན་མ་ཡིན་པ་ཅིག་འདི་རླུང་འདི་གི་ཅིག་ག་ཚོད་རེད། ནང་གི་ཟུངས་སྟོབས་དེ་ག་འདྲས་གསོ་གི་ཡོད་མེད་བཟོ་འདྲ་པོ་ཅིག་ངས་དེར་དེ་ཚོ་འདི་འདྲ་བཤད་ན་གལ་ཆེན་པོ་ཅིག་མེད་འགྲོ་བསམ་བསམ་ཅིག་འདི་དྲན་གྱི་འདུག་སྤྱིར་བཏང་ང་རང་ཚོ་ད་མ་ཚད་མཁྱེན་མཁྱེན་པ་རེད། ང་རང་ཚོ་ག་ཚོད་རེད། བོད་པའི་སྨན་གྱི་ནང་ལོགས་ལ་ད་སྨན་ནད་ཀྱི་རྒྱུ་འདྲ་པོ་དེ་ང་རང་ཚོ་ཨ་མའི་ཁོག་པའི་ནང་ལ་ཆགས་པ་ནས་བྱས་པ་ཅིག་ཨ་ནི་ཅིག་ག་ཚོད་རེད། རྒྱུ་དེ་གྲུབ་བསྡད་ཡོད་རེད། ད་ང་ཚོ་ཆོས་ཕྱོགས་ལ་བཤད་ཡོང་པ་ཡིན་ན་ཨ་ནི་ག་ཚོད་བདག་འཛིན་མ་རིག་པ་དེ་ཟེར་དེ་ཡོད་དུས་ཙམ་པ་འདོད་ཆགས་ཞེ་སྡང་གསུམ་ཡོད་ཡོད་རེད། ད་འདི་ལས་ཆད་པ་ཅིག་གིས་ཨ་ནི་རླུང་མཁྲིས་བད་ཀན་གསུམ་ཟེར་གྱི་འདི་དེ་ཡོང་གི་ཡོད་རེད་པ་ལ། ད་དེ་སོང་ཙང་ཨ་ནི་མི་ད་དེང་སང་འཛམ་བུ་གླིང་ནང་འདོད་ཆགས་ཞེ་སྡང་གཏི་མུག་གི་དབང་གིས་ད་ག་ཚོད་ཞིག་དེ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ལ་བརྟེན་ནས་རླུང་མཁྲིས་བད་ཀན་གསུམ་ཟེར་གྱི་འདི་ང་ཚོ་ཏན་ཏན་ཡོང་གི་རེད། ད་རླུང་མཁྲིས་བད་ཀན་གསུམ་པོ་དེ་ཡང་ད་ང་ཚོའི་གཟུགས་པོའི་ནང་ལ་གནོད་སྐྱེལ་གཅིག་པུ་ཅིག་མ་རེད། ན་ཡ་གཅིག་པུ་ཅིག་མ་རེད། ཡིན་ན་ཡང་ཁོ་ག་ཟེར་དགོས་རེད། རྣམ་པར་འགྱུར་མ་འགྱུར་གྱི་སྐད་ཆ་ཅིག་རེད་པ། ད་རླུང་མཁྲིས་བད་ཀན་གསུམ་ཟེར་འདུ་བ་རྣམ་གསུམ་དེ་རྣམ་པར་མ་འགྱུར་བ་ཡིན་ན་ཨ་ནི་ང་ཚོ་གཟུགས་པོ་བདེ་ཐང་བྱས། གཟུགས་པོ་ལ་རོགས་བྱེད་ཡ་དང་གཟུགས་པོ་འཚོ་ཡ་ལ་སོགས་འགྲོ་པོ་དང་བདེ་ཐང་ཡོང་ཡ་ལ་སོགས་པོ། ད་དེ་ཚང་མ་ཡོངས་རྫོགས་ཨ་ནི་ང་ཚོ་ག་ཚོད་རེད། འདུ་བ་གསུམ་པོ་དེ་སྙོམས་པོ་ཡོད་པ་དེ་རླུང་མཁྲིས་བད་ཀན་གསུམ་སྙོམས་བྱས་བྱས་པ་ན་ཁོའི་ལས་ཀ་ཡག་པོ་བྱས་པ་ན་ང་ཚོ་བདེ་ཐང་ཡོང་རེད། ང་ཚོ་ལོ་དུས་འདི་ནས་ར་ང་རང་ཚོ་ག་ཚོད་རེད། ཟས་སྤྱོད་ཡག་པོ་ཅིག་སྤང་བླང་ཡག་པོ་ཅིག་བྱས་པ་ཡིན་ན་ང་ཚོ་རྒྱུན་ལྡན་ནས་ར་ང་ཚོ་གཟུགས་པོ་བདེ་ཐང་ཡོང་ཡས་རེད། ཨ་ནི་ཅིག་གི་ དེ་འདྲ་ལ་ཏན་ཏན་ཁེ་ཕན་ཡོད་རེད། ད་ང་ཚོ་གཟུགས་པོ་བདེ་ཐང་ཟེར་མཁན་དེ་ད་མེད་དུ་མི་རུང་བ་ཅིག་རེད་བ། མི་ཚང་མས་ཨ་ནི་གི་བདེ་པོ་ཞིག་སྡོད་དགོས་ཡོད་རེད། སྡུག་བསྔལ་སྡོད་དགོས་ཡོད་མ་རེད། ད་ང་རང་ཚོ་ཨེམ་ཆི་ནད་པ་ལ་ཅིག་ཆ་བཞག་པ་ན་ནད་པའི་གི་ཟུག་རྔུ་དེ་འདོད་དགོས་ཡོད་མ་རེད། ཨ་ནི་ཅིག་གི་བདེ་ཐང་བདེ་པོ་དེ་གི་འདོད་དགོས་ཡོད་རེད། བྱས་ཙང་འདི་འདོད་པ་ལ་ཨ་ནི་ཅིག་གི་ག་ཚོད་ཟས་སྤྱོད་སྤང་བླང་བྱས་བྱས་རླུང་མཁྲིས་བད་ཀན་གསུམ་པོ་འདུ་བ་གསུམ་པོ་དེ་སྙོམས་པ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་འདི་གསུམ་སྙོམས་ཡོང་དུས་མ་སྙོམས་རྣམ་པར་གྱུར་པ་ཡིན་ན་ཨ་ནི་ཁོ་ནད་ངོ་བོ་དེ་ཆགས་བྱས་ཨ་ནི་ན་ཨ་ར་ཨུ་རུ་ཟེར་ཡ་དང་ད་ག་ཚོད་རླུང་གི་ནད་རྟགས་མཁྲིས་པའི་ནད་རྟགས་བད་ཀན་ནད་རྟགས་སྟོན་ཡོང་བའི་བཟོ་འདྲ་པོ་དེ་ད་འདི་ཚོ་འདི་ཡོང་གི་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ང་ཚོ་ཨ་ལས་འདི་ཚོ་བལྟས་སུ། རྒན་ལགས། བེད་སྤྱོད་བྱས་པ་ཡིན་ན་ཡང་མ་འོངས་པ་ལ་ཡང་ཏོག་ཙམ་ཐུགས་ཕན་གསོས་སྲིད་ཀྱི་རེད་བ། ད་དཔེར་ན་ང་ཚོ་རླུང་འདྲ་པོ་ཅིག་རླུང་ཟེར་ནས་ག་འདྲས་ཅིག་ང་ཚོ་གཟུགས་པོ་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། རླུང་ཟེར་ནས་ག་འདྲས་རེད། ད་ཡང་ཅིག་རླུང་ལངས་རྒྱག་རེས་རྒྱབ་ཅིག་འདི་དེ་རླུང་འདི་རེད་པས། ཡང་ང་ཚོ་ལ་འདི་མ་གཏོགས་ཅིག་ང་ཚོ་རླུང་ཟེར་ནས་ང་ཚོ་ལ་རྒྱུན་གཏན་ནས་ང་ཚོ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་བཟོ་འདྲ་ཅིག་ད་ཞུས་པ་ཡིན་ན་ཨ་ནི་རླུང་གི་དབུགས་འབྱིན་རྔུབ་བྱས་ལ་བཟོ་འདྲ་པོ། རེད་པ། ད་ང་རང་ཚོ་ཅིག་མར་དབུགས་བཏང་ཡས་ལ་སོགས་འདྲ་པོ། ཡར་དབུགས་བསྡུ་ཡས་ལ་རྔུབ་ཡས་ལ་སོགས་འདྲ་པོ་དང་། ད་འདི་བྱ་བ་དེ་དབུགས་འབྱིན་རྔུབ་ཀྱི་བྱ་བ་དེ་ཚང་མ་རླུང་ལ་བརྟེན་ནས་ཡོང་དགོས་རེད་པ། དེ་དང་དེ་བྱས་ཨ་ནི་ང་ཚོ་ཅིག་སྐད་ཆ་བཤད་ཁ་གདངས་ཡས་ལ་སོགས་མིག་གདངས་ཡས་ལ་སོགས་འདྲ་པོ། ད་ཚང་མ་འབྱེད་འཛུམ་བྱས་ཚང་མ་རླུང་གི་བྱེད་ལས་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། མ་གཏོགས་ཅིག་ཡང་རླུང་ཁོ་ཅིག་ཁོ་ལས་ཀ་ཅིག་ཕན་ཐོགས་པ་དེ་མ་བྱེད་པ་མ་རེད། ཁོ་རྒྱུན་གཏན་ནས་ཁོ་གི་ང་ཚོ་གཟུགས་པོ་ལ་གྲོགས་བྱེད་དགོས་རེད། ཁོ་འདི་ཡོད་དུས་ཙམ་འདི་མེད་ན་ང་ཚོ་གཟུགས་པོ་འཚོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་རླུང་ཟེར་མཁན་འདི་ཁོས་ལས་ཀ་དེ་ག་འདྲས་བྱེད་དགོས་ན་ང་ཚོ་ད་ལྟ་ངས་ཞུས་པ་ནང་བཞིན་དབུགས་འབྱིན་རྔུབ་བྱེད་ཡ་ལ་སོགས་འདྲ་པོ་དང་ཨ་ནི་འབྱེད་འཛུམ་བྱེད་ཡ་ལ་སོགས་འདྲ་པོ་འདི་ཚང་མ་དེ་རླུང་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་བསྐྱོད་དང་ཨ་ནི་བསྐྱོད་དང་ལས་བྱེད་ཤུགས་གཅིག་བྱས་ཟེར་ཡ་སོང་ད་ང་ཚོ་ཡར་མར་འགྲོ་ཡ་ལ་སོགས་འདྲ་པོ་དང་རེད་པ། ད་ཅིག་བརྐྱང་བསྐུམ་བྱེད་ཡ་ལ་སོགས་འདྲ་པོ་དང་ཡར་མར་འགྲོ་ཡ་ལ་སོགས་མ་ལས་ཀ་བྱེད་ཡ་ལ་སོགས་འདྲ་པོ་དང་ད་དེ་ཚོ་བསམ་བློ་བཏང་ཡ་ལ་སོགས་ད་ཚང་མ་རླུང་གི་བྱེད་ལས་ལ་བརྟེན་ནས་དེ་ང་ཚོ་ལ་འདི་བྱེད་དགོས་པ་རེད། འདི་ཡིན་དུས་ཙམ་པ་ཨ་ནི་ཅིག་དེ་ང་རང་ཚོ་དབང་པོ་ལྔ་ཡོད་རེད། དབང་པོ་ལྔ་དེ་ཚོ་ཡིན་ན་ཡང་ཨ་ནི་གསལ་པོ་བྱེད་ཡ་ལ་གྲོགས་གསལ་དུ་ཡོང་ཡ་ལ་གྲོགས་བྱེད་ཡ་ལ་སོགས་འདྲ་པོ་དང་ཨ་ནི་དེ་ག་ཚོད་རེད། གཟུགས་པོའི་ནང་གི་ཁྲག་འཁོར་རྒྱུག་བྱེད་ཡ་ལ་སོགས་འདྲ་པོ་ད་དེ་ཚོ་ཚང་མ་རླུང་ལ་བརྟེན་ནས་འདི་ཡོང་གི་རེད། རླུང་ལ་མེད་པ་ཡིན་ན་ཁྲག་འཁོར་རྒྱུག་དེ་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། གཟུགས་པོ་འགུལ་སྐྱོད་བཏང་ཡ་དེ་ཚོ་ཡོང་གི་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙམ་པ་རླུང་ཟེར་མཁན་འདི་དངོས་གནས་ཁོ་ཅིག་ཉེན་ཁ་ཡ་ཚ་པོ་ཅིག་ཡ་རེད། ཅིག་འཁྲུགས་སོང་ན་ཉེན་ཁ་ཚ་པོ་རེད། ཡིན་ན་འཁྲུགས་མེད་ན་ཁོ་ལས་ཀ་མང་པོ་ཅིག་ང་ཚོའི་གཟུགས་པོའི་ནང་ལ་ལས་ཀ་བྱེད་ཐུབ་མཁན་ཅིག་རེད། བྱས་ཙང་རླུང་ཟེར་མཁན་འདི་ང་ཚོའི་ནང་ལ་འོ་དེ་འདྲའི་ཅིག་ཞུ་ན་དེ་བསམ་དྲན་བྱུང་། ཨ་ནི་ད་ང་ཚོ་རླུང་འདི་བྱས་ད་མཁྲིས་པ་ཟེར་མཁན་འདི་ད་ང་ཚོ་ག་འདྲའི་ཅིག་ལ་ཟེར་དགོས་རེད་ཟེར། ད་ང་ཚོ་མཁྲིས་པ་འདི་ད་ག་ཚོད་རེད། ག་ཚོད་འདི་བཀྲེས་སྐོམ་ཟས་ལས་འཇུ་བར་བྱེད་ཟེར། ད་ང་ཚོ་ཟས་དེ་ཚོ་མར་ཟ་ཡས་ཟ་ནས་ཨ་ནི་འཇུ་བར་བྱེད་ཡ་ལ་སོགས་འདྲ་པོ། ཨ་ནི་ང་ཚོ་ཁ་ལག་ཟ་འདོད་བྱེད་ཡ་ལ་སོགས་འདྲ་པོ་དང་ཨ་ནི་ཟ་བ་ནང་བཞིན་འཇུ་བར་བྱེད། ད་ཁ་ཤས་ཅིག་ལ་ཡོད་རེད། ད་མཁྲིས་པ་ན་དུས་ཙམ་པ་ཨ་ནི་ཁ་ལག་དང་ག་འགག་གི་འདུག་དེ་དེ་འདྲའི་ག་རེ་ཁ་ལག་ཡང་ཡང་ཟ་སྙིང་འདོད་ཡ་སོགས་འདྲ་པོ་ག་འདྲས་རེད་ཟེར་སོང་། ད་འདི་རྣམ་པ་འགྱུར་མ་འགྱུར་སྐད་ཆ་རེད་པ། ད་འདི་ཡིན་དུས་ཙམ་པ་མཁྲིས་པ་འདི་ཁོ་རང་ཆ་སྙོམས་པོ་ཡོད་དུས་ཙམ་པ་ད་ང་ཚོ་ཁ་ལག་ཟ་ཡ་དང་ག་སླེབས་ཡས་ལ་སོགས་འདྲ་པོ་དང་ཟས་པ་འཇུ་ཡས་ལ་སོགས་འདྲ་པོ། ཨ་ནི་ད་ཁ་སྐོམ་སྐོམ་ནས་འཐུང་། ཨ་ནི་འདི་འདྲའི་ངོམས་ཡས་ལ་སོགས་འདྲ་པོ། ད་འདི་ཚོའི་གྲས་དེ་ཚོ་ཁོ་རང་གི་བྱ་ལས་དེ་མཁྲིས་པ་ཁོའི་གི་འདི་བྱས་བསྡད་དགོས་རེད་བསམ། ཨ་ནི་ལྷག་པར་དུ་ཨ་ནི་ང་རང་ཚོ་གཟུགས་པོའི་གི་སྤྱི་གཙུག་ནས་རྐང་མཐིལ་བར་གི་འདི་ཚང་མ་དྲོད་ཡོང་ཡས་དེ་ཚང་མ་མཁྲིས་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་མཁྲིས་པ་ལ་བརྟེན་ནས་ཨ་ནི་གཟུགས་པོའི་སྟོད་སྨད་བར་གསུམ་དེ་ད་དྲོད་ལ་བརྟེན་ནས་ཡོང་གི་ཡོད་རེད། ང་རང་ཚོ་ཅིག་ཁ་ལག་ཅིག་ཟས་པ་ན་ཁོས་འཇུ་ཡས་དེ་ཡང་ཁོས་འཇུ་བར་བྱེད་ཀྱི་ཡོད་རེད། ཟུངས་དེ་ཚོ་ལ་ཕར་ཨ་ནི་ཅིག་ཁ་ལག་འཇུས་པའི་དྭངས་མ་དེ་ཚོ་ཕར་ཟུངས་སོ་སོ་ལ་བཏང་ཡོང་དུས་ཙམ་པ་དེ་ཡང་ཨ་ནི་ཁོ་རང་གི་དྲོད་ལ་སྨིན་པར་བྱས་བྱས། ཁོ་གནས་སོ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 ་ཟུངས་ཀྱི་གནས་སོ་སོར་སྨིན་པར་བྱས་བྱས་ཨ་ནི་ཁོས་གི་བྱ་བ་དེ་བྱེད་ཀྱི་ཡོད་རེད། ཇི་ལྟར་ཡིན་དུས་ཙམ་པ་ཁོས་དྲོད་དེ་ཡིན་གཅིག་མིན་གཅིག་དགོས། དྲོད་མེད་ན་ང་ཚོ་ཤིང་ཏོག་དང་བ་ཚོ་སྨིན་ཐུབ་མ་རེད་པ། དྲོད་མེད་པ་ཅིག་ལ་ཤིང་ཏོག་བཞག་པ་ཡིན་ན་ཁོ་སྨིན་ནས་ཡོད་མ་རེད། གང་འཚམ་རུལ་ཡས་དང་སྐམ་འགྲོ་ཡས་མ་གཏོགས་ཡོད་མ་རེད་པ། བྱས་ཙང་འདི་ཡིན་དུས་ཙམ་པ་ཁོ་དྲོད་དེ་གི་ཁོ་ནང་ལོགས་གཟུགས་པོའི་ནང་ལོགས་ཀྱི་དྲོད་ཡོངས་རྫོགས་ ཨ་ནི་ཁོ་ལ་བརྟེན་ནས་ཡོང་གི་ཡོད་རེད། འདི་དྲོད་མེད་ན་ང་ཚོ་འཚོ་ཐུབ་ཡ་ཡོད་མ་རེད། བྱས་ཙང་འདི་ཅིག་ང་ཚོ་དྲོད་འདྲ་ཅིག་ཉམས་པ་ཡིན་ན་ལམ་སང་ཨ་ནི་གཟུགས་པོ་ཚང་མ་གྲང་བྱས་ཅིག་བྱེད་ཀྱི་འདུག་བ། བྱས་ཙང་ང་ཚོ་གཟུགས་པོའི་ནང་གི་དྲོད་དེ་ངེས་ཅན་ཅིག་དགོས་ཀྱི་ཡོད་རེད། ད་ང་ཚོ་ང་རང་ཚོ་ད་མཁྱེན་གྱི་རེད། སྨན་གཞུང་ནང་ལོགས་ལ་ད་རླུང་མཁྲིས་པ་བད་ཀན་ཚང་མས་ཀྱི་ལྡང་ཚད་རེ་རེ་ཡོད་རེད། ད་ལས་ང་ཚོ་འདི་ཚོ་དེ་ཚོ་ཞིབ་ཕྲ་ཞུ་མ་དགོས་བྱས། ད་ཡིན་དུས་ཙམ་པ་ད་གང་ལྟར་ང་ཚོ་འདི་ཆ་སྙོམས་པ་ཅིག་དྲོད་དེ་ཚོ་ཡིན་ན་གཟུགས་པོའི་ནང་གི་དྲོད་དེ་ཚོ་ཡིན་ན་ཆ་སྙོམས་པ་ཅིག་དགོས་ཀྱི་རེད། ཆ་སྙོམས་པ་དྲོད་ཡག་པོ་ཅིག་ཆ་སྙོམས་པོ་ཡག་པོ་ཡོད་ན་ནད་སྔོན་འགོག་བྱེད་ལ་ཁོས་བཀག་ཐུབ་ཀྱི་རེད། བྱས་ཙང་ང་རང་ཚོ་ཅིག་ག་ཚོད་འདུག་བ། ད་ལྟ་ཆམ་པ་དེ་ཚོ་རྒྱག་དུས་ཙམ་པ་ཨ་ནི་གྲང་མོ་ཅིག་འཁྱག་པ་རིགས་ཀྱང་གྲང་མོ་ཞེ་དྲག་གཏོང་དུས་ཙམ་པ་ལམ་སང་ཆམ་པ་ཕོག་ཡས་ཅིག་ཡོང་གི་འདུག་བ། བྱས་ཙང་ཁོ་དྲོད་ཀྱིས་སྲུང་ཐུབ་ཀྱི་ཡོད་མ་རེད་བ། ཁོ་གྲང་མོ་དེ་ཤུགས་ཆེ་བ་སོང་ཙང་། བྱས་ཙང་ང་རང་ཚོ་གཟུགས་པོའི་ནང་གི་ཨ་ནི་འདི་བྱེད་ཡ་འདི་ཚོ་ཨ་ནི་དེ་དྲོད་ལ་བརྟེན་ནས་ཡོང་གི་རེད། ཨ་ནི་དེ་ནས་ང་རང་ཚོ་སྤྱིར་བཏང་ད་རླུང་ལ་ཡིན་པ་ན་ནང་གསེས་ལྔ་ཙམ་ཕྱེ་ཡོད་རེད། མཁྲིས་པ་ཡིན་ན་ནང་གསེས་ལྔ་ཡོད། ད་སོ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 ་གི་ལས་རེ་རེ་ཡོད་རེད། དེ་ཞིབ་ཕྲ་ཞུ་མ་དགོས། ད་སྤྱི་ཡོངས་ཀྱི་ཨ་ནི་དྲོད་ཀྱི་ནང་གསེས་འདི་བྱས། ཨ་ནི་ང་ཚོ་གཟུགས་པོའི་ནང་གི་ཨ་ནི་དྭངས་གསལ་བཟོ་འདྲ་པོ་དང་ད་དེ་ཚོ་ཚང་མ་མཁྲིས་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། འོ་འདི་བྱས། དེ་ངས་སྤྱིར་བཏང་ཞིབ་ཕྲ་ཞུ་མ་དགོས་བྱས། ཨ་ནི་བད་ཀན་ཟེར་གྱི་དེ་ད་ང་རང་ཚོ་སྤྱིར་བཏང་འདི་ག་འདྲས་ཟེར་དགོས་ན་ད་ཞིག་སེམས་བརྟན་པར་བྱེད་ཡ་དང་ཨ་ནི་ལུས་པོ་བརྟན་པར་བྱེད། ང་ཚོ་ཡང་ཅིག་ཁོ་གཞི་རྟེན་འདྲ་པོ་ཅིག་ཁོ་ཅིག་ཤིང་དང་མ་སོང་ན་མཁྲེགས་པོ་ཅིག་ཟིན་མཁན་ཅིག་མེད་ན་ཡང་རླུང་དང་མཁྲིས་པ་དྲོད་གཉིས་པོ་ཡོད་པ་ཅིག་གིས་ཁོ་ཕན་ཐོགས་ཀྱི་ཡོད་མ་རེད་པ། ད་འདི་ཡང་ཁོ་འདི་ཤ་ཚིལ་ལ་སོགས་འདྲ་པོ་གི་ཚང་མས་ཀྱི་གཞི་ཟིན་བྱས་ཁོ་འདི་བྱེད་དགོས་ཀྱི་ཡོད་རེད། བྱེད་དུས་ཡིན་ཙང་མ་ཁོ་བད་ཀན་གྱི་སྤྱིར་བཏང་གཞི་ཟིན་ཡས་གཟུགས་པོའི་གཞི་སྒྲོམ་གཞི་ཟིན་ཡས་ལ་སོགས་འདྲ་པོ་དང་ཨ་ནི་བློ་བརྟན་པོ་བྱེད་ཡས་ལ་སོགས་འདྲ་པོ་དང་ཨ་ནི་དྲན་པ་བརྟན་པོ་བྱེད་བཟོ་ཡས་སོགས་འདྲ་པོ་ཁོས་ཀྱི་འདི་བྱེད་དགོས་རེད་ཅེས་ཞུ། ཨ་ནི་ང་རང་ཚོ་ག་ཟེར་དགོས་རེད། ད་ལྟ་ང་ཚོ་གཉིད་ལོག་ཡས་སོགས་འདྲ་པོ་དང་ད་གཉིད་ལོག་ཡས་སོགས་འདྲ་པོ་དེ་ཚོ་ཚང་མ་དེ་ག་ཚོད་བད་ཀན་ལ་བརྟེན་ནས་ཡོང་གི་ཡོད་རེད། ད་མ་རྩ་གཉིད་དེ་མང་ཆེ་བ་ད་བད་ཀན་གཏི་མུག་གི་གཞི་ཡིན་དུས་ཙམ་པ་ད་རེད་པ། ད་བད་ཀན་མང་པོ་འཕེལ་སོང་གཉིད་མང་པོ་འཕེལ་ཏེ་ཡོང་གི་འདུག་བ། ཨོ་བྱས་འདི་སོགས་འདྲ་པོ་ད་ཁོ་གཉིད་ལས་ཀ་བྱེད་ཡ་དེ་ཁོ་འདི་བྱེད་ཡ་རེད། ཨ་ནི་ང་ཚོའི་གཟུགས་པོའི་ནང་གི་ད་ཚིགས་ད་ཚིགས་ཆེན་12་ལ་སོགས་འདྲ་པོ་ད་ཚིགས་ཕྲན་མང་པོ་ཡོད་རེད། ད་100་200་མང་པོ་ཚིགས་ཕྲན་མང་ད་ཚིགས་ཚང་མའི་གི་ནང་ལོགས་ཀྱི་ཨ་ནི་ཁོས་གི་ཨ་ནི་ཚིགས་སྦྱོར་བར་བྱེད་ཡ་ལ་ཁོས་རོགས་པ་བད་ཀན་གྱི་རོགས་པ་ཞེ་དྲག་བྱེད་དགོས་རེད། འདི་ཚིགས་སྦྱོར་ཡས་སོགས་འདྲ་པོ་དང་ཨ་ནི་ཚིགས་འབྲེལ་ཡས་སོགས་ཅིག་གཞན་ང་ཚོ་ཚིགས་དེ་ཚོ་རྒྱུས་པ་དང་ད་ཅིག་གི་ཆུ་རྒྱུས་ལ་སོགས་འདྲ་པོ་ཡོད་རེད། དེ་ཡིན་ན་ཁོས་གི་ནུས་པ་དེ་གི་ཨ་ནི་ཁོ་མ་ཁ་མ་བྲལ་བ་བྱས་ཁོས་ཟིན་བསྡད་མཁན་ལ་སོགས་འདྲ་པོ་དང་ཨ་ནི་ཁོའི་ཚིགས་ནང་གི་ཨ་ནི་ང་ཚོ་དང་ཅིག་འདུག་བ་ག་ས་ཅིག་འབྱར་བག་འདྲ་པོ་ཅིག་ད་དེང་སང་ང་ཚོ་འདི་བྱེད་ཀྱི་འདུག་བ་ལོ། ཨ་ནི་ཚིགས་དེ་ཚོ་ཨ་ནི་ཕྱི་ལུགས་ཀྱི་ཡིན་ན་པུས་མོ་ན་ཡ་སོགས་འདྲ་པོ་ཅིག་ཅིག་ན་བྱས་ན་ཨ་ནི་མ་གི་ཆུ་དེ་མང་དྲགས་ཤག་ཅིག་ཅིག་ཅིག་བྱས་ནས་ཨ་ནི་ཅིག་བརྗེ་པོ་ཚིགས་བརྗེ་པོ་རྒྱག་དགོས་ཀྱི་འདུག་ཟེར་ཡ་སོགས་འདྲ་ཡོང་གི་ཡོད་རེད་པ། བྱས་ཙང་འདི་ནང་ལོགས་ཀྱི་ང་རང་ཚོ་བད་ཀན་གྱི་ཁོའི་གི་ནུས་པ་འདི་ཕ་གི་འབྱར་བག་ཅན་འདི་ག་ལེ་ག་ལེ་སྐམ་བྱས་ཨ་ནི་ཆུ་སེར་སླེབས་བསྡད་པ་ཡིན་ན་ཨ་ནི་ཁོ་འབྱར་བག་འདི་ག་ལེ་ག་ལེ་ཨ་ནི་སྐམ་བྱས་མེད་པ་ཆགས་བྱས་ཨ་ནི་ཁོ་ཚིགས་ཚིགས་འདར་ཡོང་དུས་རུས་ཁོག་རུས་ཁོག་འདར་ཡོང་དུས་ཙམ་པ་ཨ་ནི་ཁོ་ན་ཚ་ཡོང་ཡས་དེ་ཡོང་གི་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་བད་ཀན་ཟེར་མཁན་འདི་ཚིགས་ནང་ལོགས་ཚང་མ་ལ་འདི་གནས་བསྡད་ཡོད་རེད། ཚིགས་ཚང་མ་ལ་ཁོ་གནས་ཡོད་དུས་ཙམ་པ་ཨ་ནི་ཁོའི་ལས་ཀ་འདི་ད་དངོས་གནས་ད་ང་རང་ཚོ་གཟུགས་པོའི་ནང་ལ་ད་ཕན་ཐོགས་པ་ཅིག་འདི་འདྲ་ཅིག་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་ལུས་འཇམ་པོ་བྱེད་ཡ་སོགས་འདྲ་པོ་ད་ང་ཚོ་ལུས་དེ་ཚོ་ཡིན་ན་འདུག་ཆུ་གི་རེག་པ་ཡིན་ན་ཅིག་འཇམ་པོ་བྱས་འཇམ་པོ་ཡོང་ཡ་དང་ཨ་ནི་རྩུབ་པོ་མ་ཡིན་པ་འཇམ་པོ་ཡོང་ཡ། ད་དེ་འདྲའི་སོགས་འདྲ་པོ་དེ་ད་དེ་བད་ཀན་ལ་བརྟེན་ནས་ཡོང་གི་ཡོད་རེད། ད་མདོར་བསྡུས་ནས་འདི་གསུམ་འདི་བཤད་པ་ཡིན་ན་ཨ་ནི་ག་རེ་ཡོད་རེད་ཟེར་ན་ད་ང་རང་ཚོ་འབྱུང་བ་ལ་བརྩིས་པ་ན་འབྱུང་བ་ས་ཆུ་མེ་རླུང་། ད་ས་དང་ཆུ་གི་འདི་ནི་ད་དེ་ང་རང་ཚོ་བད་ཀན་གྱི་ད་ལྟའི་ཡོད་པ་དེ་ས་དང་ཆུ་གཉིས་པོ་དེ་གི་བརྟེན་ནས་ཨ་ནི་གཟུགས་པོ་གཞི་རྟེན་དེ་ཆགས་བསྡད་ཀྱི་ཡོད་རེད་བ། དཔེར་ན་ང་ཚོ་གྲོ་ཞིབ་ཅིག་བརྩིས་པ་ཡིན་ན་གྲོ་ཞིབ་དེ་རྩམ་པ་རང་བྱས་བསྡད་པ་ཡིན་ན་ཨ་ནི་ཁོ་རྡོག་རྡོག་ཆགས་ཐུབ་ཀྱི་ཡོད་མ་རེད་བ། འཐོར་བསྡད་ཀྱི་རེད་བ། ཡིན་ན་ད་ཁོ་ད་ཆུ་ཅིག་བླུགས་བསྡད་པ་ཡིན་ན་ཆུ་དང་གཉིས་བསྡོམས་ཡོང་དུས་ཙམ་པ་ཁོ་བག་ལེབ་དང་མ་སོགས་རྡོག་རྡོག་དེ་ང་ཚོ་བཟོ་ཐུབ་ཀྱི་ཡོད་རེད་བ། བྱས་ད་དེ་དང་དེ་འདྲ་བའི་ཨ་ནི་ཆུ་དང་རླུང་གཉིས་ཀྱིས་བྱས་དུས་ཙམ་པ་ཨ་ནི་བད་ཀན་ད་གིན་གོང་ལ་ཞུས་པ་ནང་བཞིན་ལ་ལུས་བརྟན་པར་བྱེད་ཡ་ལ་སོགས་འདྲ་པོ་དང་། ད་ཨ་ནི་དེ་དང་གཅིག་བྱས་ཨ་ནི་གཟུགས་པོའི་ནང་གི་ད་ངས་ད་དེ་གསུམ་གྱི་ཉེས་པ་གསུམ་རླུང་མཁྲིས་བད་ཀན་གསུམ་གྱི་ད་སྤྱིར་བཏང་ཁོ་རང་གི་ལས་ཀ་དེ་བྱ་ལས་དེ་ངས་དེ་འདྲ་ཞུས། ད་སྡོམ་ནི་འདི་ཞུས་པ་ཡིན་ན་ག་འདྲའི་ཟེར་གཟུགས་པོའི་ནང་ལ་ག་རེ་བྱེད་དགོས་རེད་ཟེར་ན། གཟུགས་པོའི་ནང་གི་ཆུའི་ཁམས་དེ་ཚང་མ་བད་ཀན་ལ་བརྟེན་ནས་ཡོང་གི་ཡོད་རེད་བ་ལ། ང་རང་ཚོ་བད་ཀན་བལྟས་བྱས་ཆུའི་ཁམས་དེ་ ད་གཟུགས་པོ་ལ་དངོས་གནས་ཁྲག་ལ་སོགས་འགྲོ་པོ་དང་མཆིལ་མ་ལ་སོགས་འགྲོ་པོ་དང་ད་གང་ལྟར་ཆུ་གི་རིགས་དེ་གཟུགས་པོའི་ནང་ལ་ཆུ་མེད་པ་ཡིན་ན་ང་ཚོ་དེ་ཡོང་ཡ་ཡོད་མ་རེད། ད་ཆུ་གི་ཁམས་དེ་ཚང་མ་བད་ཀན་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད། ད་འདི་ནས་ད་གིན་ཞུས་པ་ནང་བཞིན་དུ་མཁྲིས་པ་དེ་དྲོད་ཀྱི་རང་བཞིན་བྱས་བྱས་ནས་དྲོད་མེད་ན་ཨ་ནི་ང་ཚོ་ཅིག་ཡོང་གི་ཡོད་མ་རེད་པ། བྱས་ཙང་དྲོད་དེ་མེད་ན་ང་རང་ཚོ་ག་པར་ཡིན་ན་གནས་ཐུབ་ཡ་ཡོད་མ་རེད། ཡིན་ད་དྲོད་དེ་དགོས་ཀྱི་ཡོད་རེད། བྱས་ཙང་ད་འདི་ལ་བབ་ད་དྲོད་དང་ཆུ་དང་དེ་འབྱུང་བ་འདི་ཚོ་ཡོད་ནས་ཨ་ནི་རླུང་དེ་མེད་པ་ཡིན་ན་རླུང་གི་དེ་ཡོང་ཡ་ཡོད་མ་རེད་པ། དཔེར་ན་མེ་ཏོག་ཅིག་བཏབ་པ་ཡིན་ན་ཁོ་ཅིག་གི་རླུང་དེ་འགྲོ་ས་མེད་ན་ཨ་ནི་མེ་ཏོག་དེ་ཡར་སྐྱེ་དང་ཡར་འཕེལ་ཐུབ་མི་འདུག་ཨ། འོ་དེ་འདྲས་རེད། ད་ང་རང་ཚོ་དཔེར་ན་ས་ཆུ་མེ་རླུང་འདི་ལ་ཆ་བཞག་པ་ཡིན་ན་ནང་པ་དང་བྱས་པ་འདི་ང་རང་ཚོ་སྨན་གྱི་སྐོར་ལ་བྱས་ན་འབྱུང་བ་ལྔ་བརྩི་དགོས་རེད། སྤྱི་ཡོངས་བྱས་ན་འབྱུང་བ་བཞི་ལ་བརྩི་དགོས་རེད། ད་ང་རང་ཚོ་བྱུང་ན་འབྱུང་བ་ལྔ་དེ་སྨན་གྱི་སྐོར་ལ་ད་མ་མཁྱེན་གྱི་རེད། འབྱུང་བ་ལྔ་དེ་བརྩི་དགོས་ཀྱི་རེད། བྱས་ཙང་འབྱུང་བ་ལྔ་ལ་བརྟེན་པའི་ཅིག་གི་ད་འདི་འབྱུང་བ་ལྔ་མཚོན་གྱི་ཡོད་རེད། འོ་འདི་དེ་འདྲས་རེད། ཨ་ནི་ཁོ་ཆོས་ཕྱོགས་ལ་ཁོ་ལ་གཏིང་རིང་པོ་ད་ནད་ཀྱི་རྒྱུར་གཏིང་རིང་པོ་ཕྱིན་པ་ཡིན་ན་ད་འདོད་ཆགས་ཞེ་སྡང་འདི་གསུམ་ལ་འགྲོ་དགོས་རེད། ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་ད་རྒྱུ་རིང་པོ་རེད། རིང་བའི་རྒྱུ་རེད། ད་འདི་ཚོའི་གྲས་འདི་ཚོ་འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་འདི་ང་རང་ཚོ་རྒྱུད་ལ་ད་སངས་མ་རྒྱས་པ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡོད་རེད། ང་ཚོ་འདི་ལ་བྲལ་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་སྨན་གཞུང་ནང་ལ་ཡོད་རེད། དཔེར་ན་བྱ་ནི་མཁའ་ལ་ལྡིང་གྱུར་ན། དེ་དྲི་མ་དེ་དང་བྲལ་མི་སྲིད་ཟེར་ཡ་སོགས་རེད། ད་བྱ་དེ་ག་ཚོད་ནམ་མཁའ་ལ་འཕུར་བ་ཡིན་ན་ཡང་ཁོ་རང་གི་དྲི་མ་དེ་འོག་གི་དྲི་མ་དེ་དང་ཁོ་ག་པར་ཡིན་ན་བྲལ་ཡ་ཡོད་མ་མཉམ་མཉམ་དུ་འགྲོ་དགོས་རེད། དེ་ལྟར་སོ་རུ་ང་རང་ཚོ་སངས་མ་རྒྱས་པ་ལ་འདོད་ཆགས་ཞེ་སྡང་གཏི་མུག་ཟེར་མཁན་དེ་ཡོད་རེད། ད་འདི་ལ་བརྟེན་ནས་ད་ལྟ་ང་རང་ཚོ་ད་དེ་ང་རང་ཚོ་སྤྱི་ཚོགས་ནང་ལ་ད་ཅིག་གི་དཀའ་ངལ་མང་པོ་ཡོང་ཡས་དེ་འདི་ལ་བརྟེན་ནས་ཡོང་གི་ཡོད་རེད་བ། ད་འདི་བྱས་ནས་དེ་འདྲས་ཅིག་ཞུ་ན་བསམ་བྱུང་སྟེ། ད་འདི་ལ་གསུམ་ལ་བརྟེན་ནས་ཨ་ནི་ད་ལྟ་སྤྱིར་བཏང་ངས་འདི་ད་ཕོ་བའི་གི་འདི་སྐོར་ལ་ཅིག་ཡང་གལ་ཆེ་ཤོས་དེ་ང་ཚོ་ཕོ་བའི་གནས་སྟངས་དེ་སྐོར་རེད། ཨ་ནི་འདི་ལ་ངས་ཅིག་ཞུས་པ་ཡིན་ན། ད་དཔེར་ན་ང་ཚོ་ད་རླུང་མཁྲིས་བད་ཀན་གསུམ་འདི་གི་སྤྱི་ཡོངས་ཀྱི་ལས་ཀ་བྱེད་སྟངས་དེ་འདི་བྱས། ད་འདི་ནས་ང་རང་ཚོ་ཕོ་བའི་ནང་ལ་ད་ཅིག་མྱག་ཞུ་དྭངས་སྙིགས་བྱས་ཟེར་ནས། ད་ཕོ་བའི་ནང་ལ་བད་ཀན་མྱག་བྱས་བྱས། མཁྲིས་པ་འཇུ་བྱས་བྱས། རླུང་མེ་མཉམ་གསུམ་འདི་ད་ང་ཚོ་ཕོ་བའི་ནང་ལ་གནས་བྱས། ད་ང་ཚོ་འདི་ཡག་པོ་སྲུང་དགོས་ཀྱི་རེད། འདི་ཡག་པོ་སྲུང་པ་ཡིན་ན་ང་ཚོ་ཁ་ལག་ག་འདྲས་ཅིག་ཟས་པ་ཡིན་པ་ཡིན་ན་ཡང་དངོས་གནས་བཅུད་ལ་འགྲོ་དགོས་ཡ་དེ་འགྲོ་ཡ་དེ་ད་ཁོ་ཚོ་གསུམ་གྱི་བཀའ་དྲིན་ལ་བརྟེན་ནས་ཡོང་དགོས་རེད་བ་ལ། བྱས་ཙང་འདི་ཡིན་དུས་ཙམ་པ་ད་ཕོ་བའི་མེ་དྲོད་གསུམ་པོ་དེ་ཡིན་གཅིག་མིན་གཅིག་སྲུང་དགོས་ཡ་དེ་གལ་ཆེན་པོ་རེད། ད་ཕོ་བའི་མེ་དྲོད་གསུམ་དེ་ཁོ་ག་འདྲས་སེ་ལས་ཀ་བྱེད་ཀྱི་ཡོད་རེད་ཟེར། ད་ལྟ་ཕོ་བའི་ནང་ལ་ལས་ཀ་བྱེད་སྟངས་འདྲ་པོ་ཅིག་བཤད་པ་ཡིན་ན། གཅིག་དང་དམངས་ཀྱིས་ཏོག་ཙམ་ཡང་ཁོ་དགོངས་པ་བཞེས་ཡ་ལ་ཏོག་ཙམ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་ཡོད་རེད། ད་འདི་ནས་བད་ཀན་མྱག་བྱེད་ཟེར་མཁན་དེ་ཅིག་ཡོད་རེད། རླུང་མེ་མཉམ་ཟེར་མཁན་དེ་དང་མཁྲིས་པ་འཇུ་བྱེད་ཀྱི་རླུང་མེ་མཉམ་གསུམ་གྱི་དེ་ཨ་ནི་ཕོ་བའི་ནང་ལ་ལས་ཀ་མྱག་ཞུ་དྭངས་སྙིགས་བྱེད་ཡ་དེ་སོགས་འདྲ་པོ་དང་ཁོང་ཚོ་གསུམ་གྱི་ལས་ཀ་ལ་བརྟེན་ནས་བྱེད་དགོས་རེད། ད་བད་ཀན་མྱག་བྱེད་ཟེར་མཁན་ནི་ང་ཚོ་ཁ་ལས་མར་ག་འདྲས་ཅིག་ཟས་པ་ཡིན་པ་ཡིན་ན་ཡང་ཁ་ལས་ཟས་བྱས། ད་ཅིག་གི་བཅུད་ཡོད་རུང་མེད་རུང་ད་ག་རེ་ཁ་ལག་ག་འདྲས་ཅིག་ཟས་པ་ཡིན་ན་ཡང་རྡོག་རྡོག་ཡིན་ན་སླ་པོ་ཡིན་ན། ད་ཚང་མ་ཁོ་རང་ཕོ་བའི་ནང་ལ་སླེབས་ཡོང་དུས་ཙམ་པ་ཨ་ནི་མྱག་པར་བྱེད་ཡ་དང་རུལ་བ་བྱེད་ཡ། རུལ་བ་ཟེར་དུས་ཙམ་པ་ད་ཡང་རུལ་བ་ཟེར་གི་ཡོད་མ། ད་མྱག་པ་མྱག་རུལ་ཟེར་དུས་ཙམ་པ་ཨ་ནི་ཅིག་ཉོག་ཉོག་བཟོ་མཁན་བཟོ་འདྲ་པོ་དེ། ཞིབ་ཞིབ་བཟོ་མཁན་བཟོ་འདྲ་པོ། ད་བད་ཀན་མྱག་བྱེད་ཀྱི་དེ་མ་གི་ནང་ཕོ་བའི་ནང་ལ་སླེབས་པ་ཁ་ཐུག་ལམ་སང་ཁོ་རང་ལས་ཀ་དེ་ཁ་ལག་དེ་མར་སླེབས་སོང་ན་ཨ་ནི་ཞིབ་ཞིབ་བཟོ་ཡ་ཉལ་ཉལ་བཟོ་ཡ་ཏག་ཏག་དེ་བཟོ་དགོས་ཡ་དེ་བཟོས། འདི་ནས་ཚུར་ཨ་ནི་མཁྲིས་པ་འཇུ་བྱེད་ལ་ཕར་སླེབས་ཡོང་དུས་ཙམ་པ་ཨ་ནི་མཁྲིས་པ་འཇུ་བྱེད་ཀྱི་ཨ་ནི་ཁོས་ཀྱི་ཅིག་གི་ཁ་ལག་དང་མ་གཏོགས་ཚོས་པར་བྱས་བྱས་ཨ་ནི་ད་འཇུ་བ་བྱས། ད་དེང་སང་ང་ཚོ་ནད་པ་ཁ་ཤས་ཡོང་གི་འདུག་བ། ཁ་ལག་ཕོ་བའི་མེ་དྲོད་ཉམས་ཤག་ཟེར་དུས་ཙམ་པ་ཕོ་བའི་ཨེམ་ཆི་ལགས་ཕོ་བའི་མེ་དྲོད་ཉམས་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་རེད། ཕོ་བའི་མེ་དྲོད་ཟེར་ན་ག་འདྲས་ཅིག་ཡོད་རེད་ཟེར་ཡ་བཟོ་འདྲ་ཡོང་གི་འདུག་བ། ད་བྱས་ཙང་འདི་སོང་ཙང་ད་འདི་ང་ཚོ་ཏོག་ཙམ་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་ཅིག་མང་པོ་ཅིག་གི་ཐུགས་ཕན་གསོས་ཀྱི་རེད་བསམ། ཨ་ནི། མཁྲིས་པ་འཇུ་བྱེད་ཟེར་མཁན་དྲོད་འདི་གི་ཨ་ནི་ཁོ་ད་གིན་བད་ཀན་གྱི་མྱག་པར་བྱེད་ཀྱི་ཁ་ལག་རིགས་དེ། སྐོམ་དང་ཁ་ལག་ཟས་ཀྱི་རིགས་དེ་ཨ་ནི་མཁྲིས་པ་འཇུ་བྱེད་ཀྱི་འཇུ་བར་བྱེད་བྱས། ཁོས་འཇུ་བར་བྱེད། ཞུ་བར་བྱེད། ད་ཁ་ལག་དང་མ་བཙོས་བྱས་བཙོས་པར་བྱེད། འདི་ནས་མར་ཨ་ནི་ཅིག་རླུང་མེ་མཉམ་ལ་སླེབས་ཡོང་དུས་ཙམ་པ་རླུང་མེ་མཉམ་གྱི་ཨ་ནི་ཅིག་ཁ་ལག་དྭངས་སྙིགས་དེ་ཚོ་འབྱེད་བྱས། ཨ་ནི་ཁ་ལག་ག་འདྲས་ཅིག་ཟས་པ་ཡིན་ན་བཅུད་ཡོད་པ་རེད། ད་ག་འདྲས་ཅིག་ཡིན་པ་ཡིན་ན་ཁ་ལག་ཚང་མ་ཟས་བྱས། ཨ་ནི་ཁོས་གི་དྭངས་སིངས་བྱས་བྱས། ད་འདི་ནང་ལོགས་ལ་ང་རང་ཚོ་ད་ངང་པས་གི་ཆུ་དང་འོ་མ་བྱས་པ་ནང་བཞིན་རླུང་མེ་མཉམ་གི་ཨ་ནི་ཁོ་རང་ཁ་ལག་གི་བཅུད་དེ་ཨ་ནི་ཚུར་དབྱེ་བ་ཕྱེ་བྱས། ཨ་ནི་དེ་མར་ཟུངས་ལ་ཕར་བཏང་ཡས་བྱས། ཨ་ནི་འདི་ནས་ཨ་ནི་ཅིག་གི་སྙིགས་མ་དེ་ཡིན་པ་ན་ད་འདི་ཕན་མ་ཐོགས་པ་ཟེར་ན་མི་འདུག་ད་འདི་ནས་ཨ་ནི་འདི་ནས་ཕོ་བ་རྒྱུ་མ་ལོངས་བྱས་བྱས་མར་བཤང་ལམ་ལ་མར་བཏང་དགོས་ཡ་བཟོ་འདྲ་པོ། ད་འདི་ཏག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 ་ལས་ཀ་བྱས་པ་ཡིན་ན་ཨ་ནི་ཕོ་བ་མེ་དྲོད་དེ་ཡག་པོ་བྱས་པ་ཡིན་ན་ཁོ་ལས་ཀ་དེ་ཏག་ཏག་བྱས་འགྲོ་གི་རེད་གསུངས་པ་འདུག་ད་འདི་བྱས་ན་འདི་མེད་ན་ཕོ་བ་མེ་དྲོད་དེ་ཡག་པོ་མེད་པ་ཡིན་ན་ཨ་ནི་ཁོས་གི་ལས་ཀ་དེ་མ་བྱས་པ་བྱས་དྭངས་སྙིགས་དེ་བྱེད་མ་ཐུབ་པ་བྱས། ཁ་ལག་བཅུད་མོ་ག་འདྲས་བཟས་པ་ཡིན་ན་དྭངས་སྙིགས་བྱེད་མ་ཐུབ་པ་བྱས། ཨ་ནི་ཕར་མཆིན་པ་ལ་ཕར་བཏང་ཡོང་དུས་ཙམ་པ་ཨ་ནི་མཆིན་པ་ཁྲག་ག་ཚོད་རེད་ག་ཚོད་ཁྲག་ཤ་ཚིལ་རུས་རྐང་ཁུ་བ་ཟེར་ཡ་སོགས་རེད་པ། ད་དེ་ཚོའི་གྲས་དེ་ཚོ་རིམ་པ་བྱས་ནས་ཨ་ནི་ཁོས་གི་འདི་བྱེད་ཐུབ་དགོས་པ་མ་རེད། ཁོས་སྨིན་མ་ཐུབ་པ་བྱས། ཨ་ནི་ཁོས་ག་ཚོད་རེད། ལམ་ལོག་པ་ལ་ཕྱིན། ནད་མང་པོ་བཟོ་ཡ་དེ་ད་འདི་རེད། ད་མང་ཆེ་བ་ང་རང་ཚོ་བྱས་ན་ད་ཁྲག་ལ་བརྟེན་ནས་ཡོང་། ཁྲག་གཙང་མ་མེད་པ་ལ་བརྟེན་ནས་ན་ཚ་མང་པོ་ཞིག་ཡོང་གི་ཡོད་རེད་བ། ད་ང་རང་ཚོས་ཞུས་པ་ཡིན་ན་ད་གྲུམ་བུ་ཡོང་ཡ་དེ་ཡང་དང་པོ་ཁ་ལག་མ་ཞུ་བར་བརྟེན་བྱས། ཨ་ནི་དྭངས་སྙིགས་བྱེད་མ་ཐུབ་པ་བྱས། དྭངས་མ་མཆིན་པའི་གནས་སུ་གྱུར་བྱས། ཨ་ནི་ཁྲག་གཙང་མ་བྱེད་མ་ཐུབ་པ་བྱས། དེ་ནས་ད་གྲུམ་བུའི་ན་ཚ་ཡོང་ཡས། ཨ་ནི་མིན་ན་ཡང་ཁྲག་ནང་ལ་མངར་མོ་འདུག་ཟེར་ཡ་བཟོ་འདྲ་པོ་རེད་པ། ད་དེ་ཚོའི་གྲས་དེ་བད་ཀན་ཤུགས་ཆེན་པོ་ཆགས་ཡོང་དུས་དེ་ཁྲག་ནང་མངར་མོ་ཤུགས་ཆེན་པོ་འདུག་ཟེར་ཡ་བཟོ་འདྲ་པོ། ད་དེ་ཚོའི་གྲས་དེ་ཚོ་ང་ཚོ་ཕོ་བའི་ནང་གི་ནས་ལས་ཀ་དེ་ཏག་ཏག་བྱེད་ཀྱི་མེད་པའི་རྟགས་རེད། ད་དེ་ཡིན་དུས་ཙམ་པ་ཁོ་ང་རང་ཚོའི་མགོ་ནས་ཞུས་པ་ད་དེང་སང་འདི་འདུག་བ་ལ། ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་ཨི་མུ་ནི་སིས་ཊེམ་ཟེར་ཕྱི་རྒྱལ་ལུགས་བཤད་པ་དེ་ད་ལྟ་ང་རང་ཚོ་བོད་པའི་ཁ་ཤས་ཀྱིས་ཅིག་གི་ཟུངས་སྟོབས་ཟེར་གི་རེད། ཁ་ཤས་དྭངས་སྟོབས་ཟེར་གི་རེད། ད་གང་རེ་ཡིན་ན་མིན་ན་ད་ཁོ་དོན་དག་གཅིག་ལ་གནས་ཀྱི་ཡོད་རེད་བསམ། ད་ཟུངས་ཟེར་གི་འདི་ཟུངས་བདུན་པོ་འདི་ལ་རིམ་པས་རིམ་པས་རིམ་པས་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་ལ་བྱས། ཨ་ནི་མཐར་གྱི་དྭངས་མ་དེ་ཨ་ནི་དྭངས་ལ་འགྲོ་གི་ཡོད་རེད་བ། བྱས་ཙང་འདི་བྱེད་དུས་ཙམ་པ་ད་འདི་ཚང་མ་དྭངས་དེ་ཡང་ཟུངས་བདུན་ལ་བརྟེན་ནས་བརྒྱུད་ནས་ཡོང་དགོས་ཀྱི་ཡོད་དུས་ཙམ་པ་ད་ཟུངས་བདུན་འདི་ག་པ་ནས་རག་ལས་ཀྱི་ནོ། ད་ཁ་ལག་དེ་དྭངས་སྙིགས་བྱས་མ་བྱས་དང་ཁོ་ཕོ་བའི་ནང་ལ་ལས་ཀ་ཡག་པོ་བྱས་མ་བྱས་དེ་ལ་ཏན་ཏན་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ཕོ་བ་ཟེར་མཁན་དེ་ཅིག་རྒྱུན་ལྡན་ནས་རེད། ང་རང་ཚོ་ད་མི་མང་རང་འཕྲོད་བསྟེན་གྱི་རྒྱུན་ལྡན་ནས་ར་དེ་གཟབ་གཟབ་བྱེད་དགོས་དེ་དཔེ་གནད་འགག་རེད་བསམ་གྱི་ཡོད་རེད། ད་ང་རང་ཚོ་སྨན་གཞུང་ང་རང་གསོ་བ་རིག་པའི་ནང་ལ་སོང་ན་ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་ཟེར། ད་ནད་སློང་ཡས་ཀྱི་རྒྱུ་ཡོད་རེད་དེ། རྒྱུ་རླུང་མཁྲིས་བད་ཀན་གསུམ་དེ་ཡོད་རེད་དེ། ཨ་ནི་ཁོ་རྐྱེན་མེད་ན་ཁོའི་ན་ཚ་དེ་ཡོང་གི་མ་རེད། ཁོ་ང་ཚོ་ལས་ཀ་ཡག་པོ་བྱས་བྱས་བསྡད་བསྡད་དགོས་རེད། ཡིན་ན་ཡང་ད་ཁོ་རྐྱེན་ཅིག་འཕྲད་པ་ཡིན་ན་ཨ་ནི་ཁོ་ལས་མ་རུང་བ་རེ་བྱས་བྱས་ཨ་ནི་ལུས་ན་ཚ་མང་པོ་ཡོང་ཡས་དེ་འདི་བྱེད་དགོས་རེད། བྱས་ཙང་འདི་ཡིན་དུས་ཙམ་པ་ཕོ་བ་ཟེར་མཁན་དེ་ཞེ་དྲག་དེ་གཟབ་གཟབ་བྱེད་དགོས་དེ་གནད་འགག་རེད། དཔེར་ན་ང་རང་ཚོ་ཡང་འདི་གསོ་རིག་ནང་ལ་ཡོད་རེད་བ། ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ། ཞིང་ཁ་ཅིག་ནང་བཞིན་ཡིན་ན་ཞིང་ཁ་ཅིག་ལ་འབྲུ་ཅིག་བཏབ་དགོས་ཀྱི་ཡོད་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཅིག་འདི་ལ་རྒྱུ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཁོ་ལ་ཅིག་རྫས་ལུད་ད་ཆུ་ད་ལ་སོགས་འདྲ་པོ་དྲོད་ལ་སོགས་འདྲ་པོ་ད་ཚང་མ་མ་ཚང་ན་ཨ་ནི་ཕ་གི་ཅིག་གི་ཞིང་ཁ་དེ་ཚོ་ལུད་གཤིན་པོ་ཡག་པོ་བཟོས་བྱས་དེ་འདྲས་མ་བྱས་ན་འབྲུ་དེ་ཡག་པོ་སྐྱེ་ཐུབ་ཀྱི་མ་རེད་བ། བྱས་ཙང་འདི་ཡིན་དུས་དེ་ནང་བཞིན་ཞིང་ཁ་བཏབ་དགོས་ན་ཞིང་ཁ་དེ་ཡག་པོ་བཟོ་དགོས་རེད། ཞིང་ཁ་རྨོས་བརྒྱབ། རྩྭ་ངན་དེ་ཚོ་བཀོག་ད་ཆུ་དང་ཨ་ནི་དེ་ཚོ་ཚང་མ་བྱས་བྱས་ཨ་ནི་ཁོ་འབྲུ་དེ་བཏབ་པ་ཡིན་ན་ཨ་ནི་ཡག་པོ་སྐྱེ་གི་རེད་ཟེར། ད་འདི་གཅིག་པ་གཅིག་རྐྱང་རེད། ང་རང་ཚོ་གཟུགས་པོ་རྒྱུན་ལྡན་ནས་བདེ་ཐང་དགོས་ཀྱི་འདུག་ན་ཨ་ནི་ཕོ་བ་དེ་ཡག་པོ་སྲུང་དགོས་ཀྱི་རེད། ད་ཡང་ང་ཚོ་ཅིག་ཡོད་རེད་བ། དེ་ང་རང་སྤྱིར་བཏང་ཁ་རྒྱུན་ལ་ད་ཐུག་པ་འཐུང་ཤོ་རྒྱབ་དུས་ཙམ་པ་ཡོང་གི་འདུག་ལ། ཐུག་པ་འཐུང་ནས་ན་ན་ན། ཐུག་པ་བཏུང་ནས་ཤི་ན་ཤི་ཟེར་བ། འོ་དེ་འདྲ་འདྲ་པོ་ཁ་ལག་ཞིམ་པོ་ཅིག་བྱུང་ད་ང་ན་ན་ན་ཤི་ན་ཤི་བཟོ་གིན་བཟོ་འདྲ་པོ་ཅིག་གནང་བསྡད་པ་ཡིན་ན་ཨ་ནི་ཁོ་གང་འཚམ་ཅིག་ནས་ང་རང་ཚོ་ན་ཚ་དེ་ལམ་སང་ད་ཁ་ཤས་ཁ་ཤས་ད་ཅིག་ཟས་པ་ཁ་ཐུག་ལམ་སང་ཏོག་ཙམ་ན་བྱས་བཤལ་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ཁ་ཅིག་ང་ཕོ་བའི་མེ་དྲོད་ཡག་པོ་ཡོད། ག་ཚོད་ག་རེ་ཟ་ན་ཡང་སྐྱོན་མེད་ཨ་བསམ་བསམ་ཅིག་ཡོང་གི་ཡོད་རེད། ད་ཁོ་ན་ཚ་ཟེར་མཁན་དེ་ང་རང་ཚོའི་རྒྱུད་ནང་ལ་ཡོད་རེད། གསོག་ལྡང་ཞི་གསུམ་ཟེར་གི་དེ་ན་ཚ་གསོག་པའི་དུས་ཚོད་ལ་ཅིག་བསགས་ཡོང་དུས་ཙམ་པ་ཨ་ནི་ཉི་མ་གཅིག་རྐྱེན་ཅིག་བཏང་ཡོང་དུས་ཙམ་པ་ན་ཚ་ལབ་སུ་མ་འདུས་པ་དེ་འདྲ་ཡོང་མ་སྲིད་པ་དེ་འདྲ་མ་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་དེ་ཚོའི་གྲས་སུ་དུ་ཨ་ནི་ཅིག་གནད་འགག་གལ་ཆེན་པོ་ཞེ་དྲག་རེད། འདི་ཡག་པོ་བསྲུངས་པ་ཡིན་ན་ཨ་ནི་ཟུངས་སྟོབས་དེ་ཡག་པོ་ཆགས། ལུས་ཟུངས་དེ་ཡག་པོ་ཆགས། དྭངས་སྟོབས་དེ་ཡག་པོ་ཆགས་པ་ཡིན་ན་ཨ་ནི་ནད་སྔོན་འགོག་བྱེད་ལ་ཏན་ཏན་དེ་ཡོང་གི་ཡོད་རེད་ཅིག་འདི་དྲན་གྱི་འདུག་ད་དེ་ནས་འདི་བྱས་ཨ་ནི་དཔེར་ན་ང་རང་ཚོ་རྒྱུན་ལྡན་ནས་རེད། ཁ་ལག་ཅིག་ཟས་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་སོ་སོ་རྒྱུན་ལྡན་ནས་ར་ག་རེ་གནོད་ཀྱི་འདུག་ཟས་དང་སྤྱོད་ལམ་གཉིས་ག་རེ་གནོད་ཀྱི་འདུག་འོ་ད་འདི་ང་ལ་ཞེ་དྲག་འདི་བྱས་ན་ང་གནོད་ཀྱི་འདུག་ཨ་བསམ་བསམ་ཅིག་དྲན་པ་བྱས་བྱས་ཨ་ནི་སྤང་། ད་སྤང་ཟེར་དུས་ཙམ་པ་ཡང་ང་ཚོ་ ཁ་ཅིག་གིས་འདི་ཡོང་གི་འདུག་ཨ་ལོ། ཅིག་ཚང་མ་ཅིག་གནོད་ཀྱི་འདུག་སྤངས་ཏེ་དེ་བས་དེ་སྤངས་ནས་ཡང་ཁོ་ག་འདྲས་ཅིག་ཡིན་ན་ཁོ་ཚོད་རིང་པོ་ཉུང་ཉུང་ཅིག་ཟས། ཚོད་རིང་པོ་ཟ་མཁན་དེ་ཚོད་རིང་པོ་མ་ཟས་ན་ཨ་ནི་ཁོ་ཟས་ཚོད་རན་པ་ཟ་དགོས། ཟས་ཚོད་རན་པོ་མ་ཟ་ན་ཨ་ནི་དེ་ཁོ་ན་ཚ་མང་པོ་ཡོང་ཡས་དེ་དེ་འདྲ་ཡོང་གི་ཡོད་རེད་བསམ་གྱི་འདི་དྲན་གྱི་འདུག་ཨ་ནི་ག་ཟེར་དགོས་རེད། དཔེར་ན་དེ་ད་ཁ་ལག་དེ་ཚོ་ལ་བརྟེན་བྱས་ང་ཚོ་ཕོ་བའི་མེ་དྲོད་དེ་ཡག་པོ་སྲུང་བྱས་གཟབ་གཟབ་བྱས་བྱས་པ་ཡིན་ན་ཨ་ནི་ག་རེ་ཡོད་ཟེར་ན་ང་ཚོ་མདངས་ཟེར་གྱི་ཡོད་རེད། ད་ཁ་ཤས་ཀྱིས་མདངས་ཟེར་གྱི་ཡོད་རེད། ཁ་ཤས་ལ་ད་རྩ་རླུང་ཐིག་ལེ་སྒང་ལ་ཐིག་ལེ་ཟེར་གྱི་ཆགས་འགྲོ་གི་རེད་ལ། རྩ་རླུང་ཐིག་ལེ་སྒང་ལ་ཡིན་ན་ཡང་ལུས་སེམས་གནས་པར་བྱེད་མཁན་དེ་ཐིག་ལེ་དེ་སྐབས་ཟེར་དུས་ཙམ་པ་ད་ང་རང་ཚོ་མདངས་རེད། ད་འདི་ད་བླ་དང་མདངས་གཉིས་གཅིག་པ་ཡིན་ན་མེད་ན་ད་ངས་འདི་ཞུ་ཚུལ་ཐིག་མི་འདུག་ཞིབ་འཇུག་བྱེད་རྒྱུ་རེད། ཡིན་ན་ད་གང་ལྟར་མདངས་དང་བླ་དང་ཟེར་སོགས་རེད་པོ་དེ་ཚོའི་གྲས་དེ་ཚོ་ང་ཚོ་གཟུགས་པོ་ལ་ཨ་ནི་གཅིག་ག་ཚོད་ནད་སྔོན་འགོག་བྱེད་ཀྱི་ད་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ང་རང་ཚོ་དེ་གཅིག་བླ་གི་མི་ཁ་ཤས་ཡོང་གི་འདུག་བླ་ཁྱེར་བ་ནང་བཞིན་ཟེར་ཡ་ཅིག་ཡོང་གི་འདུག་བ་ལོ། དེ་མདངས་དེ་ཚོ་མར་ཟད་སྐྱ་ཕེག་པའི་རེ་ཆགས་བྱས་ཨ་ནི་ཅིག་ཐལ་བ་ཕེག་པའི་རེ་ཆགས་ཡོང་གི་འདུག་བ། ད་དེ་ཚོ་བླ་ཁྱེར་བ་རེད་ཟེར་ཡ་སོགས་ང་རང་ཚོ་ཁ་རྒྱུན་ནང་ལ་ཡོང་གི་ཡོད་རེད་བ། ད་དེ་དེ་འདྲ་ད་མདངས་དེ་ཟད་འགྲོ་གི་ཡོད་རེད་བ། འོ་དེ་འདྲའི་འདྲ་པོ་ཅིག་རེད་བསམ་གི་འདུག་ཨ་ནི་ད་ང་རང་ཚོ་ག་ཚོད་ལུས་ཟུངས་ཁུ་བའི་མཐར་ཕྱིན་དྭངས་མཆོག་སྟེ། སྙིང་ལ་གནས་ཀྱང་ལུས་ཀུན་ཁྱབ་པར་འགྱུར་ཟེར་ཡ་ཅིག་དེ་ཡོང་གི་རེད་བ། ད་མདངས་དེ་ཟེར་དུས་ཙམ་པ་མཚན་གནས་གཟི་མདངས་བཀྲག་མདངས་ལྡན་པར་བྱས་ཟེར། ད་ང་རང་ཚོ་འདི་ད་འདི་ལུས་ཟུངས་འདི་ཚང་མ་ད་ཡག་པོ་ཡོང་བ་ཡིན་ན་ཁྲག་ཤ་ཚིལ་རུས་པ་དེ་ཡག་པོ་ཅིག་ཁོ་ལས་ཀ་ཡག་པོ་དེ་ཕྱིན་པ་ཡིན་ན་ཨ་ནི་ང་རང་ཚོ་གཟུགས་པོ་བདེ་ཐང་ཡོང་ཡས་བྱས། དེའི་སྒང་ལ་ཨ་ནི་ལུས་ཟུངས་ཁུ་བའི་མཐར་ཕྱིན་དྭངས་མཆོག་དེ་དང་ཁུ་བའི་མཐར་ཕྱིན་པ་དྭངས་མཆོག་དེ་ཨ་ནི་ཁོ་མདངས་དེ་སྙིང་ལ་གནས། སྙིང་ལ་གནས་པ་མ་ཟད་ཨ་ནི་ཁོ་ལུས་ང་རང་ཚོ་ལུས་ཡོངས་རྫོགས་ལ་ཁྱབ་བསྡད་ཀྱི་ཡོད་རེད། ལུས་ཡོངས་རྫོགས་ལ་ཁྱབ་བྱས་ཁོས་ལས་ཀ་དེ་བྱས་བསྡད་ཀྱི་ཡོད་རེད། ང་རང་ཚོ་ད་ལྟ་བཀྲག་མདངས་ད་གདོང་དེ་ཚོ་གཅིག་དེ་ཚོ་མ་ང་རང་ཚོ་ད་ཁ་ཤས་ཡོང་གི་འདུག་ད་ཁྱེད་རང་དངོས་གནས་མདོག་ཡག་པོ་འདུག་ད་དངོས་གནས་དེ་སྤྲོ་པོ་བྱུང་ཤག་ཟེར་ཡ་བཟོ་འདྲ་པོ་ཡོང་གི་འདུག་བ། བྱས་ཙང་འདི་བཟོ་འདྲ་པོ་ཨ་ནི་མདངས་དེ་སྙིང་ལ་གནས་ཀྱི་ཡོད་པ་ཡིན་ན་ཡང་ད་མདངས་སྙིང་ལ་གནས་ཟེར་ཡ་དེ་ད་ང་རང་ཚོ་ད་བླ་གནས་ཟེར་ཡ་བཟོ་འདྲ་པོ་མདངས་གནས་ཟེར་ཡ་ད་ཚང་མ་འདི་འདྲ་པོ་འདྲ་པོ་བྱེད་ཀྱི་འདུག་བ། སྙིང་ལ་གནས་བྱས་ཨ་ནི་ཁོས་ཀྱི་ལས་ཀ་དེ་ཨ་ནི་གཟུགས་པོ་ཡོངས་རྫོགས་ལ་ཁྱབ་བྱས་ཁོས་ལས་ཀ་དེ་བྱས་ཡོང་གི་རེད་ཟེར། ད་རྡོག་རྡོག་ད་མདངས་ཀྱི་མདངས་ཡག་པོ་ཡོད་པ་ཡིན་ན། སྔོན་འགོག་ཐུབ་ཀྱི་ཡོད་རེད་ཟེར་ཡ་དེ་ཨི་མིའུ་ནི་སི་སི་ཊེམ་དེ་འདི་ཡིན་ད་ཡིན་ད་ཡིན་ད་འདི་བྱས་པ་ལ་ཁོ་ཆུ་དང་མ་ཚོ་འབྱུང་ཁུངས་དེ་ཡག་པོ་ཞིག་བཟོ་དགོས་ཀྱི་རེད་བ། ཨོ་འབྱུང་ཁུངས་དེ་ཡག་པོ་བཟོས་པ་ཡིན་ན་ཨ་ནི་མདངས་དེ་ཚོ་འཕེལ་བྱས་ལ་སོགས་འདྲ་པོ་འདི་འདྲ་ཡོང་གི་རེད་ཟེར་བྱས་འདི་ཡོང་གི་རེད། ད་འདི་མེད་ན་ཨ་ནི་ཡང་མདངས་ཟེར་གི་འདི་ང་ཚོ་ག་ཟེར་དགོས་རེད། འདི་འདུག་བ། མདངས་ནི་སེམས་ནི་སྡུག་བསྔལ་སྐྱིད་ཟེར་ཏེ་ཨ་ནི་ག་ཟེར་དགོས་རེད། ཨ་ནི་ག་ཟེར་དགོས་རེད། སོ་སོ་སེམས་ནང་ལ་མདངས་ནི་སེམས་སྡུག་བསྔལ་སྐྱིད་ཟེར། ད་ང་རང་ཚོ་སེམས་ལ་སྡུག་བསྔལ་ལ་ཞེ་དྲག་ཅིག་སེམས་ཁྲལ་མང་པོ་བྱས་བསྡད་མཁན་ཅིག་ཡིན་དུས་ཙམ་པ་ཨ་ནི་གང་འཚམ་དེ་ནས་སེམས་ཞུམ་བྱས་ཨ་ནི་འདི་བྱས་དུས་ཙམ་པ་ཨ་ནི་འདི་ཡོང་གི་མི་འདུག་ལ། ཨ་ནི་ཅིག་ག་ཟེར་དགོས་རེད། སེམས་ཁྲལ་ཆེན་པོ་ཅིག་བསམ་བློ་མང་པོ་བཏང་བྱས་དེ་བྱེད་ཀྱི་འདུག་ཨ་ནི་མདངས་འདི་ཚོ་ཟད། འདི་བྱེད་དུས་ད་ལྟ་ང་རང་ཚོ་ཏོག་དབྱིབས་ན་ཚ་ཟེར་གྱི་རེད་བ། ད་ན་ཚ་འདི་ཡིན་པ་ཡིན་ན་ཡང་འདི་བྱེད་ཀྱི་འདུག་བ། དཔེ་ཅིག་སེམས་ཁྲལ་ཡོད་པ་དང་ཨ་ནི་ཅིག་སེམས་ངལ་ཡོད་པ་དང་དེ་རླུང་ནད་ཤུགས་ཆེན་པོ་ཡོད་པ་དེ་ཚོ་ལ་འགོས་སླ་བ་ཡོང་ཟེར་ཡ་ཅིག་ཡོད་རེད་བ། ད་འདི་རེད་བ། མདངས་ནི་སྡུག་བསྔལ་སེམས། མདངས་ནི་སྡུག་བསྔལ་ག་ཟེར་དགོས་རེད། མདངས་ནི་སྡུག་བསྔལ་སྐྱིད་ཟེར་བས་ཟེར། སེམས་ལ་སྡུག་བསྔལ་ཤུགས་ཆེན་པོ་ཡོད་ན་མདངས་ཟད་འགྲོ་ཡ་ཅིག་ཡོད་རེད་བ། འོ་འདི་བྱས་ཙང་འདི་སེམས་ཞུམ་ཡས་ལ་སོགས་པ་དེ་ཚོའི་གྲས་དེ་ཚོ་མདངས་ཉམས་ཡས་ལ་གནོད་ཀྱི་འདུག་ཨ། འོ་དེ་རེད། འདི་བྱེད་དུས་ཙམ་པ་ཁོ་སྤྱིར་བཏང་གི་རླུང་གི་ཅིག་ནང་ལོགས་ལ་ཅིག་རླུང་སློང་རྐྱེན་དེ་ཚོ་ཡང་ཆགས་ཡོང་གི་རེད་བ་ལོ། ད་འདི་འདྲའི་ཅིག་གི་སེམས་ཅིག་སེམས་ཁྲལ་མང་པོ་བྱས་ལ་བསམ་བློ་མང་པོ་བཏང་ཡ་སོགས་འདྲ་པོ། ད་དེ་འདྲའི་འདི་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་དེ་ཚོའི་གྲས་ནང་ཟས་སྤྱོད་སྤང་བླང་བྱས་ཏེ་ཡག་པོ་ཅིག་གཟབ་གཟབ་ཅིག་གནང་དགོས་ཀྱི་རེད་བསམ་འདི་དྲན་གྱི་འདུག་ཨ་ནི། ད་ག་ཚོད་ང་ཚོ་དེ་ད་ཁ་ལག་དེ་ད་ག་འདྲས་ཟ་དགོས་རེད། སྤྱོད་ལམ་དེ་ག་འདྲས་བསྟེན་དགོས་ཀྱི་རེད་ཞུས་པ་ཡིན་ན། ད་ཟས་དེ་ང་རང་ཚོ་ཁ་ལག་ག་འདྲས་ཟས་ན་ད་དམངས་རང་རེད་ད་ལོ། ད་ང་རང་ཚོ་དམངས་རང་ཆེད་དུ་ང་ཚོ་བསམ་བློ་བཏང་བ་ཡིན་ན་ད་ཁ་ལག་དེ་ག་འདྲས་ཟ་དགོས་རེད་ཟེར་ན། ཨ་ནི་ཟས་ལྕི་ཡང་ལ་བརྟེན་ནས་ཨ་ནི་ཚད་ལ་དཔག་ནས་ཟ་དགོས་ཀྱི་རེད་ཟེར་བྱས། ད་ཁ་ལག་ལྕི་བའི་གྲས་སུ་ཡིན་པ་ན་ཉུང་ཙམ་ཟ། ཁ་ལག་ཡང་བའི་རིགས་དེ་ཚོ་ཡིན་ན་འཇུ་སླ་བའི་རིགས་དེ་ཚོ་ཡིན་ན་མང་ཙམ་ཟ་ན་ཁྱད་ཡོད་མ་རེད་ཟེར་བྱས། འདི་ཟེར་དགོས་རེད་བ། ད་འདི་ཚོའི་གྲས་དེ་ཟས་དེ་ཚོ་ཟས་ཚོད་རན་པོ་ཟ་དགོས་དེ་གནད་འགག་ཞེ་དྲག་རེད། ད་བྱེད་སྟངས་འདི་སོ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 ་དཔག་བྱེད་རེད་བ། ད་ང་ཚོ་ང་རང་ཚོ་ཟེར་གྱི་ཡོད་རེད། ད་ཁ་ལག་འོ་འདི་ཅིག་དེང་སང་ ཅིག་ཟེར་གི་རེད། ཕྱི་རྒྱལ་དེ་ཚོ་ལབ་གི་འདུག་འདི་ཁ་ལག་ཧེ་བི་རེད། འདི་ཟ་ཡ་ཡོད་མ་རེད་ཅིག་ཟེར་གི་འདུག་ད་དེ་འདྲས་ར་རེད་པ། ཁ་ལག་ལྕི་བའི་རིགས་དེ་ཉུང་ཙམ་ཟ་དགོས་ཡ་དང་། ཨ་ནི་ཡང་བའི་རིགས་དེ་མང་ཙམ་ཟ་དགོས་ཡ། ད་དེ་ཚོ་གནད་འགག་རེད་བསམ་གི་འདུག་ཨ་ནི་འདི་ཅིག་ཞུ་ན་བསམ་བྱུང་། ཨ་ནི་ག་རེ་ཟེར། འདི་ང་རང་ཚོ་ཡོད་ད་ཁ་ལག་དེ་མང་དྲགས་ན་ཚད་ལས་ཐལ་ན་མ་ཞུ་བད་ནད་སྐྱེ། དེ་མེ་མཉམ་རླུང་རྒྱུ་རྩ་སྦུབས་བཀག་ཟེར་ཡ་ཡོད་རེད་པ། ད་ད་ག་རེད། ཁ་ལག་མང་པོ་ཅིག་ཟས་ཚད་ལས་ཐལ་ནས་ཟས་པ་ཡིན་ན། ཨ་ནི་ང་རང་ཚོ་བོད་པའི་གི་གཏམ་དཔེ་བ་ལ་ཡོང་གི་ལ་ད་ག་རེ་ཟེར་དགོས་རེད། ཟས་ཚོད་མ་ཚོད་པུས་མོ་ཡན་ཆོད་གྲོད་པ་རེད་ཟེར་ཡ་ཅིག་ཡོང་གི་འདུག་བ། ད་དེ་འདྲའི་ཟས་དེ་ན་ཨ་ནི་ཁོ་ཚད་ལས་བརྒལ་འགྲོ་གི་རེད་པ། ཁ་ལག་ཟ་ཐུབ་ཚད་ཟས་བྱས་ནས་བྱས་པ་ཡིན་ན་ཚད་ལས་བརྒལ་འགྲོ་གི་རེད། ཚད་ལས་བརྒལ་བ་ཡིན་ན་ཨ་ནི་གཟུགས་པོའི་ནང་གི་ཨ་ནི་ཁོ་ཕོ་བའི་མེ་དྲོད་རྣམ་པ་གསུམ་དེ་གི་ཕོ་བའི་ནང་འགྱུར་ཡས་དེ་དང་ཁག་པོ་བྱས་འགྱུར་མ་ཐུབ་པ་བྱས། ཨ་ནི་ཁོ་གི་ལས་ཀ་དེ་བད་ཀན་བད་ནད་དེ་མང་པོ་འཕེལ། ད་ལམ་སང་མ་འགྱུར་བ་བྱས་དེ་རིང་བྱས་སང་ཉིན་བད་ནད་འཕེལ་བྱས་རྩ་སྦུབས་དེ་འདྲ་ད་དགའ་ཡ་ཡོད་མ་རེད། དེ་ཡིན་ན་ཁོ་ཅིག་དེའི་དབང་གིས་ཨ་ནི་བསགས་བྱས་ག་ལེ་ག་ལེ་ག་ལེ་དེ་འདྲ་བྱས་པ་ཡིན་ན་ཨ་ནི་བད་ཀན་དེ་འཕེལ། བད་ཀན་བད་ནད་དེ་འཕེལ་ཡོང་དུས། བད་ཀན་བད་ནད་དེ་འཕེལ་ཡོང་དུས་ཙམ་ཨ་ནི་གཟུགས་པོ་རྩ་སྦུབས་ཚང་མ་ཨ་ནི་བད་ཀན་བད་ནད་ཀྱིས་འགག་བྱས། ཨ་ནི་རླུང་འགྲོ་དེ་རྒྱུག་མ་ཐུབ་པ་བྱས། ཨ་ནི་ན་ཚ་མང་པོ་བཟོ་ཡ་དང་། ཨ་ནི་མཚམས་མཚམས་ལ་ང་ཚོ་དབུགས་བསགས་ན་ཚ་འདུག་ཟེར་ཡ་སོགས་འགྲོ་འདུག་སྦང་ཁོག་དང་པོ་འདུག་ཟེར་ཡ་སོགས་འགྲོ། ཨ་ནི་གློ་མང་པོ་བརྒྱབ། ལུད་པ་མང་པོ་ཡོང་གི་འདུག་ཟེར་ཡ་སོགས་འགྲོ། ད་དེ་ཚོའི་གྲས་དེ་ཚོ་དེ་ཚོ་དང་པོ་ནས་ར་ནད་བསགས་བསྡད་ཀྱི་ཡོད་རེད་པ་ལ། ད་དེ་བྱས་བྱས་ཨ་ནི་ཁོ་བད་ཀན་བད་ནད་དེ་མང་པོ་འཕེལ་ཡོང་དུས་ཙམ་པ་ཨ་ནི་དེའི་དབང་གིས་ཨ་ནི་ན་ཚ་མང་པོ་བཟོ་ཡས་དེ་དེ་འདྲས་ཡོང་གི་རེད། ཨ་ནི་ཁ་ལག་མ་འཇུ་དུས་ཙམ་པ་ཁ་ཤས་ནི་ཨ་ནི་ཁ་ལག་ཟས་པ་ཁ་ཐུག་འཇུ་མ་ཐུབ་དུས་ཙམ་པ་ཨ་ནི་ཁ་ལག་མང་པོ་ཟས་ཨ་ལམ་སང་བཤད་བྱས་གྲོད་ཁོག་བཤད་སྐྱུག་བྱས་དེ་ཡོང་གི་འདུག་བ། ད་འདི་ཁོར་ཁ་ལག་མ་འཇུ་ཁོས་ལས་ཀ་ཡག་པོ་དེ་བྱེད་ཀྱི་མེད་པའི་རྟགས་རེད། བྱས་ཙང་ཁ་ལག་ཟེར་གི་འདི་ཟས་ཚོད་རན་པོ་ཟས་པ་ཡིན་ན་ཨ་ནི་ཁོ་འདི་གཅིག་རེད། གཟུགས་པོ་ལ་ཕན་ཐོགས་ཡོང་ཡས་ཅིག་མ་གཏོགས་ཅིག་གིས་ཨ་ནི་ཁོ་གནོད་ཡས་ཡོད་མ་རེད་པ། དེ་ཆ་འདི་ཡིན་དུས་ཙམ་པ་ཟས་ཚོད་རན་པོ་ཟ་དགོས་དེ་འདི་རེད་ཟེར་འདི་ཞུ་འོ་བསམ་བྱུང་། ད་ཟས་ཚོད་རན། ཨོ། ཟས་ཚོད་རན་པོ་ཟས་བྱས་པ་ཡིན་ན་ཨ་ནི་ཁོ་ང་རང་ཚོ་ལུས་ཟུངས་དེ་ཚོ་ལ་ཁོ་བཏང་དགོས་ཡ་དང་བྱེད་དགོས་ཡ་དེ་ཁོ་ཆོས་ཉིད་རེད། ད་འདི་ཡིན་དུས་ཙམ་པ་དཔེར་ན་ག་ཟེར་དགོས་རེད། འདི་བྱེད་ཡོང་གི་འདུག་བ་ལོ། ང་རང་ཚོ་གསོ་བ་རིག་པའི་ནང་དེ་ནང་བཞིན་ད་ཕལ་ཆེར་ལག་ལེན་བསྟར་མཁན་ད་ཕལ་ཆེར་ཁག་པོ་རེད། ཡིན་ནའང་ང་རང་ཚོ་བཤད་ཡ་དེ་ལ་ག་རེ་ཕོ་བའི་ཆ་བཞི་ལ་བགོས་ནས་ཨ་ནི་ཆ་གཉིས་ཟས། ཆ་གཅིག་སྐོམ། ཆ་གཅིག་རླུང་གི་གནས་སུ་བཞག་ཟེར་ཡ་ཅིག་ཡོང་གི་རེད་བ་ལོ། སོ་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 ཕོ་བ་ལ་ཚད་ཅིག་བརྒྱབ་པ་ཡིན་ན། གཅིག་ཕྱེད་ཀ་ཅིག་ཨ་ནི་ཁ་ལག་དེ་ཟ། དེ་ནས་དུམ་བུ་གཅིག་ཆུ་དེ་འཐུང་། ད་ཆུ་ཡིན་ན་རེད། ད་ག་རེ་ཡིན་ན་ཅིག་རླན་གྱི་རེད་དེ་ཅིག་བྱས། སྐོམ་གྱི་རེད་དེ་བྱས། ཨ་ནི་ཆ་གཅིག་ཨ་ནི་སྟོང་པ་བཞག་བྱས། རླུང་དེ་བྱས་ན་ཨ་ནི་ཅིག་བྱས་པ་ཡིན་ན་ཁ་ལག་འཇུ་ཡས་རླུང་གི་ཡར་མར་ཅིག་གི་འཁོར་རྒྱུག་བྱས་བྱས་ཁ་ལག་འཇུ་ཡས་ལ་ཡག་པོ་ཡོད་རེད་ཟེར་གྱི་ཡོད་རེད་བ། ད་དེ་འདྲའི་འདྲ་པོ་ཅིག་བྱས་ཐུབ་ཀྱི་ཡིན་ན་ཨ་ནི་དངོས་གནས་དེ་ཅིག་གི་གཟུགས་པོ་ལ་དངོས་གནས་ཕན་ཐོགས་ཡོད་རེད། ཨ་ནི་གཟུགས་པོ་ལ་གཟུགས་པོ་ཡག་པོ་ཆགས་ཡ་ལ་ན་ཚ་རྒྱུན་དུ་ན་ཚ་མ་ཡོང་ལ་སོགས་པ་དེ་འདྲ་འདི་ཡོང་གི་ཡོད་རེད་བ། འདི་བྱེད་དུས་ཙམ་པ་ཁོ་དེ་ཚོའི་གྲས་དེ་ཚོ་ཨ་ལས་སྔོན་འགོག་བྱེད་ཡ་ལ་གནད་འགག་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ཅིག་སྔོན་འགོག་བྱེད་ཡ་སོགས་རོགས་པོ་ཟེར་ཡ་དང་ཨ་ནི་ཅིག་ཁོ་ལམ་སང་ཕྱིའི་རྐྱེན་གཅིག་པུ་མེད་པ་ནང་གི་དེ་ལ་ང་ཚོ་བསམ་བློ་མ་བཏང་བ་དང་ཕྱིའི་སྔོན་འགོག་བྱེད་ཡ་སོགས་རོགས་པོ་དེ་གི་གཅིག་པུ་ཅིག་ཕན་གྱི་ཡོད་མ་རེད། བྱས་ཙང་ནང་གི་སྔོན་འགོག་བྱས་ཏེ་ང་རང་ཚོ་གཟུགས་པོ་གཟུགས་སྟོབས་ཡག་པོ་བཟོ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད། བྱས་ཙང་འདི་ཡིན་དུས་ཙམ་པ་ངས་ད་ལྟ་རོབ་རོབ་བྱས་ཏེ་ངས་ཅིག་གི་སྤྱིར་བཏང་གི་དམངས་ཀྱི་ལག་ལེན་བསྟར་ཐུབ་ཡས་ཀྱི་བཟོ་འདྲ་བོ་ངས་འདུག་སེ་ཞུས་པ་ཡིན་ན་གཅིག་བྱས་ན་དམངས་ལ་ཐུགས་ཕན་གསོས་མདོག་ཁ་པོ་རེད། ད་ཐུགས་ཕན་མ་གསོས་ན་ད་ཁོ་གནོད་ད་སྐྱེལ་གྱི་མ་རེད་བ། འདི་ཡིན་དུས་ཙམ་པ་ཁོ་དེ་ཚོ་ང་ཚོ་སྲུང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ནས་ད་ཕྱིའི་རྐྱེན་ཟེར་འདྲ་བོ་དེ་ཡིན་པ་ཡིན་ན་ད་ང་ཚོ་ནང་གི་ད་ང་རང་ཚོ་ད་མ་སོང་ན་ཅིག་སྔོན་འགོག་བྱས་དམག་མི་དང་དམག་གྲ་སྒྲིག་ཡས་དེ་ང་རང་ཚོ་ནང་གི་ཟུངས་སྟོབས་དེ་ཚོ་ཡག་པོ་བཟོས་བྱས་གཟུགས་པོ་ཡག་པོ་གསོ་སྐྱོང་བྱས་བྱས་རེད་བ། རྒྱུན་ལྡན་ནས་ནད་ན་ཚ་མ་ཡོང་བའི་ཆེད་དུ་ཡག་པོ་བྱས་ཐང་ཐང་ཅིག་ཡག་པོ་བྱུང་ན་ད་ནང་གི་དམག་གྲ་སྒྲིག་ཡས་འདི་རེད། ད་ཕྱི་གི་རྐྱེན་ག་འདྲས་ཅིག་དམག་ཅིག་ཡོང་པ་ཡིན་ན་ནང་གི་དེ་དམག་གྲ་ཡག་པོ་ཅིག་སྒྲིག་སོང་ན་ཨ་ནི་ཁོ་ཡོང་ཐུབ་ཀྱི་མ་རེད་བ། ནང་ལ་འཛུལ་ཐུབ་ཀྱི་མ་རེད་བ། ད་སོ་སོའི་ནང་ལ་དམག་གྲ་ཡག་པོ་དམག་དང་མ་སོང་དམག་གྲ་ཡག་པོ་སྒྲིག་མ་ཐུབ་པ་བྱས་འདི་འདྲས་ཅིག་ཆགས་བསྡད་པ་ཡིན་ན་ཨ་ནི་ཕྱི་གི་ནས་དམག་མི་གི་ཡོང་བའི་ཐུབ་ཚོད་བཏང་ཡ་ཚོ་ནང་ལ་མགོ་ལོག་ཅིག་ག་ཚོད་རེད་བཅོམ་ཡ་ལ་སོགས་འགྲོ་དགོས་ན་ཁོ་ལས་སླ་པོ་བྱས་ནས་ཡོང་ཐུབ་ཀྱི་འདུག་བ། བྱས་ཙང་འོ་འདི་སོང་ཙང་ནང་གི་དམག་གྲ་དེ་ཡིན་གཅིག་སྒྲིག་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁོ་ན་ཚ་ད་ལྟའི་སྐབས་ལ་ད་ལྟའི་གི་ཛ་དྲག་གི་གནས་ཚུལ་འདྲ་པོ་ཡིན་ན་རེད། འདི་མེད་ན་ཡང་སོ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 ་རྒྱུན་ལྡན་ནས་རེད་གཟུགས་པོ་བདེ་ཐང་ཡོང་ཡ་ལ་ དཔེ་མི་སྲིད་གནད་འགག་རེད། བྱས་ཙང་འདི་ཚོ་ཡིན་དུས་ཙམ་པ་ཁ་ལག་ཟས་དང་ད་ཅིག་གི་སྤྱོད་ལམ་ཚོ་དཔེ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་ཚོ་དེ་གཅིག་བྱས། ད་ང་ཚོ་སྤྱོད་ལམ་སྐོར་ལ་བཤད་པ་ཡིན་ན་ནི་ད་སྤྱོད་ལམ་ད་མང་པོ་ཡོད་རེད། ད་འདི་ནང་ལོགས་ལ་ང་རང་ཚོ་གཅིག་གི་སྤྱོད་ལམ་འདི་ང་ཚོ་གསོ་བ་རིག་པ་ལ་མཚོན་ན་སྤྱོད་ལམ་ཁོ་རང་གི་ནང་ལོགས་ལ་ཁ་སོ་ལེའུ་གསུམ་ཙམ་ཅིག་ཡོད་རེད། ད་འདི་ནང་ལོགས་ང་ཚོ་སྤྱོད་ལམ་ནང་ལོགས་ལ་མང་པོ་ཚེ་རྐྱང་པ་འདི་གི་སྐབས་ཀྱི་ཨ་ནི་ཅིག་བྱེད་ཡ་སོ་སྤྱོད་ལམ་བྱེད་དགོས་ཡ། འཇིག་རྟེན་མི་ཆོས་སྤྱོད་པའི་གི་སྤྱོད་ལམ་བྱེད་དགོས་ཡ། དམ་པ་ལྷ་ཆོས་ཀྱི་སྤྱོད་ལམ་བྱེད་དགོས་ཡ། ད་རིམ་པ་ཡོད་རེད། ད་ཡིན་ན་འདི་ཚོ་ང་ཚོ་ཁོ་ཞེ་དྲག་འབྲེལ་བ་ད་གང་ཡང་མི་འདུག་སྟེ། ད་ཡིན་ན་ད་ལྟའི་འདི་དང་འབྲེལ་བ་ཞེ་དྲག་ཡོད་མ་རེད། ཡིན་ན་ཡང་དེ་ཚོའི་གྲས་དུ་རྒྱུན་ལྡན་འབྲེལ་བ་ཏན་ཏན་ཡོད་རེད། གཟུགས་པོ་བསམ་བློ་བཏང་ཕྱོགས་རེད། སོ་སོ་གི་ལས་ཀ་བྱེད་ཕྱོགས་རེད། དེ་འདྲའི་སྐོར་ལ་དངོས་གནས་བསླབ་བྱ་དེ་ཏན་ཏན་ཡག་པོ་ཡོད་རེད། ད་ཡིན་ན་ཡང་སྤྱོད་ལམ་དང་སྤྱོད་ལམ་ནང་ལོགས་ད་གལ་ཆེ་ཤོས་ཅིག་ད་ང་རང་ཚོ་བསམ་བློ་བཏང་སྟངས་དེ། ད་སྤྱིར་བཏང་དེང་སང་ད་ང་རང་ཚོ་ད་ཆོས་ཕྱོགས་ཀྱི་ད་བླ་མ་དགེ་བཤེས་མང་པོ་ཅིག་ཆོས་གསུང་གི་ཡོད་རེད། ད་དངོས་གནས་ཉན་གྱིན་ཡོད་རེད། དོ་སྣང་བྱེད་ཀྱིན་ཡོད་རེད། ད་དེ་ཚོ་ལ་ཏོག་ཙམ་བསམ་བློ་བཏང་རྗེས་བསམ་བློ་འགྱུར་བ་བཏང་དགོས་དེ་གལ་ཆེན་པོ་རེད། ད་བསམ་བློ་འགྱུར་བ་བཏང་ཟེར་མཁན་དེ་བསམ་བློ་སྐྱིད་པོ་བྱས་ཟེར་མཁན་དེ་ད་བཤད་མཁན་གྱི་ད་ལས་སླ་པོ་རེད། བསམ་བློ་སྐྱིད་པོ་བྱེད་དགོས་རེད། ད་ང་ཚོ་སེམས་ཁྲལ་བྱེད་རྒྱུ་ཡོད་མ་རེད། ད་བསམ་བློ་རྒྱ་ཆེན་པོ་བྱེད་དགོས་རེད། དེ་རེད། དེ་ཡིན་ན་དོ་བདག་སོ་སོའི་ལག་ལེན་དེ་ལ་ཏོག་ཙམ་ཁག་པོ་ཡོད་རེད། ཡིན་པ་ཡིན་ན་ཡང་ཁོ་ཉིན་རེ་ཉིན་རེའི་འཚོ་བའི་ནང་ལོགས་ལ་དངོས་གནས་བསམ་བློ་དེ་གུ་ཡངས་པོ་ཅིག་བྱས། ད་དེ་འདྲའི་བསམ་བློ་ཞེ་དྲག་ཅིག་བཏང་བྱས་སེམས་ཁྲལ་ཞེ་དྲག་བྱས་འཆར་གཞི་མང་པོ་བསམ་བློ་མང་པོ་བཏང་ལས་ཅིག་དེ་འདྲ་བྱས་པ་ཡིན་ན། ཨོ་ད་འདི་ཞེ་དྲག་ང་ལ་ཕན་ཡས་ཟེར་ནས་གང་ཡང་མི་འདུག་གནོད་ཡས་མ་གཏོགས་ཕན་ཡས་མི་འདུག་ཨ་བསམ་བསམ་ཅིག་ད་བསམ་བློ་མང་པོ་བཏང་འཆར་གཞི་མང་པོ་བཀོད་དེ་མ་འགྲུབ། ཨ་ནི་སེམས་ཁྲལ་བྱས་གཉིད་མ་ཁུག་ཨ་ནི་ཅིག་མགོ་བོ་འབོལ་གི་འདུག་ཟེར། ད་གཉིད་ཁུག་གི་མི་འདུག་ཟེར། ད་འདི་འདྲ་ཡོང་གི་འདུག་བ། ཅི་ད་དེ་ཚོའི་གྲས་དེ་ཨ་ནི་ཆོག་ཤེས་ཞེ་དྲག་མེད་པ་བྱས་བསམ་བློ་མང་པོ་བཏང་བྱས་འཆར་གཞི་མང་པོ་བཀོད་བྱས། ད་དེ་འདྲའི་རང་མིན་པ་བྱས་ནི་འཆར་གཞི་ལས་གང་དང་གང་ཡིན་ན་འཆར་གཞི་མ་བཀོད་པ་དེ་ལ་ཁོ་ལས་ཀ་སྒྲུབ་ཡས་ཡོད་མ་རེད། འཆར་གཞི་ཁོ་ནི་སོ་སོའི་གི་ཐུབ་ཚོད་བཞག་ཚོད་འཆར་གཞི་རེ་ཅིག་བཀོད། ལས་ཀ་ཐུབ་ཚོད་བཞག་ཚོད་བྱས། ད་ཐུབ་ཡས་མེད་པ་ཅིག་བསམ་བློ་ཞེ་པོ་བཏང་བྱས། ད་འགྲན་ཁ་ཕྲག་དོག་གི་བཟོ་འདྲ་པོ་ཅིག་ཞེ་པོ་བྱས་བསྡད་པ་ཡིན་ན། ཨ་ནི་ཁོ་དེའི་དབང་གིས་ཨ་ནི་སོ་སོ་མ་བདེ་བ་ཡོང་ཡས་བཟོ་འདྲ་པོ་དང་། ད་འདི་གི་རླུང་འཕར་ཡས་ལ་བཟོ་འདྲ་པོ། ད་དེ་ཚོའི་གྲས་དེ་ཚོ་འདི་ཁོ་འགལ་རྐྱེན་ཅིག་ཏན་ཏན་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་དེ་ཚོའི་གྲས་དེ་ཚོ་ཏན་ཏན་ཅིག་གི་འདི་གནང་དགོས་ཀྱི་རེད་བསམ་གྱི་འདུག་ཚང་མས་གཟབ་གཟབ་གནང་དགོས་ཡ་དེ་འདི་རེད། ད་ཟས་དང་སྤྱོད་ལམ་ཟེར་གྱི་འདི་དཔེ། ཟས་དང་སྤྱོད་ལམ་ཟེར་གྱི་འདི་ད་ཟས་ཟེར་གྱི་འདི་རྒྱུན་ལྡན་ནས་རེད། ང་ཚོ་རེད་བ། འཚོ་བའི་ནང་ལ་ཁོ་ཡག་པོ་ཅིག་བསྟེན་པ་ཡིན་ན་ང་ཚོ་ལ་གཟུགས་པོ་གསོ་སྐྱོང་བྱེད་ཡ་ལ་ཁོ་ཁ་ལག་མ་གཏོགས་ཡོད་མ་རེད། ཡིན་ན་ཡང་ཁོས་བསྟེན་མ་ཤེས་ན་ཁོས་ཡང་ན་ཚ་ཚང་མ་ཁོས་དཀྲུག་ཡོང་གི་རེད། རེད་པ། གཟུགས་པོའི་ན་ཚ་ཚང་མ་ཁོས་བཟོ་དགོས་རེད། བྱས་ཙང་འདི་ཡིན་དུས་ཚང་མ་ཟས་དང་སྤྱོད་ལམ་ཟེར་ཡོང་དུས་ཏན་ཏན་གཟབ་གཟབ་གནང་དགོས་ཡ་དེ་གནད་འགག་ཅིག་འདི་རེད་ཟེར་འདི་ཞུ་ཡ་ཡིན། ཨ་ནི་ད་དེ་ནས་ད་རེས་ནད་ཡམས་འདི་དང་སྐོར་བྱས་ཏེ་བྱེད་དུས་ཙམ་པ་ད་ནད་རིགས་འདི་དེ་ད་ངོ་མ་མང་པོ་ཅིག་གིས་གསུངས་ཚར་བ་རེད། ད་འདི་ཚོའི་ནད་ཡམས་ཡོང་ཡས་དེ་ད་དེ་འདྲ་ཕྱི་ལུགས་ཀྱི་སྐོར་ལ་བཤད་པ་ཡིན་ན་ད་རྒྱ་ནག་ཝུ་ཧན་ལས་ཡོང་བྱས་ཨ་ནི་སེམས་ཅན་གཅིག་ལས་བྱུང་བ་རེད་ཟེར་ཡ་བཟོ་འདྲ་པོ། ད་དེ་འདྲའི་ནད་འབུ་གཅིག་སེམས་ཅན་གཅིག་གི་བརྒྱུད་ནས་ནད་འབུ་ཡོང་བ་རེད་ཟེར་བ་ད་བཤད་ཚུལ་འདྲ་མི་འདྲ་རེད། ད་ཡིན་ན་འདི་ཁོ་དེ་ཡིན་གྱི་རེད། དེ་ཡིན་ན་ད་ང་རང་ཚོས་ད་འདི་ཁོ་ཚོས་ད་ལྟ་གཞི་ནས་གསར་པ་རེད། ད་གཞི་ནས་ག་འདྲས་ཡོང་བ་རེད། ག་འདྲས་རེད། ན་སྟངས་ག་འདྲ་ད་གཞི་ནས་ཞིབ་འཇུག་བྱས་ནས་ད་ཁོ་གསར་པ་གསར་པ་ཆགས་ཡོང་དུས་ཙམ་པ་ཨ་ནི་ཁག་པོ་རེད་བ་ལོ། དེ་ཨ་ནི་འདི་ལ་ཁོ་གསར་པ་གསར་པ་ཁོ་རང་ཚོ་ལ་གསར་པ་གསར་པ་ཡིན་དུས་ཙམ་པ་ཨ་ནི་སྐབས་མཚམས་ལ་སྨན་ནས་མེད་བསྡད་པས། སྨན་བཟོ་ག་འགྲོ་ན་ལམ་སང་བཟོ་ཐུབ་ཡས་མེད་བསྡད་པ་དེ་འདྲའི་གནས་སྟངས་དེ་ཡིན་དུས་ཙམ་པ་ཁོ་ཚོ་དཀའ་ངལ་ཅིག་རེད། ད་ང་རང་ཚོ་བོད་པའི་གི་ངོས་ལས་ད་དེང་སང་ང་ཚོ་བྱས་པས་ན་བོད་པའི་སྨན་ནང་ལ་ད་ལོ་སྟོང་ཕྲག་ད་ཅིག་ག་སོགས་རེད། ཡང་དུས་རབས་བརྒྱད་པའི་སྐབས་དེ་ནས་ནི་ང་ཚོ་རྒྱུད་བཞི་ནང་ལོགས་ད་གཉན་རིམས་དེ་འདྲའི་འདྲ་པོ་ཅིག་ཡོང་གི་ཡོད་རེད་ཟེར་ཅིག་སྔོན་མ་ནས་རེད་གསུངས་ཚར་བ་རེད། དེ་ནང་ལོགས་ལ་ཨ་ནི་གཉན་ནད་ནག་པོ་འཛམ་གླིང་ཞི་བྱ་གཏོང་ཟེར་ཡ་བཟོ་འདྲ་པོ་ད་དེ་འདྲའི་འདྲ་པོ་ད་མང་པོ་ཅིག་སྔོན་མ་ནས་རེད་གསུངས་བཞག་པ་རེད། ན་ཚ་དེ་འདྲའི་འདྲ་པོ་ཅིག་ཡོང་གི་རེད། མ་འདྲ་བ་དེ་འདྲ་ཡོང་གི་རེད། ཡོང་པ་ཡིན་ན་ཨ་ནི་འགྲོ་སྟངས་དེ་འདྲའི་དེ་འདྲའི་བྱས་ཨ་ནི་ག་སོགས་རེད། བདག་གཞན་གཉིས་ཆ་སྲུང་ཡས་ལ་ཨ་ནི་སྲུང་སྟངས་ག་འདྲས་ག་འདྲས་བྱས། ད་དེང་སང་ང་ཚོ་སྲུང་ཡས་ད་ག་རང་རེད། ཅིག་ག་སོགས་རེད། རྒྱང་རིང་ཚུར་བསྡད་སོགས་རེད། མི་གཅིག་གིས་གཅིག་ལ་འདི་དེ་ཅིག་ཉེ་པོ་མ་བསྡད་སོགས་རེད། ཁ་ལ་ཁ་རས་བཀབ་ཟེར་སོགས་ད་འདི་འདྲས་ཟེར་ཡས་དེ་ཚོ་སྔོན་མ་ནས་ང་ཚོ་བདག་གཞན་གཉིས་སྲུང་བ་དེ་ཚོ་ཡོད་རེད། དེ་ཚོའི་ནས་རེད་སྔོན་མ་ནས་སྲུང་སྟངས་སྐོར་བཤད་ཚར་ཡོད་རེད། ན་ཚ་དེ་ཚོ་ཡང་དངོས་གནས་ད་དེང་སང་འདྲ་པོ་འདུག་ཨ་ལོ། དེང་སང་ཕྱི་ལུགས་སྐོར་ཟེར་དུས་ད་ འབྱུང་བ་ཅིག་གི་ཁོར་ཡུག་ལ་འབག་བཙོག་ལ་ཕྱིན་པ་དེ་གིས་ཨ་ནི་ང་ཚོ་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད་ཟེར་བྱས། ད་ད་ལྟའི་འདི་ལྟར་ལབ་གི་ཡོད་ན་མེད་ན་གང་ལྟར་ཡོང་གི་ཡོད་རེད་ཟེར་ཁོང་ཚོས་ངོས་ལེན་བྱེད་དགོས་རེད་བ། ད་ང་ཚང་ཚོའི་ངོས་ལ་ཡིན་པ་ཡིན་ན་སྔོན་མ་ད་ག་རང་རྒྱུད་ནང་ལ་གསུངས་ཚར་ཡོད་རེད་བ། དཔེར་ན་ག་ཟེར་དགོས་རེད། ཨ་ནི་ཅིག་གི་མི་གཙང་མ་ད་འདོད་པའི་དབང་གིས་ད་འདོད་པ་ཆེ་ད་དེང་སང་འདུག་ག་ལ། འདོད་པ་ཚོ་དང་ང་དང་ཁྱོད་དང་ཟེར་ང་ཚོ་དང་ཁྱེད་ཚོ་དང་ཟེར་བྱས་འདོད་པ་ཆེན་པོ་བྱས་བྱས་ད་གང་ལྟར་ང་རྒྱལ་ཁྱོད་ཕམ་གྱི་བསམ་བློ་ཁོ་རང་བཏང་བྱས་ད་ཅིག་ཁོར་ཡུག་འབག་བཙོག་བཟོ་ཡ་ལ་སོགས་འདྲ་བོ་ཡིན་ན་རེད། ད་ཅིག་རྫས་སྦྱོར་བྱེད་ཡ་ལ་སོགས་འདྲ་བོ་ད་དཔེ་དུག་རིགས་ངན་རྫས་ང་ཚོ་འདོད་པའི་དབང་གིས་བྱེད་ཀྱི་ཡོད་རེད་བ། ད་འདི་ལ་བྱས་པ་ན་ནི་ད་དངོས་གནས་ཅིག་ང་རང་ཚོ་རྒྱུད་ནང་ལ་བཤད་པ་ཡིན་ན་འདི་རེད་བ། ཅིག་གི་ཤིང་སྙིང་བཅད། ཆུ་སྙིང་དཀྲུག་རྡོ་སྙིང་སློག་ཤིང་སྙིང་བཅད་ཟེར་ཡ་སོགས་འདྲ་བོ། ད་དེ་ད་ཁོར་ཡུག་ལ་གཏོར་བཤིག་བྱེད་ཡ་སོགས་འདྲ་བོ། ད་འདི་ལ་བརྟེན་ནས་ང་ཚོ་དེ་མ་འོངས་པ་ལ་དེ་ཡོང་གི་ཡོད་རེད་ཟེར། ད་དེ་ཚོ་འདྲ་པོ་རེད་འདུག་བ། དེ་ནས་ཨ་ནི་ཅིག་དམར་ཐབ་དང་དཀར་ཐབ་དམར་ཐབ་གཤེད་དམར་ཁྲག་དང་ཤ་ལ་ཁྲག་དང་ཤ་ལ་སོགས་བཙོག་དྲི་བ་བཙོག་དྲི་དབང་གིས་ཨ་ནི་མ་མོ་མཁའ་འགྲོ་འཁྲུགས་ནས་ཡོང་གི་ཡོད་ཟེར་ཡ་སོགས་འདྲ་བོ། ད་དེང་སང་ད་ལྟའི་གི་ཁོང་ཚོས་ང་ཚོས་ཀྱི་བཤད་པ་དེ་ཁོང་ཚོས་ངོས་ལེན་ད་གནང་གི་མ་རེད་དེ་ཚན་རིག་ཕྱོགས་ནས་ཡིན་ན་ཡང་། ད་ཤ་དང་དམར་གྱི་བཙོག་དྲི་ཕོག་ཟེར་དུས་ཙམ་པ་ད་ད་ལྟ་རྒྱ་ནག་གི་དེ་ཝུ་ཧན་ནས་ཡོང་བའི་ན་ཚ་དེ་བཤད་ར་ལས་དེ་ནས་ཡོང་གི་ཡོད་རེད་ཡོང་བ་རེད་ཟེར་བ་རེད། སྔོན་མ་ཡང་དེ་འདྲའི་སར་སི་བྱེད་དུས་ཙམ་པ་བཤད་ར་ལས་བྱས་ནས་ཡོང་གི་ཡོད་ཟེར་གི་རེད་བ། ད་བཤད་ར་ཚོ་ད་སྔོན་མ་དུས་ཚོད་འདི་པ་ཡིན་ན་ད་འདི་ཡོད་མ་རེད་བ། ད་བཤད་ར་ཟེར་དེ་འདྲའི་སྟོང་ཕྲག་སྟོང་ཕྲག་མང་པོ་དེབ་ཅིག་ལ་བསད་ནས་དེ་འདྲའི་བཤད་ར་ཡོད་མ་རེད་བ། ད་ཕྱིས་སུ་ད་ལུང་པ་ཚོ་ག་བ་ཡིན་ན་བཤད་ར་དངོས་གནས་སེམས་ཅན་དངོས་གནས་སྟོང་ཕྲག་སྟོང་ཕྲག་སྡེབ་གསོད་བརྒྱབ་བྱས་དངོས་གནས་ཁྲག་དང་ཤ་དང་ད་དེ་འདྲའི་དམག་གི་དེ་འདྲའི་ཅིག་ད་བཙོག་དྲི་ཕོག་བྱས་ད་ཡོང་གི་འདུག་བ་ལོ། ཨ་ནི་དེ་དང་དེ་ཨ་ནི་ད་དེ་བཤད་ར་དེ་འདྲ་སེམས་ཅན་བསད་པའི་བཤད་ར་མིན་པ་ཡིན་ན་ཡང་ད་འཛམ་བུ་གླིང་ནང་ལོགས་ལ་ད་གནས་སྟངས་ག་འདྲ་ཞིག་འདུག་ད་ཅིག་གི་འདུག་རྫས་སྦྱོར་གྱི་ད་འབམ་དང་མེ་སྒྱོགས་ལ་སོགས་འདྲ་བོ་དང་མི་བསད་ཡ་དང་གཏུབ་ཡ་ལ་སོགས་འདྲ་བོ་ད་ག་ཚོད་ཅིག་འདི་བྱེད་དགོས་འདུག་ད་འདི་ཚོ་ང་ཚོ་འདོད་པའི་དབང་གིས་སྤྱོད་པ་ལོག་པ་བྱས་རྗེས་ད་གནས་སྟངས་འདི་ལ་བྱས་ནས་ཡོང་གི་ཡོད་རེད་བ། བྱས་ད་ང་རང་ཚོས་བཤད་པ་ཡིན་ན་ད་འདི་འདྲའི་སྤྱོད་པ་ལ་བརྟེན་ནས་ཨ་ནི་མ་མོ་མཁའ་འགྲོ་ཚང་མ་འཁྲུགས་བྱས་ལྷ་སྲིན་སྡེ་བརྒྱད་ཨ་ནི་བདུད་དུ་བབས་བྱས་ཨ་ནི་ནད་གཏོང་གི་ཡོད་དེ་ཁས་བླངས་དེ་སྤྲིན་དུ་ཆགས་བྱས་ཨ་ནི་ཁས་བླངས་ག་པར་ཕོག་པ་དེ་ཚོར་ནད་ཡམས་ཡོང་གི་ཡོད་ཞེས་བྱས་དེ་གསུང་གི་ཡོད་རེད་བ་ལ། ད་དེ་སྔོན་ལ་དུས་རབས་8པའི་སྐབས་ལ་ར་ང་ཚོ་གསུངས་ཚར་ཡོད་རེད། ཨ་ནི་ན་ཚ་ན་ལུགས་དེ་ཡང་ཨ་ནི་དེ་འདྲ་དེ་འདྲ་བྱས་པ་ཞིག་ཡོང་གི་རེད། སྨན་བཅོས་དེ་འདྲ་དེ་འདྲ་བྱས་བྱས་འདི་གསུངས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་དེ་ཚོའི་གྲས་དེ་ཚོ་དངོས་གནས་ད་ག་ཚོད་རེད། མ་མོ་མཁའ་འགྲོ་ཚོ་ལྷ་སྲུང་འཁྲུགས་པ་རེད་ཟེར་དེ་ནད་བཏང་པ་རེད་ཟེར་དང་ད་དེང་སང་ཚན་རིག་ལ་འགྲོ་ས་ཡོད་མ་རེད། འདི་བཤད་པ་ཡིན་ན་ག་པར་ཡོད་རེད། མ་མོ་མཁའ་འགྲོ་ཟེར་ན་ག་པར་ཡོད་རེད། བསྟན་ཡ་ཡོད་རེད་པས། མཐོང་ཡ་ཡོད་རེད་པས་ཟེར་ཡ་སོགས་པ་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཁོ་བསྟན་མེད་པ་ཡིན་ན་ཁོ་རང་ཚོས་བྱས་པ་དེ་ང་ཚོ་ནང་པ་དེ་ཚོ་ཡིན་ན་རེད། ད་ང་ཚོ་བོད་པ་དེ་ཚོ་ཡིན་ན་ད་ཅིག་འདི་གཞི་བྱེད་ཀྱི་ཡོད་རེད་བ་ལ། ད་འདི་ལ་བརྟེན་ནས་ད་ལྟ་བླ་མ་བླ་ཆེན་མང་པོ་ཅིག་ད་སྐྱབས་མགོན་རིན་པོ་ཆེ་ལས་གཙོས་པའི་བླ་ཆེན་མང་པོ་ཅིག་གིས་ད་ནི་ཅིག་གི་སྒྲོལ་མའི་གཟུངས་སྔགས་བསགས་ཅིག་ཨ་ནི་ཅིག་གི་དགེ་སྒྲུབ་བྱེད་ཡ་སོགས་འདྲ་པོ་དང་གཟུངས་སྔགས་འདོན་ཡ་སོགས་འདྲ་པོ་དང་ད་ཉེ་ཆར་ཡིན་ན་ཆོས་དོན་གྱི་འདི་ག་རེ་ཟེར་དགོས་རེད། མནོལ་བསང་གུ་རུ་རིན་པོ་ཆེ་མནོལ་བསང་བྱས་ཟེར་ཡ་སོགས་ད་དེ་ཚོ་ཚང་མ་ཁོ་དེ་དང་འབྲེལ་བ་ཡོད་པ་ཅིག་རེད་འདུག་བ། ད་དེ་ཚོ་ག་ཚ་ཨ་ནི་ལྷ་སྲུང་ལ་སོགས་འདྲ་པོ་དང་མ་མོ་མཁའ་འགྲོ་འཁྲུགས་པ་དེ་ད་ཁ་སྐོང་ག་ཚོད་རེད། བསྐང་བ་བྱེད་དགོས་ཀྱི་རེད་པ། ཐུགས་འཁྲུགས་པ་དེ་ཐུགས་སྐོང་བ་བྱེད་དགོས་ཀྱི་རེད་པ། བྱས་ཙང་འདི་འདྲ་བྱས་པ་ཡིན་ན་ཨ་ནི་ཐུགས་སྐོང་བ་ཡིན་ན་ནད་རིམས་དེ་ག་ལེ་ག་ལེ་ཞི་འགྲོ་གི་རེད་པ། ཨ་ནི་འགོས་ཁྱབ་བྱུང་ཡས་ལ་མ་འགོས་ཡས་ལ་ད་ང་ཚོ་སྔགས་བགྲངས་བྱས་ན་མ་འགོས་པ་ཏན་ཏན་ང་རང་ཚོ་བོད་པ་དེ་ཚོ་ཧུར་ཐག་བར་ཐག་ད་རེས་དངོས་གནས་ཟླ་བ་གཅིག་གཉིས་ནང་ལ་བསགས་ཡོད་རེད། ད་དེ་ཚོའི་གི་དངོས་གནས་ཐུགས་ཕན་གསོས་ཡོད་རེད། སོ་སོ་སྒེར་ཡིན་ན་ཡང་ཐུགས་ཕན་གསོས་ཡོད་རྒྱུ་རེད་ལ། འཛམ་བུ་གླིང་སྤྱི་ཡོངས་ལ་ཡིན་ན་ཏན་ཏན་ང་ཚོ་སྤྱི་པའི་བསོད་ནམས་ཟེར་གི་འདི་ཏན་ཏན་ང་རང་ཚོ་བོད་པ་དེ་ཚོ་གི་དེ་འདྲའི་གསོག་སྒྲུབ་བྱེད་ཡ་ཚོ་ལ་ཏན་ཏན་ཐུགས་ཕན་གསོས་ཡོད་རེད་བསམ་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ག་རེ་ཟེར་དགོས་རེད། དེ་ཚོའི་གྲས་དེ་ཚོ་ད་ཚན་རིག་གི་ངོས་ལེན་བྱེད་ཀྱི་ཡོད་ན་མེད་ན་ང་རང་ཚོ་ངོས་ལེན་དང་ཡིད་ཆེས་བྱེད་ཀྱི་ཡོད་རེད་རེད་བསམ་གྱི་ཡོད་རེད། ད་ང་ཚོ་ད་རྡོག་རྡོག་བཤད་པ་ན་ལྷ་སྲུང་མ་བརྩིས་པ་ཡིན་ན་ཁོར་ཡུག་ལ་བརྟེན་ནས་ཡོང་གི་རེད་ཟེར་དུས་ད་བདེན་པ་རེད་འདུག་བ། ད་ཁོར་ཡུག་ལ་བརྟེན་བྱས་ཨ་ནི་གཅིག་གི་གཏོར་བཤིག་མང་པོ་ལ་བཏང་ཡ་བྱས་ནས་ཨ་ནི་ཁོ་ནད་མང་པོ་ཡོང་གི་ཡོད་པ་དེ་ད་གསལ་པོ་རེད་བ། ད་འདི་ཅི་འདི་རེད། ད་ད་ལྟ་ང་ཚོ་འཛམ་བུ་གླིང་ཁ་ཤས་ཅིག་ནང་ད་ཨ་ནི་ག་རེ་ཟེར་དགོས་རེད། ཟུར་བཀག་བྱས་བྱས་ནང་ལ་བསྡད་ཅིག་མི་ཚང་མ་འདི་འདྲ་བསྡད་ཡོང་དུས་ཙམ་པ་ད་ཧ་ལམ་ད་མ་གཏོགས་ན་ག་རེ་ཟེར་དགོས་རེད། ད་རྒྱ་ནག་རེད། རྒྱ་གར་རེད། ད་ཚང་མ་གཙང་མ་ཞེ་པོ་ཆགས་ཤག་ཟེར། ད་དངོས་གནས་ད་ནད་ན་ཚ་ཡོང་ས་མ་རེད་ཟེར་ཡ་བཟོ་འདྲ་ཡོང་གི་འདུག་བ། བྱས་ཙང་ད་དེ་འདྲའི་འདྲ་པོ་རེད་བ། ད་ཁོར་ཡུག་ཟེར་གི་འདིར་ཏན་ཏན་ ལྷ་ཀླུ་གཞི་བདག་ལ་ངོས་ལེན་མེད་པ་ཡིན་ན་ད་ཁོར་ཡུག་དེ་ཏན་ཏན་ཡིད་ཆེས་ཡོང་དགོས་རེད་བ། བྱས་ཙང་འདི་ཁོར་ཡུག་གཙང་མ་ཉར་དགོས་ཡ་དེ་ད་དེ་རེད་བ། དེ་ཡིན་དུས་ཙམ་པ་ང་རང་ཚོ་རྒྱུན་ལྡན་ནས་ན་གཙང་སྦྲ་བྱེད་དགོས་ཡ་ལ་སོགས་རོ་པོ་དང་ད་ཟས་སྤྱོད་གཟབ་གཟབ་བྱེད་དགོས་ཡ་སོགས་རོ་པོ་ད་དེ་ཚོའི་གྲས་དེ་ཚོ་གནད་འགག་རེད་བསམ་གྱི་འདུག་ད་ཡིན་ན་ང་ཚོ་བོད་པའི་སྨན་དེ་གི་ད་ལྟ་ཏོག་དབྱིབས་འདིའི་ནང་ལོགས་ལ་ད་ལྟ་ཕན་ཐོགས་བྱུང་བ་ཡག་པོ་བྱུང་ཡོད་རེད། ད་ཡིན་ན་ང་ཚོ་ཕན་ཐོགས་བྱུང་བ་རེད་ཟེར་ན་ང་ཚོ་ཕན་གྱི་ཡོད་རེད་ཟེར་ན་ང་ཚོ་ཅིག་གི་ཚན་རིག་སྒང་ལ་ཡང་ང་ཚོ་ཁུངས་སྐྱེལ་བྱས་བྱས་ང་ཚོ་ད་འདི་བྱེད་ཡས་ཀྱི་ད་གོ་སྐབས་བྱུང་ཡོད་པ་མ་རེད། རེད་བ། ད་མ་འོངས་པ་ལ་དེ་དང་དེ་འདྲ་བའི་ང་རང་ཚོ་བོད་པའི་སྨན་དེ་གི་ཏན་ཏན་ག་ལེ་ག་ལེ་ཐུགས་ཕན་གསོས་པ་ཡིན་ན་ཨ་ནི་འཛམ་བུ་གླིང་ནང་ལ་ག་ལེ་ག་ལེ་ང་རང་ཚོའི་སྨན་དེ་ལ་ཚུར་ཁ་ཞིག་མ་འཁོར་བའི་ངེས་པ་ཡོད་པ་མ་རེད། ཏན་ཏན་ང་ཚོ་ཚུར་ལ་ཁ་འཁོར་ཡོང་གི་རེད་བསམ་གྱི་རེད། ད་འདི་ང་ཚོ་སྐབས་དང་དུས་རེད། ད་དེ་ཚོའི་དེའི་སྐབས་དེ་ལ་ད་བོད་པའི་ཨེམ་ཆི་དེ་ཚོ་ངོས་ནས་ད་ལྟ་ནས་རང་ང་ཚོ་གཟབ་གཟབ་གཟབ་ཅིག་བྱས་བྱས་དངོས་གནས་ད་མ་འོངས་པ་ལ་དེ་འདྲ་ཅིག་གོ་སྐབས་ཅིག་རག་པ་ཡིན་ན་ད་ང་ཚོ་ག་འདྲ་གདོང་ལེན་ག་འདྲ་བྱེད་དགོས་ཀྱི་འདུག་ཟེར་སོང་རེད་པོ། ད་དེ་ཚོའི་གྲས་དེ་ཚོ་དེ་ཞེ་དྲག་དེ་གནད་འགག་རེད་བསམ་གྱི་འདུག་ད་དེ་ཡིན་དུས་ཙམ་པ་ང་ཚོ་ཏན་ཏན་ང་ཚོ་གོ་སྐབས་ཅིག་ཡོང་གི་རེད། གོ་སྐབས་ཅིག་ཡོང་པ་ཡིན་ན་ཨ་ནི་ཏན་ཏན་ང་ཚོ་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ད་ལྟ་ང་ཚོ་དེ་ཐུགས་ཕན་དེ་གསོས་གསོས་ཀྱི་ཡོད་རེད། ད་ང་ཚོ་ད་རྒྱ་གར་ནང་ལོགས་ད་དངོས་སུ་དེ་འདྲའི་ད་ག་ཡ་བྱུང་ཡོད་མ་རེད་དེ། ད་ག་ཚོད་རེད། ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་བྱང་ཅིག་ག་ཚོད་ཡུ་རོབ་རེད། བྱང་ཨ་རི་རེད། འདི་ཁུལ་ལ་དངོས་གནས་བོད་པའི་སྨན་དེ་གནང་བྱས་དངོས་གནས་ཐུགས་ཕན་གསོས་པ་ཡག་པོ་བྱུང་ཡོད་རེད། ད་བྱུང་ཡོད་རེད་དེ། ཡིན་ན་ད་ང་ཚོའི་དེ་ཕན་ཡོད་ཟེར་ད་ང་ཚོ་དེ་ཅིག་ད་ལབ་ཡས་དེ་ཁག་པོ་རེད། མ་ཆོད་ཅིག་གི་གཞན་དངོས་གནས་བྱས་ན་ཐུགས་ཕན་ཏན་ཏན་གསོས་ཡོད་རེད། ད་ང་འདི་ང་རང་ཚོ་བོད་པ་དེ་ཚོ་རང་རེད། བོད་པ་དེ་ཚོ་ང་རང་ཚོ་སྨན་འདི་རང་ད་རྩ་བའི་གཅིག་འདི་རེད་བ་ལ། གཅིག་ད་ཁོ་རང་ཚོ་གི་ན་ཚ་གསར་པ་ཡིན་དུས་ཙམ་སྨན་རྩ་བ་ནས་མེད་དུས་ཙམ་པ་ད་ང་རང་ཚོ་བོད་པའི་སྨན་འདི་ཡིད་ཆེས་མ་བྱེད་རང་བྱེད་ཆགས་ཡིན་དུས་གཅིག་ཡིད་ཆེས་བྱས་བྱས་བོད་པའི་སྨན་རང་ས་ད་བོད་པའི་ནང་ལོགས་ལ་དངོས་གནས་ད། དེ་འདྲའི་ན་མཁན་ནི་བྱུང་བྱུང་ཡོད་རེད་དེ། ཡིན་ན་ད་དེ་འདྲའི་ཛ་དྲག་གི་དེ་འདྲ་བྱུང་བའི་ཞེ་དྲག་བྱུང་ཡོད་མ་རེད། ཨ་ནི་ད་ཤི་བ་ད་འདས་གྲོངས་ཕྱིན་པ་ཡིན་ན་ཞེ་དྲག་མི་འདུག་ཨ། ད་ང་ཚོ་ཅིག་ག་ཟེར་དགོས་རེད། ད་ཡུ་རོབ་ནང་ལ་ཆགས་ཡིན་ན་ཕལ་ཆེར་ཡུ་རོབ་ཚང་མ་བསྡོམས་ནས་ཕལ་ཆེར་བོད་པ་གཉིས་གསུམ་ཙམ་ཤི་ཚུལ་མ་གཏོགས་མི་འདུག་ཨ། བྱང་ཨ་རི་ནང་ལོགས་ཡིན་ན་གཅིག་ཙམ་གཉིས་ཙམ་མ་གཏོགས་ཡོད་མ་རེད། ང་ཚོ་བོད་པ་འདས་གྲོངས་ཕྱིན་པ་ཞེ་དྲག་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ཁོ་ག་རེ་ག་རེ་རེད་ཟེར་ན། གལ་སྲིད་ཕོག་པ་ཡིན་ན་ཡང་དངོས་གནས་ང་རང་ཚོ་གི་ཅིག་གི་ནང་དགེ་སྒྲུབ་བྱེད་ཡ་ལ་སོགས་འགྲོ་པོ་ཨ་ནི་ཅིག་གི་ད་ཅིག་ག་ཚོད་ཕྱི་ནང་འགོག་སྲུང་བྱེད་ཡ་ལ་སོགས་འགྲོ་པོ་ད་དེ་ཚོ་དངོས་གནས་དམ་འཛིན་བྱས་པ་ལ་དབང་གིས་འགོས་པ་ཡིན་ན་ཡང་ང་ཡོང་ཡ་ད་ཏན་ཏན་ཐུགས་ཕན་གསོས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ་ལ། ད་འདི་དེ་འདྲས་སོང་ཙང་། ད་མ་འོངས་པ་ལ་ང་ཚོ་ཏན་ཏན་གོ་སྐབས་ཅིག་རག་གི་རེད། ཨ་ནི་དེ་དུས་ད་འཛམ་བུ་གླིང་ཏན་ཏན་ང་ཚོ་ལ་ཅིག་ཚུར་ཁ་འཁོར་ཁ་ཐུག་པ་ཅིག་ཡོང་གི་རེད་བསམ་གྱི་འདུག་ད་དེ་འདྲའི་རེད། ད་ངས་གཙོ་བོ་དེ་དེ་རིང་འདི་ཞུ་དགོས། ད་ག་ཟེར་ན་ང་ཚོ་ནང་གི་ཟུངས་འདི་ད་ག་ཕྱིའི་རྐྱེན་གྱིས་མ་ག་ཚོད་རེད། བཀག་པ་ལ་ཨ་ལས་ནང་གི་དེ་དམག་གྲ་སྒྲིག་དགོས་ཀྱི་ཡོད་རེད་ཟེར། ད་ངས་ཡིན་རྒྱུ་དེ་ཡིན་པའི་སྐོར་ད་ཐུགས་ཕན་གསོས་དགོས་ཡོད་ན་མེད་ན། ད་འདི་ནང་གི་དེ་ང་རང་ཚོ་གཟུགས་སྟོབས་དེ་ཡག་པོ་གསོས་པ་ཡིན་ན་ཕྱིའི་གི་དེ་གནོད་པ་ཡོང་གི་མ་རེད་ཟེར་ཡ་དེ་ད་ངས་དེ་རིང་རོབ་རོབ་འདྲ་པོ་ཅིག་ངས་འགྲེལ་བཤད་རྒྱབ་དགོས་དེ་ཨོ་དེ་འདྲའི་འདྲ་པོ་ཅིག་ཡིན། ད་དམིགས་བསལ་འདི་ལས་ལྷག་ད་ང་དམིགས་བསལ་ག་ད་ཞུ་ཡས་མི་འདུག་ཨ་ནི་དེ་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་ཅིག་དང་། ཨ་ནི་དེ་ཕུན་ཚོགས་ལགས་དང་ལྷན་རྒྱས་ཚོ་དང་ཅིག་འདི་ལ་ལས་པ་འདྲ་པོ་ཅིག་ག་རེ་ཡིན་ན་ཡང་ཅིག་བཀའ་གནང་རོགས་གནང་། ཡང་ཅིག་ཞུ་ཐུབ་པ་ཡིན་ན་ངས་ཞུས་ཆོག་པ་ཞུ་གི་ཡིན་ནོ། ཐུགས་རྗེ་ཆེ། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ད་ཁྱེད་ཀྱིས་དཔེ་གོ་བདེ་པོ། དོན་ཚགས་ཚུད་པོ་ད་དངོས་གནས་ཡག་པོ་ཅིག་གསུངས་སོང་། ཐུགས་རྗེ་ཆེ། ད་སྤྱིར་རྒན་ལགས་ཀྱིས་དེ་རིང་གི་གསུང་ཡག་གི་ནང་ནས་གཙོ་བོ་ང་ཚོ་གི་བོད་ལུགས་གསོ་བ་རིག་པ་གི་ད་ང་ཚོ་བོད་ལུགས་གསོ་བ་རིག་པ་དེ་ད་ང་ཚོ་གི་འབྱུང་ལྔ་རིག་པ་ཡང་ཟེར་གི་ཡོད་རེད། ཉེས་གསུམ་རིག་པ་ཡང་ཟེར་གི་ཡོད་རེད། ད་ད་ལྟ་དེ་འབྱུང་བ་ལྔ་དང་ཉེས་པ་གསུམ། ཉེས་པ་གསུམ་འདྲ་པོ་ཅིག་ཡིན་པ་ཡིན་ན་སོ་སོ་རང་རང་གི་བྱེད་ལས། དཔེར་ན་རླུང་འདྲ་པོ་ཅིག་ཡིན་ན་དབུགས་འཐེན་རྒྱུ་ལ་སོགས་པ། མཁྲིས་པ་འདྲ་པོ་ཅིག་ཡིན་པ་ཡིན་ན་འཇུ་བྱེད་ཀྱི་བྱ་བ་བྱེད་ཀྱི་ཡོད་པ། བད་ཀན་རང་ཅིག་ཡིན་པ་ཡིན་ན་ཨ་ནི་གཅིག་གི་བརྟན་ཞིང་བརླན་པའི་གི་དེ་ཚོ་བྱ་བ་བྱེད་ཀྱི་ཡོད་པ། ད་དེ་འདྲའི་གི་ངོ་སྤྲོད་ཟབ་ཅིང་རྒྱས་པ་ཅིག་གསུངས་སོང་། ད་དེ་དངོས་གནས་སྤྱིར་ང་ཚོའི་གི་མི་ཐམས་ཅད་ལ་ཡ་གཅིག་གི་རྒན་ལགས་གསུངས་པ་ད་ག་རེད། ལྷག་པར་དུ་ད་ང་ཚོ་བོད་ནས་ཡོང་པ་ཡིན་ན་རེད། གཅིག་གི་རྒྱ་གར་རྒྱ་བལ་འབྲུག་གསུམ་ག་ནས་ཕེབས་པ་ཡིན་ན་ལས་རྒན་པ་དེ་ཚོ་ཡ། ཐ་སྙད་དེ་ཚོ་བེད་སྤྱོད་བཏང་ཡོང་དུས་ཡང་སོ་སོ་དང་རྒྱུས་མངའ་ཡོད་པའི་གི་ཐ་སྙད་རླུང་མཁྲིས་བད་ཀན་ཟེར་ནས་ཅིག་བཏང་ཡོང་ན་ ཡང་ཅིག་སོ་སོའི་སེམས་ལ་ཟུག་པོ་འདྲ་པོ་ཅིག་ཅིག་དངོས་གནས་གོ་བ་དེ་ལེན་ཐུབ་པོ་ཡོད་པ་འདྲ་པོ་ཅིག་ད་དེ་འདྲས་ཅིག་ཡོད་དུས་དེ་ན་དེ་རིང་རྒན་ལགས་ཀྱིས་དེ་གས་དེ་ཐ་སྙད་བེད་སྤྱོད་བཏང་གནང་བྱས་གསུངས་པ་དེ་ཏན་ཏན་བེད་སྤྱོད་དེ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། རྒན་ལགས་ཐུགས་རྗེ་ཆེ། ཨ་ནི་ད་རྒན་ལགས་ཀྱིས་གསུང་ཡ་དེའི་ནང་ནས་ད་དེ་རེད་ཤག་གཙོ་བོ་དེ་ང་ཚོ་གི་ད་དེ་རིང་གི་ན་ཚ་འདི་ཡིན་ན་ཡང་འདྲ། མ་འོངས་པའི་གི་ན་ཚ་གཞན་དག་ཡིན་ན་ཡང་འདྲ། ད་གང་ལྟར་ང་ཚོ་འདུས་བྱས་ཅིག་ཤ་ཁྲག་གི་ཕུང་པོ་ལས་གྲུབ་ཚར་བའི་རྗེས་དེ་ལ་ཅིག་གི་སྔ་ཕྱི་ལ་མ་གཏོགས་པ་གི་ང་ཚོ་ཡ་ཅིག་གི་ལུས་སེམས་གཉིས་ཀྱི་སྡུག་བསྔལ་ཅིག་ཡོང་རྒྱུ་ཡིན་པ་དེ་ད་100%་རེད། མང་ཆེ་ལ་ནི་ཅིག་བྱས་ན་མང་པོ་བྱུང་ཚར། ཉམས་མྱོང་བསགས་ཚར་བའི་མང་པོ་ཡོད་རེད། ཁ་ཅིག་ད་ལྟ་ཉམས་མྱོང་བྱུང་མེད་ན་མ་འོངས་པ་ལ་ཉམས་མྱོང་ཅིག་ཡོང་རྒྱུ་ཡིན་པ་དེ་ད་གཏན་འཁེལ་བ་འདྲ་པོ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ཡ་ད་དེ་ཉམས་མྱོང་དེ་མ་བྱུང་གི་སྔོན་ལ་ཡ་ཨ་ནི་སྔོན་འགོག་འདྲ་པོ་དེ་ད་ག་རེ་བྱེད་ཡ་ཡོད་རེད་ཟེར། ད་སྔོན་འགོག་བྱེད་ཡ་དེ་ལ་ཡ་ཨ་ནི་ང་ཚོ་གི་ཅིག་གི་ཕོ་བ་ཞིང་ས་འདྲ་བའི་མེ་དྲོད་སོགས་གསུངས་པ་ནང་ལྟར་གྱི་དཔེར་ན་ང་རང་ཚོ་གི་ཅིག་གི་མི་ཚང་ཅིག་ཁྱིམ་ཚང་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ཐབ་ཚང་དེ་གཙང་མ་ཅིག་ཉར། ཐབ་ཚང་ནང་ནས་ཀྱང་ཨ་ནི་ཐབ་དེ་ཨ་ནི་ཅིག་གི་གསར་པ་འདྲ་པོ་ཅིག་གཙང་མ་འདྲ་པོ་ཅིག་ཉར་ནས་ཐབ་ཀྱི་ད་མེ་དེ་ཡག་པོ་ཅིག་ཡོང་ཡ་དེ་གལ་ཆེན་པོ་རེད་ཟེར། ད་དེ་གསུང་དུས་ང་ཚོས་ཅིག་གི་གོ་བདེ་པོ་ར་ཅིག་འདུག་ག་ག་རེ་ཡིན་པ་ཡིན་ན་ཁྱིམ་ཚང་གཅིག་གི་ནང་དེ་ལ་ཡ་རྒན་གཞོན་མི་ལྔ་དྲུག་བཅུ་ག་ཚད་ཡོད་ཀྱི་ཡོད་ན་དེ་ཐམས་ཅད་ཀྱི་འཚོ་བ་དེ་ད་ཐབ་དེ་ལ་བརྟེན་དགོས་རེད་པ། ད་གང་ལྟར་མ་ལྟར་ཁྱེད་རང་གི་བཅུད་ཅན་གྱི་ཟས་ཅིག་ཅིག་གི་ད་དབྱིན་ཇིའི་སྐད་ཆ་དུ་མ་སོང་ན་ད་ལྟ་ད་ཨོར་ག་ནིག་གི་ཉོས་ནས་འཁྱེར་ཡོང་གི་ཡོད་ན་ཡང་རེད། ཨོར་ག་ནིག་གི་མེད་པ་ཉོ་གི་ཡོད་ན་ཡང་རེད། ཁྱེད་རང་གིས་ག་རེ་ཉོ་གི་ཡོད་ན་མེད་ན་མཐའ་མ་དེ་འགྲོ་ས་དེ་ཐབ་ག་འདི་ཕྱིན་ཐབ་དེ་བཙོས་བསྐོལ་བྱས་ནས་ཨ་ནི་གཞི་ནས་མིའི་གཟུགས་པོའི་ནང་འགྲོ་དགོས་རེད་པ། བྱས་ཙང་ཀ་ང་རང་ཚོ་གི་ཕོ་བ་དེ་དཔེར་ན་ང་ཚོ་ཐབ་ཚང་ཅིག་ཆ་བཞག་པ་ཡིན་ན་ཐབ་ཚང་ནང་གི་ཐབ་དེ་དང་གཅིག་པ་རེད་ཟེར། ད་ཐབ་ཚང་དེ་གི་ཐབ་དེ་གཅིག་པོ་གིས་འགྲིག་གི་ཡོད་རེད་པ། ཡང་དེ་ཡང་འགྲིག་གི་ཡོད་མ་རེད། ཐབ་ཚང་དེའི་ནང་ལ་ཡ་ཨ་ནི་བྱ་བ་བྱེད་མཁན་གྱི་གནས་འདྲ་པོ་ཅིག་གསུམ་ཡོད་རེད་ཟེར། བད་ཀན་མྱག་བྱེད་ཟེར་མཁན་གཅིག་མཁྲིས་པ་འཇུ་བྱེད་ཟེར་མཁན་གཅིག་རླུང་མེ་མཉམ་ཟེར་མཁན་ཅིག་གསུམ་ཡོད་རེད་ཟེར། དཔེར་ན་ང་རང་ཚོ་ཐབ་ཚང་འདྲ་ཅིག་ཡིན་པ་ཡིན་ན། ད་ཁྱེད་རང་གིས་ཉོས་ཡོང་པའི་ཅ་ལག་དེ་ཨ་ལས་དང་པོ་གཏུབ་དགོས་རེད། དཀྲུག་དགོས་རེད། གཏུབ་དགོས་རེད་ཅིག་དེ་བྱེད་མཁན་ཚོས་དེ་ལ་ཡ་ག་རེ་ཡོད་རེད། ང་ཚོ་བད་ཀན་མྱག་བྱེད་ཟེར་མཁན་ཅིག་ཡོད་རེད་ཟེར། དེའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བས་ན་གཏུབ་ཡ་དང་ཨ་ནི་དེ་ཚོ་ཆུང་ཆུང་བཟོ་ཡ་ཞིབ་ཞིབ་བཟོ་ཡ་དེའི་བྱ་བ་དེ་བྱས་ནས་ཨ་ནི་དེ་གི་ད་ལྟ་ཧ་ཡང་ནང་ལ་བླུགས་ཡོང་དུས་ཙམ་པ་ཨ་ནི་ཅིག་གི་བཙོ་བདེ་པོ་བསྐོལ་བདེ་པོ་ཡོང་ཡག་བྱ་བ་དེ་བྱེད་ཀྱི་ཡོད་རེད་ཟེར། བར་དུ་དེ་ལ་ཡ་ད་མཁྲིས་པ་བྱས་བྱས་ད་ད་ལྟ་དེ་གི་ཐབ་ཚང་གི་མེ་འདྲ་པོ་དེ་གི་གི་ཨ་ནི་བཙོས་བསྐོལ་བྱས་ནས་མཐའ་མ་དེ་ལ་ཡ་རླུང་གི་གནས་དེ་སླེབས་ཡོང་དུས་ཨ་ནི་ཅིག་གི་དྭངས་མ་དེ་ཚོ་ཨ་ནི་ཡ་ཅིག་གི་ཅོག་ཙེ་སྒང་ལ་ཡ་གདན་བཀལ་བྱས་ཨ་ནི་ཞལ་ལག་མཆོད་དང་རྙིང་མ་དེ་ཚོ་གད་སྙིགས་ནང་ལ་མར་བླུགས་ཡ་ལ་སོགས་པའི་བྱ་བ་བྱེད་ཀྱི་ཡོད་རེད་ཟེར། ད་དེ་འདྲས་གསུང་དུས་ཙམ་པ་ད་ང་རང་ཚོ་གང་ག་ལོ་ཅིག་གི་ཐབ་ཚང་མེད་པར་ཡོད་མ་རེད། ཐབ་ཚང་ལ་མ་བརྟེན་པ་གི་ང་ཚོ་ཚུགས་ཐབས་ཡོད་མ་རེད། དེ་འདྲས་ཡིན་དུས་ཙམ་པ་ཐབ་ཚང་ཅིག་ལ་བསམ་བཏང་བཞག་པ་ཡིན་ན། ཨ་ནི་ཡང་དེ་གོ་བདེ་པོ་ཞིག་འདུག་བ། ཡང་ཅིག་ཞིང་ཁ་ཟེར་དུས་ཙམ་པ་ཅིག་བྱས་ན་ཡང་གྲོང་ཁྱེར་ནང་ལ་ཅིག་གི་འཚར་ལོངས་བྱུང་ཡོད་མཁན་ཅིག་བྱས་ན་ཞིང་ཁ་དེ་དེ་ག་ཚོད་རང་ཆ་རྒྱུས་མེད་ན་ཐབ་ཚང་དེ་ང་ཚོ་གང་ག་ད་ཆ་རྒྱུས་ཡོད་རེད་བ། ད་དེ་གསུང་དུས་ཙམ་པ་ད་ཐབ་ཚང་དེ་གཙང་མ་བྱས་བྱས་ཉར་ཡ། ཐབ་ཚང་ནང་ལ་ཡ་བྱ་བ་བྱེད་མཁན་ག་རེ་ག་རེ་ཡོད་མེད་ཧ་གོ་ཡ། དེ་གས་དེ་དཔེ་མ་སྲིད་པའི་གི་གལ་ཆེན་པོ་རེད་ཟེར། དཔེར་ན་ཐབ་ཚང་ནང་གི་ཅིག་གཏུབ་བཙོས་བསྐོལ་དེ་གས་བྱེད་མཁན་དེ་གས་དེ་གང་ག་ལོ། ཨ་ནི་དེ་ནས་ནས་ད་ད་ལྟ་འདི་དེ་འདྲས་ཡིན་དུས་ཙམ་པ་གལ་སྲིད་ཐབ་ཚང་ནང་གི་ཅ་ལག་དེ་གས་དེ་ཟེར་དགོས་རེད་པ། ད་གཙང་མ་ཅིག་ཁ་གསལ་པོ་ཅིག་བཙོ་དུས་བཙོ་ཐུབ་པ་བསྐོལ་དུས་བསྐོལ་ཐུབ་པ་བྱ་བ་ཚུལ་དུ་བྱེད་མཁན་ཅིག་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་གི་ཞལ་ལག་དེ་ཚོ་ཡིན་པ་ཡིན་ན་ཨ་ནི་བྲོ་བ་དང་ལྡན་པ་དུས་ཚོད་ལ་བཙོས་བསྐོལ་ཐུབ་པ་དེ་འདྲས་ཡོང་གི་ཡོད་རེད། དེ་བཞིན་དུ་ང་རང་ཚོ་གི་ཕོ་བའི་གི་མེ་དྲོད་སྲུང་བའི་མྱང་ཆུ་དེ་ཚོ་ཚུལ་བཞིན་དུ་བྱེད་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་གི་ཅིག་གི་ད་ཅིག་གཟུགས་པོའི་ནང་གི་ད་ང་ཚོ་བོད་སྨན་གྱི་ད་ཟུངས་བདུན་ཟེར་གྱི་རེད་པ། ད་དཔེར་ན་ང་རང་ཚོ་གི་གཟུགས་པོའི་ནང་ཡོད་པའི་གི་ཅིག་གི་ཤ་ཡིན་ན་རེད། ཚིལ་ལུ་ཡིན་ན་རེད། ཁྲག་ཡིན་ན་རེད། ཨ་ནི་རུས་པ་ཡིན་ན་རེད། ཨ་ནི་ཁུ་བ་ད་དེ་ལ་སོགས་པ་གི་ང་ཚོ་གི་ད་ཟུངས་བདུན་བྱས་ནས་ཟེར་གྱི་ཡོད་རེད། ལུས་ཟུངས་བདུན་པོ་འདི་ཨ་ནི་ད་ཅིག་ཚུལ་དུ་ལྡན་པའི་གི་ངང་ནས་ནི་ཨ་ནི་གསོ་སྐྱེད་ཡོང་གི་ཡོད་རེད་ཟེར། ད་དེ་ཡང་ལྷག་སོང་པ་ཡིན་ན་འགྲིག་གི་ཡོད་མ་རེད། ཉུང་སོང་པ་ཡིན་ན་ཡང་འགྲིག་གི་ཡོད་མ་རེད་ཟེར། ད་གལ་སྲིད་དེ་གས་གང་ག་ཚུལ་དང་ལྡན་ནས་མང་ཉུང་ཚད་རན་པ་ཅིག་གི་ཐ་མལ་ནད་མེད་ཀྱི་སྐབས་འདྲ་པོ་བྱུང་སོང་པ་ཡིན་ན། ཅིག་རྒྱུན་ལྡན་ཅིག་བྱུང་སོང་ན། ཨ་ནི་དེ་གས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དཔེར་ན་ང་ཚོ་དམག་ར་ཅིག་རྒྱག་པ་ཡིན་ན། ཨ་ནི་དམག་གྲ་དེ་ཡག་པོ་ཅིག་བསྒྲིགས་པ་ནང་ལྟར་གྱི་རང་ལ་དགོས་པའི་གི་ཅིག་གི་གོ་མཚོན་ལ་སོགས་པ་ཅིག་གི་གལ་སྲིད་མདའ་མདུང་འདྲ་པོ་བཙུགས་ཡོང་པ་ཡིན་ན། དེ་ལ་ཡང་སྔོན་འགོག་བྱེད་ཡག་གི་ཁྲབ་རྨོག་ལ་སོགས་པ་གི་ད་གོས་ཅིག་ཨ་ནི་གོན་པ་དང་གཅིག་མཚུངས་འདྲ་པོ་ཆགས་འགྲོ་གི་རེད་ཟེར། ད་དེ་དངོས་གནས་གོ་རྒྱུ་ཆེན་པོ་ཞེ་པོ་ཞིག་འདུག་ག་ད་ལྟ་དབྱིན་ཇི་འདྲ་པོ་ཅིག་གི་ཡིན་པ་ཡིན་ན། ད་ད་ལྟ་ང་ཚོ་ཨི་མུན་སིས་ཊེམ་ཟེར་མཁན་ཅིག་གཟུགས་པོའི་ནང་ལ་ཡོད་རེད། ཨི་མུན་ཟེར་མཁན་དེ་ཨ་ནི་ཡར་གསོ་སྐྱོང་བྱེད་དགོས་རེད། ད་དེ་མང་པོ་ཅིག་ལྷག་པར་དུ་ད་རེས་ཀྱི་གནས་ཚུལ་འདི་དང་སྤེལ་ཡོང་དུས་ཙམ་པ་ཨ་ནི་བི་ཊ་མིན་སི་ཟ་དགོས་རེད། ཨི་མུན་མགྱོགས་པོ་ཡར་གསོ་སྐྱོང་བྱེད་ཀྱི་རེད་ཟེར་མཁན་སུ་འགྲོ་རེད་པོ། ད་དེ་འདྲ་ཅིག་མང་པོ་ཅིག་ཡོད་རེད་པ། ད་རྒན་ལགས་ཀྱིས་ད་ལྟ་གསུང་ཡ་བྱས་པ་ཡིན་པ་ཡིན་ན། ཨ་ནི་ད་གཟུགས་པོའི་ནང་ལ་ཡ་གོ་ཆ་འདི་གའི་དེ་ཆ་ཚང་ཡག་པོ་བྱུང་བ་ཡིན་ན། ཨ་ནི་ད་དེ་ཨི་མུན་ཟེར་གི་ཡིན་ན་ཡང་འདྲ། ང་ཚོ་བོད་ལུགས་གསོ་བ་རིག་པ་གི་བྱས་པ་ཡིན་ན་ཨ་ནི་དེ་གི་མདངས་ཡང་ཟེར་གི་ཡོད་རེད་ཟེར། ད་དེ་ཡང་གཅིག་གི་ལུས་ཟུངས་བདུན་གྱི་ནང་གི་མཐར་ཕྱིན་པ་ཁུ་བའི་གི་མདངས་འདྲ་པོ་དེ། ཁུ་བའི་གི་མཐར་ཕྱིན་པ་དེ་ལ་ཡ་དེ་ང་ཚོ་མདངས་ཡང་ཟེར་གི་ཡོད་རེད་ཟེར། ད་དེ་གིས་ཀྱང་ང་ཚོ་ཨ་ནི་ལུས་པོ་སྲུང་སྐྱོབ་བྱས་ན་ཡང་འདྲ། ལུས་པོ་འཕེལ་རྒྱས་བྱས་ན་ཡང་འདྲ། ལུས་པོ་བདེ་ཐང་དུ་གནས་ན་ཡང་འདྲ། ཨ་ནི་དེ་ལས་བརྒལ་བའི་གི་ད་ཆོས་ཕྱོགས་ཀྱི་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ནི་རྩ་རླུང་ཐིག་ལེ་ལ་སོགས་པ་གི་ད་བྱ་བ་མང་པོ་ཅིག་ད་དེ་བྱེད་ཀྱི་ཡོད་རེད་ཟེར། ད་དེ་གསུང་དུས་གསུམ་པོ་ཡ་ད་ང་ཚོ་དེ་གཅིག་གི་ང་རང་ཚོ་གི་མེ་དྲོད་རྣམ་པ་གསུམ་དེ་གལ་ཆེན་པོ་ག་གི་རྩ་གཅིག་ཡིན་མིན་གཅིག་དང་། ང་ཚོ་གི་དེ་གི་མེ་དྲོད་རྣམ་པ་གསུམ་དེ་བདག་པོ་ག་འདྲ་ཞིག་རྒྱབ་དགོས་ཀྱི་ཡོད་མེད་དེ་ཡང་ད་རྒན་ལགས་ཀྱིས་གསལ་པོ་ཞེ་པོ་ཅིག་གསུངས་སོང་། ཐུགས་རྗེ་ཆེ་རྒན་ལགས། ཨ་ནི་དེ་དང་མཉམ་དུ་ཡ་རྒན་ལགས་ཀྱིས་ད་ཡང་གཅིག་གི་གལ་ཆེན་པོ་གཅིག་ག་རེ་གསུངས་སོང་ཞུས་པ་ཡིན་ན། ཨ་ནི་ང་ཚོ་གི་ད་ད་ལྟ་དེ་ལུས་ཟུངས་ཟེར་མཁན་དེ། དཔེར་ན་ང་ཚོ་གི་ད་ད་ལྟ་དེ་ནུབ་ལུགས་ཀྱི་སྐད་ཆ་དང་བྱས་པ་ཡིན་པ་ཡིན་ན་ཨི་མུན་ཟེར་མཁན་དེ་ཨ་ནི་སང་ཉིན་དགོས་ཀྱི་ཡོད་ན་དོ་དགོང་མགྱོགས་པོ་མགྱོགས་པོ་བྱས་ན་བཟོ་ཡ་གང་ཡང་ཡོད་མ་རེད་ཟེར། ག་རེ་བྱེད་དགོས་རེད་ཟེར་དུས་གསུམ་པོ་ཡ་དུས་ཡུན་རིང་པོའི་ནང་ནས་ཨ་ནི་ཁོ་གསོ་སྐྱོང་བྱས། ཁོ་ལ་ཡ་བདག་གཉེར་བྱས། ཁོ་འཚོ་སྐྱོང་བྱས་པའི་ཅ་ལག་ཅིག་རེད་མ་གཏོགས་པ་གི་ད་སང་ཉིན་ནད་ཡམས་ཅིག་ཡོང་གི་ཡོད་རེད། སང་ཉིན་ང་ལ་ཡ་ཨི་མུན་ཡག་པོ་ཞེ་པོ་ཅིག་དགོས་ཀྱི་འདུག་དོ་དགོང་ང་བི་ཊ་མིན་སི་ཟ་གི་ཡིན་ན་འདྲ། དེ་ཟ་གི་ཡིན་ན་འདྲ། ཅིག་བྱས་བྱས་བྱས་ད་གང་ལྟར་མགྱོགས་པོ་མགྱོགས་པོ་དེ་འདྲ་གི་ལམ་སང་ལ་ཡ་ཅིག་ཨི་མུན་དེ་གའི་བཟོས་ནས་ན་ཚ་སྔོན་འགོག་བྱས་ཆོག་ཆོག་དེ་འདྲ་ཡོད་མ་རེད་ཟེར། དཔེར་ན་ང་རང་ཚོ་དུག་ལོག་ར་ཅིག་བཙེམ་དགོས་ཡོད་པ་ཡིན་ན་ཁྲ་མོ་རེ་བཟོ་དགོས་ན་ཨ་ནི་རེ་རེ་བཞིན་དུ་རྒྱུ་ཆ་བཙལ། རྒྱུ་ཆ་བཙལ་སྒྲུབ་བྱས། ཨ་ནི་བཟོ་བོ་གདན་འདྲེན་ཞུས། ཨ་ནི་ཚད་བརྒྱབ། ཨ་ནི་བཙེམ་དགོས་ན་བཙེམ། རྡུང་དགོས་ན་རྡུང་། ཅིག་བྱས་པ་མ་གཏོགས་པའི་གི་ཁོ་ལམ་སང་ཁོ་ཡོང་ཡ་ཅ་ལག་ཅིག་ཡོད་མ་རེད་པ། དེ་ལ་སོགས་པ་དེ་ཇི་ལྟ་བ་བཞིན་དུ་ང་རང་ཚོ་གི་ཅིག་གི་གཟུགས་པོའི་ནང་གི་སྲུང་སྐྱོབ་བྱེད་མཁན་གྱི་ནུས་པ་དེ་ཚོ་ཡང་ལམ་སང་བཟོ་ཡ་ཡོད་མ་རེད་ཟེར། ད་ག་རེ་བྱེད་དགོས་རེད། བཟོ་ཡ་དེ་གལ་ཆེན་པོ་གཅིག་རེད། དེ་ལས་ཀྱང་ཨ་ནི་གལ་ཆེ་བ་གཅིག་ཨ་ནི་དེ་ཡོད་པའི་གཟུགས་པོའི་ནང་ཡོད་པ་དེ་ད་མ་ཉམས་ཡག་གི་ཐབས་ཤེས་བྱེད་དགོས་རེད་ཟེར། ད་མ་ཉམས་ཡག་དེ་ལ་ཡ་ཐབས་ཤེས་ད་གཅིག་གི་ཟས་ཀྱི་སྒང་ནས་བྱེད་ཡ་ཡོད་རེད། སྤྱོད་ལམ་གྱི་སྒང་ནས་བྱེད་ཡ་ཡོད་རེད། ཨ་ནི་མང་པོ་ཅིག་བྱེད་ཡ་ཡོད། ད་སྨན་གྱི་སྒང་ནས་བྱེད་ཡ་ཡོད་རེད། ཨ་ནི་ཟུངས་ངན་པ་ལ་སོགས་པ་བསགས་ནས་བྱེད་ཡ་ཡོད་རེད། མང་པོ་ཅིག་བྱེད་ཡ་ཡོད་པའི་ནང་དེ་ནས་ཨ་ནི་གཙོ་ཆེ་བ་དེ་ང་རང་ཚོ་དང་ཐག་ཉེ་ཤོས་དེ་ཨ་ནི་ཟས་དང་སྤྱོད་ལམ་གཉིས། ནད་རླུང་རྐྱེན་གྱིས་ཕྲན་བུས་རྟག་ཏུ་སྤང་གསུངས་པ་ནང་ལྟར་གྱི་ཨ་ནི་ཟས་དང་སྤྱོད་ལམ་དེ་ལ་ཡ་ཨ་ནི་ཅིག་ད་གཟབ་གཟབ་བྱེད་དགོས་རེད་ཟེར། ཨ་ནི་ཟས་དང་སྤྱོད་ལམ་གཉིས་ལ་གཟབ་གཟབ་བྱས་པའི་གི་ནང་དེ་ནས་ཀྱང་ཨ་ནི་ཟས་དེ་གལ་ཆེན་པོ་རེད་ཡ། དེ་ལས་ཀྱང་ཡང་ཅིག་ཆ་མཚུངས་པ། ད་གཅིག་པ་འདྲ་པོ་གི་གལ་ཆེ་བ་གཅིག་དེ་ཨ་ནི་ང་ཚོ་གི་སྤྱོད་ལམ། སྤྱོད་ལམ་ནང་ནས་ཀྱང་ལྷག་པར་དུ་ད་སེམས་ཀྱི་སྤྱོད་ལམ་དེ་ཨ་ནི་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད་ཟེར། ད་ང་ཚོ་གི་གཅིག་གི་གཟུགས་པོའི་སྤྱོད་ལམ་དེ་ད་དེང་སང་ང་ཚོ་གི་གཅིག་གི་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཁག་ལ་བཞུགས་མཁན་ཅིག་ཡིན་པ་ཡིན་ན་ད་ལུས་པོའི་སྤྱོད་ལམ་དེ་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། ཡོ་ག་རྩེ་དགོས་རེད་ཟེར་གྱི་ཟེར་མཁན་བཟོ་འདྲ་པོ་ཅིག་ད་ཇིམ་ལ་འགྲོ་དགོས་རེད་འདྲ་པོ་ཅིག་ད་ཅིག་ལུས་རྩལ་རྩེ་དགོས་རེད། ཡ་གི་ཡར་བཀྱག་དགོས་རེད། མ་གི་མར་བཞག་དགོས་རེད། ཆུ་སྐྱེལ་ག་འགྲོ་དགོས་རེད། ད་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་ཚོ་གང་ག་ཡག་པོ་རེད། གཅིག་ཀྱང་མ་ལས་པ་ཐམས་ཅད་ཡག་པོ་རེད་དེ། ཡིན་ན་ཡང་དེ་ལས་ཀྱང་གལ་ཆེ་བ་ཅིག་ཨ་ནི་སེམས་ཀྱི་སྤྱོད་ལམ་དེ་གལ་ཆེན་པོ་རེད་ཟེར། ད་སེམས་ཀྱི་སྤྱོད་ལམ་དེ་ལ་ཡ་ཨ་ནི་ང་རང་ཚོ་གི་ཅིག་གི་རྒན་ལགས་ཀྱིས་ག་རེ་གསུངས་སོང་ཞུས་པ་ཡིན་ན། ད་ཅིག་གི་ད་སེམས་ཀྱི་སྤྱོད་ལམ་དེའི་ནང་ལོགས་དེ་ནས་ད་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་ཅིག་གི་ཕན་ཚུན་ལ་ཡ་ཅིག་གི་བསམ་ཤེས་བྱེད་ཡ། ཕན་ཚུན་ལ་ཡ་ཅིག་གི་གཅེས་སྐྱོང་བྱེད་ཡ། ཕན་ཚུན་ལ་ཡ་གུས་བཀུར་ཞུ་ཡ། ད་དེ་ཚོ་ཐམས་ཅད་དེ་ནི་དཔེ་གལ་ཆེན་པོ་རེད་ཟེར། གཅིག་ཡིན་པ་ཡིན་ན་ད་ང་རང་ཚོ་གང་ག་ལོ་རྒན་ལགས་ཀྱིས་དེ་རིང་གསུངས་སོང་ལ། མེད་ན་ལས་དུས་རྒྱུན་དུ་ད་སྐྱེས་ཆེན་གང་ཟག་ང་རང་ཚོ་གི་རྩ་བའི་བླ་མ་ཐམས་ཅད་ཀྱིས་ད་ག་ནང་རྟག་པར་གསུང་གི་ཡོད་རེད་པ། དཔེར་ན་ང་རང་ཚོ་ད་ཅིག་འགྲོ་བ་མི་ཅིག་ཡིན་པའི་གི་ཆ་ནས་ང་ཚོ་གི་སྤྱི་ཚོགས་འདི་གོ་ལ་ཧྲིལ་པོ་འདི་ང་ཚོ་ཐམས་ཅད་ལོ་ལ་དབང་བྱས་བསྡད་ཡོད་རེད། ང་ཚོ་ཐམས་ཅད་ལོ་གོ་ལ་ཧྲིལ་པོ་འདི་གི་མགྲོན་པོ་ནང་ལྟར་བྱས་བྱས་ནས་བསྡད་ཡོད་རེད་ཟེར། བྱས་ཙང་གི་ང་ཚོ་ཐམས་ཅད་ཀྱི་གོ་ལ་ཧྲིལ་པོ་འདི་མཉམ་དུ་སྤྱོད་མཉམ་དུ་བསྡད་ཀྱི་ཡོད་པ་སོང་ཙང་ཐམས་ཅད་ཀྱིས་གཅིག་ནས་གོ་ལ་ཧྲིལ་པོ་འདི་གི་གཅིག་གི་རྩྭ་རྩི་ཤིང་ཆུ་ལ་སོགས་པ་ལ་ཡ་འགན་འཁྱེར་ཡ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་ཕན་ཚུན་གཅིག་ལ་གཅིག་ཕན་གཅིག་ལ་གཅིག་རོགས་བསམ་བཏང་བ་མ་གཏོགས་པའི་གི་ཁྱོད་ཕམ་ང་རྒྱལ་དེ་འདྲས་ཀྱི་རྟག་པར་རེ་བསམ་དེ་འདྲས་རྒྱུན་ནས་བཏང་གི་ཡོད་མ་རེད། གལ་སྲིད་ཁྱོད་ཕམ་ང་རྒྱལ་བ་ཡིན་པ་ཡིན་ན་ཨ་ནི་རང་གཅིག་པོ་འཚོ་སྡོད་བྱེད་ཐུབ་ཀྱི་མ་རེད། རང་གཅིག་པོ་འཚོ་སྡོད་བྱེད་ཐུབ་ཡ་ཡོད་མ་རེད། ག་རེ་ཡིན་པ་ཡིན་ན་ང་ཚོ་ཨ་ནི་གཅིག་ལ་གཅིག་བརྟེན་གྱི་འགྲོ་བ་ཅིག་རེད་མ་གཏོགས་པའི་གི་རང་གཅིག་པོར་ཡ་འཚོ་སྡོད་བྱེད་མཁན་གྱི་འགྲོ་བ་ཅིག་རྩ་བ་ནས་མ་རེད། ད་དེ་འདི་དེ་རིང་རྒན་ལགས་ཀྱིས་གསུངས་སོང་ལ། ནམ་རྒྱུན་ཨ་ནི་ང་རང་ཚོ་གི་རྩ་བའི་བླ་མ་རྣམ་པ་ཚོ་ཐམས་ཅད་ཀྱིས་ཡང་ནས་ཡང་དུ་ད་ག་རང་ནང་བཞིན་བཀའ་གནང་གི་ཡོད་པ་སོང་ཙང་ད་དེ་ཚོ་ཐམས་ཅད་ལོག་གི་ད་ཕལ་ཆེར་ཡག་པོ་ཅིག་མཁྱེན་གྱི་ཡོད་རྒྱུ་རེད། ད་དེ་འདྲས་གསུངས་ཡོང་དུས་གསུམ་པོ་ཡ་ད་དེ་རེད། ད་ང་ཚོ་གི་གཙོ་བོ་སྡོམ་འདྲ་པོ་བརྒྱབ་ས་དེ་ཨ་ནི་ང་རང་ཚོ་གི་ད་དུས་རྒྱུན་དུ་ད་ཅིག་གི་འཕྲོད་བསྟེན་སྔོན་འགོག་འདྲ་པོ་ཅིག་ཟེར་བསམ་བློ་བཏང་གི་ཡོད་པ་ཡིན་ན་སྔོན་འགོག་བྱེད་ས་དེ་སུ་ཡོད་རེད་ཟེར་ན་ང་ཚོ་གི་ལུས་ལ་སྔོན་འགོག་བྱེད་པ་དང་སེམས་ལ་ཡང་སྔོན་འགོག་བྱེད་དགོས་རེད་ཟེར། ད་ལུས་ལ་སྔོན་འགོག་དེ་ང་ཚོ་གི་ཟས་དང་སྤྱོད་ལམ་ལ་སོགས་པ་དེ་ཚོ་ལ་ཡ། ཨ་ནི་གཟབ་གཟབ་བྱས། ལྷག་པར་དུ་ཟས་དེ་ཚོ་དེ་ནི་ཕོ་བའི་གི་མེ་དྲོད་དེ་ཚོ་ཡག་པོ་སྲུང་སྐྱོབ་བྱེད་ཡ། དེ་ལ་སོགས་པ་དེ་བྱེད་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་གི་ཁ་ལག་ཞིམ་པོ་ཅིག་བྱུང་པ་ཡིན་ན། ད་དེ་ཞིམ་པོ་ཞེ་པོ་ཞིག་འདུག་རྒྱགས་ཚད་ཟ་བཞག་གི་ཡིན་བྱས་བཞག་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད་ཟེར། ད་དེ་ཞིམ་པོ་ཅི་ཡང་མི་འདུག་ད་ང་རྩ་བ་ཉིད་ནས་ཟ་གི་མེད་བྱས་ན་དེ་ཡང་འགྲིག་གི་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ན། ང་ཚོའི་གི་ལུས་འདི་འབྱུང་བ་ལྔ་ལས་གྲུབ་པ་ཡིན་པ་སོང་ཙང་། འབྱུང་བ་ལྔ་གི་ལུས་དེ་ལ་ཡང་འབྱུང་བ་ལྔ་གི་ཟས་ཟས་ནས་ཨ་ནི་ལུས་དེ་འཚོ་ཞིང་གནས་ཐུབ་པ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་གི་ཨ་ནི་སོ་སོ་ལ་ཡང་ཕན་པ་དང་སོ་སོ་ལ་ཡང་གནོད་པ་མེད་པའི་ཟས་དེ་ཨ་ནི་ཅིག་ཚུལ་བཞིན་དུ་བསྟེན་ཡ་དེ་གལ་ཆེན་པོ་རེད་ཟེར། ད་དཔེར་ན་ཡང་ཚུལ་བཞིན་དུ་ཞུས་པའི་སྐབས་ལ་ཡིན་ན་ཡང་ཨ་ནི་ཡང་ཅིག་གི་ཟས་ཀྱི་བུང་དེ་ཚོ་ཡང་ད་ཅིག་གི་མང་དྲགས་པ་མ་ཡིན་པ་ཉུང་དྲགས་པ་མ་ཡིན་པ་དེ་ལ་སོགས་པ་དེ་བྱེད་རྒྱུ་དེ་དཔེ་ཡིན་མ་སྲིད་གལ་ཆེན་པོ་རེད་གསུངས་སོང་། ད་དེ་འདྲས་བྱས་ཅིག་གི་རྒན་ལགས་ཀྱིས་ད་ལྟ་བར་དུ་ཅིག་གསུངས་པ་དེ་ཚོ་ཅིག་གི་ཅིག་ཉན་ཡོང་དུས་ཙམ་པ་ཡང་དངོས་གནས་ང་རང་འདྲ་བོ་ཅིག་ཡིན་པས་ན། ད་ང་ཚོ་གི་བོད་ལུགས་གསོ་བ་རིག་པའི་གི་རྨང་གཞིའི་གི་ད་ཤེས་བྱ་དེ་མང་ཆེ་ཅིག་ཆ་ཚང་ང་ཅིག་གི་མདོར་བསྡུས་པ་ཅིག་གི་ངང་ནས་ན་ད་དངོས་གནས་གསན་མཁན་རྣམ་པ་ཡང་ངོ་སྤྲོད་ཡག་པོ་ཅིག་ཞུས་སོང་བསམ་ས་ཅིག་བྱུང་། རྒན་ལགས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ད་ལྟ་ཁོང་རྒན་ལགས་ཀྱིས་དེ་ཅིག་གསུངས་སོང་ང་། དཔེར་ན་ཅིག་གི་ཟས་དེ་ཚོ་ཡིན་པ་ཡིན་ན་ལྗིད་ཁོག་ལྗིད་པོ་ལྕི་བ་དང་། ད་དེ་ཚོ་ཟ་རྒྱུ་ཡོད་མ་རེད་ཟེར། དེ་ག་རེ་ཡིན་པ་ཡིན་ན་ད་ཟས་ཡང་བ་དང་དྲོ་བ་དེ་ཚོ་ཅིག་ཟས་ན་ཡག་པོ་ཡོད་རེད་ཟེར། དེ་འདྲས་ཅིག་བཀའ་ཅིག་གནང་སོང་། ད་དེ་འདྲས་བཀའ་ཅིག་གནང་སྟངས་དེ་ཅིག་བལྟས་ན་ཨ་ནི་རྒན་ལགས་ཅིག་བྱས་ན་ཡང་ང་ཚོ་གི་ཅིག་གསན་མཁན་རྣམ་པ་ཚོ་གི་ཅིག་གི་ཟས་ལྕི་བ་དེ་ག་རེ་འདྲ་ཅིག་ལ་ཟེར་གི་ཡོད་ན། ཡང་དེ་ག་འདྲས་འདྲ་ཅིག་ལ་གོ་དགོས་ཀྱི་ཡོད་ན། དེ་འདྲས་ཅིག་བྱས་ན་ཡང་ཅིག་གི་གསལ་པོ་མ་བྱུང་བ་དེ་འདྲས་མེད་འགྲོ། དེ་འདྲས་སོང་ཙང་རྒན་ལགས་ཀྱིས་དེ་ཟས་ལྕི་བ་དེ་ག་འདྲས་ཅིག་ལ་གོ་གི་ཡོད་ན། ཡང་དེ་ག་འདྲས་འདྲ་ཅིག་ལ་གོ་དགོས་ཀྱི་ཡོད་ན། དེ་འདྲས་མདོར་བསྡུས་ཅིག་བཀའ་སློབ་ཞིག་གནང་ན་ག་འདྲས་འདུག་རྒན་ལགས། ལགས་སོ། ད་ང་ཚོ་ཟས་ལྕི་ཡང་ལ་བབས་པའི་ཨ་ནི་ཅིག་ཟས་དེ། ད་ང་ཚོ་སྨན་སྐོར་ལ་བཤད་པ་ཡིན་ན་ཨ་ནི་ཅིག་གི་ནུས་པ་བརྒྱད་ཀྱི་ལྕི་ཡང་ལ་སོགས་འདྲ་པོ་དེ་བཤད་ཡོད་རེད། ད་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་ད་ཅིག་ཞུས་བསྡད་པ་ཡིན་ན། ད་ང་ཚོ་ཁ་ལག་འཇུ་དཀའ་བའི་རིགས་དེ་ཚོ་དཔེར་ན་ཟས་ལྕི་བའི་རིགས་ཅིག་རེད། ད་ང་ཚོ་སྨན་གཞུང་སྐོར་ལ་བྱས་ན་ཨ་ནི་ཅིག་ཡང་བ་དང་ལྕི་བ་དང་རྩུབ་པ་དང་ཟས་སྐོར་མང་པོ་ཅིག་ཡོད་རེད་དེ། ད་འདི་མིན་པ་བྱས་དཔེར་ན་འཇུ་ཁ་བ་དེ་ཚོའི་རིགས་དེ་ཚོ་ཨ་ནི་ཏོག་ཙམ་ཉུང་བ་ཟ། ད་འཇུ་སླ་བའི་དེ་ཚོ་ཡིན་ན་ཏོག་ཙམ་མང་ཙམ་ཟ་ན་ཁོ་གནད་འགག་ཡོད་མ་རེད་ཟེར། ད་དེང་སང་དཔེར་ན་མ་མཁྱེན་མཁྱེན་པ་རེད། དཔེར་ན་ཤ་འདྲ་པོ་ཅིག་ཡིན་ན་དེང་སང་བར་བི་ཁིའུ་ཡིན་ན་ཟེར་བྱས་ཤ་ཕྱེད་ཀ་ཕྱེད་ཀ་ཚོས་བྱས་དམར་མོ་དེ་འདྲ་བྱས་ནས་ད་དེ་འདྲ་ཟས་བསྡད་པ་ཡིན་ན་ཁོ་ད་ལྕི་བའི་གྲས་རེད་བ། ད་འཇུ་ཐུབ་མ་རེད་བ། ལས་སླ་པོ་ཅིག་འཇུ་ཡས་ཡོད་མ་རེད་བ། ད་དེ་ཚོའི་གྲས་དེ་ཚོ་གཟབ་གཟབ་བྱེད་དགོས། ད་ཡང་ཤ་ལ་ཤ་ཚོས་པོ་ཡག་པོ་ཅིག་ཟས་ཐུབ་པ་ཡིན་ན་ཁོ་འཇུ་སླ་བ་ཡོད་རེད་བ། ཁོང་གཉིས་ལ་ཤ་ལ་ཤ་རེད་དེ། ཡང་ཤ་ལ་ཁོ་རང་གཉིས་ལ་ཡང་ལྕི་ཡང་གི་ལྕི་ཡང་ཟེར་ན་མི་འདུག་ད་འདི་ཁྱད་པར་ཅིག་ཡོད་རེད་བ། ད་འདི་བྱེད་དུས་ཙམ་པ་དཔེར་ན་ང་རང་ཚོ་མ་གིའི་ནང་ལ་ཅིག་ཡོད་བ་ལོ། ཤ་དཔེར་ན་དཔེ་བཞག་དགོས། ད་ཤ་གི་སྡེ་ཚན་ནང་ལོགས་ཡིན་ན་ཤ་འཁྱག་པོ་རློན་པ། ཨ་ནི་ཚོས་པ། གཡོས་པ་དེ་དང་ཨ་ནི་ཟེར་ག་ཚོད་རེད། སྔ་མ་སྔ་མ་ཡང་ཟེར་ཡ་བཟོ་འདྲ་པོ་ཅིག་ཡོང་གི་ཡོད་བ་ལོ། ད་དེའི་བཟོ་འདྲ་པོ་དེ་ད་ག་རེ་ཁོ་ཚོ་བཙོས་པ་དང་བཙོས་པ་དང་བརྔོས་པ་དང་། འདི་ནས་ལས་ཨ་ནི་འཁྱག་པ་དང་རྗེན་པ་དང་སྐམ་པོ་དང་ཟེར་ཡ་བཟོ་འདྲ་པོ་དེ་ཡོང་དུས་ཙམ་པ་ད་འཁྱག་པ་དེ་ཚོ་ཅིག་གི་བྱས་བཞག་པ་དེ་འཇུ་དཀའ་བ་དངོས་གནས་ལྕི་བ་ཡོད་རེད། ད་དེ་ལས་ཀྱང་ཨ་ནི་ཕྱེད་ཀ་ཕྱེད་ཀ་བཙོས་པ་ཡིན་ན་དེ་ལས་ཨ་ནི་ཏོག་ཙམ་ཡག་ག་ཡོད་རེད། དེ་ནས་ལས་ཨ་ནི་ཁོ་བཙོས་པ་དེ་ཡང་གི་རེད། དེ་ལས་ཀྱང་ཤ་སྐམ་པོ་དེ་ཡང་ང་རེད། དེ་ལས་ཀྱང་ཨ་ནི་ཅིག་གཡོས་པ་དེ་ཡག་ག་རེད་ཟེར་སོ། ཁོ་རང་རིམ་པས་སྔ་མ་ཕྱི་མ་ཕྱི་མ་སྔ་མ་སྔ་མ་ཕྱི་མ་ཕྱི་མ་ལ་བསྟུན་བྱས་སྔ་མ་སྔ་མ་ཡང་ང་ཡོད་ཟེར་དུས་ཙམ་པ་ད་ཁོ་འཇུ་སླ་ལོས་ཞུ་རེད་བ། ད་ཤ་ཁོ་གཅིག་པ་རེད་དེ། ཁོ་ང་རང་ཚོ་གི་སྤྱི་ཡོངས་ཀྱི་འགྲོ་སྟངས་ཆ་ནས་ཨོ་དེ་འདྲའི་འདྲ་པོ་ཅིག་བཞག་གི་མེད་བཞག་ན་འགྲིག་གི་མེད་འགྲོ་བསམ། ད་ཡིན་ན་ང་རང་ཚོ་གི་ཅིག་སྨན་གཞུང་རང་གི་གཞི་བཞག་བྱས་ཕྱིན་པ་ཡིན་ན་ཡང་ཁོ་ནུས་པ་བརྒྱད་དང་ཡོན་ཏན་17་དང་སོ་སོ་འདྲ་པོ་ཡང་ཁོ་ལ་བསྟུན་ཏེ་བྱས་པ་ཡིན་ན་ཡང་ལྕགས་སྲིན་པོ་རེད་བ་ལ། ལགས་སོ། ལྕགས་སྲིན་པོ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་འཇུ་སླ་བ་ཟེར་དུས་ཙམ་ངས་ག་ན་ད་ག་རེ་ཡིན་ན་ཚོས་པོ་ཚོས་པོ་ཅིག་ཡག་པོ་ཅིག་བྱས། དཔེར་ན་འབྲས་ཐུག་འདྲ་པོ་ཅིག་ཡིན་ན་ཡང་ད་ང་ཚོ་ད་ལྟ་དུས་རྒྱུན་ལ་ད་འབྲས་ཐུག་དེ་མཆོད་དང་འཇུ་སླ་པོ་ཡོད་རེད་ཟེར་ཡ་བཟོ་འདྲ་པོ་ཁོ་ཁ་རྒྱུན་ནང་ལ་ཡོད་རེད་བ། ད་དེང་སང་གཞོན་པ་དེ་ཚོ་ད་ག་འདྲ་ཡིན་ན་མིན་ན་ད་རྒན་པ་དེ་ཚོ་མང་ཆེ་བ་ང་ཨེམ་ཆི་གི་ཕྱེད་ཀ་ཨེམ་ཆི་ག་རོ་ཤེས་པ་འདྲ་པོ་ཡོད་རེད། ད་མི་རྒན་པ་དེ་ཚོ་ཡིན་ན་ད་འདི་ད་ཁྱེད་རང་འདི་བཏུང་དང་གཅིག་གི་འབྲས་ཐུག་རེ་བཏུང་དང་ཁྱེད་རང་ལམ་སང་གཅིག་བྱེད་ཀྱི་རེད། འཇུ་སླ་གི་རེད་ཟེར་ཡ་བཟོ་འདྲ་པོ་དང་ཁ་ལག་དེ་ཚོས་པོ་ཟ་དགོས་རེད་ཟེར་ཡ་བཟོ་འདྲ་པོ། ད་དེ་ཚོའི་གྲས་དེ་ཚོ་ཕལ་ཆེར་ང་ཚོ་ཡང་ཡང་ཁུངས་དང་བཞག་བཞག་ན་འགྲིག་གི་མེད་འགྲོ་དེ་ཡོང་གི་འདུག་དེ་ནས་ཡང་ད་ ཤ་ལ་ཟེར་ན་འདི་རེད། ད་འདི་དང་ཚལ་ལ་ཟེར་ན་ཚལ་རྗེན་པ་དང་བརྔོས་པ་དང་ཟས་ཚོ་རོ་འདི་ལ་ཁྱད་པར་ཏན་ཏན་ཡོད་རེད་སོང་། ཁ་ཤས་ཅིག་ཡོང་གི་འདུག་ལ། ད་ཚལ་རྗེན་པ་འདི་ཚོ་ཅིག་མང་པོ་ཟས་པ་ཡིན་ན། ཡང་ཁོ་ཕོ་བ་ལ་འཇུ་ཁག་ཁག་ཡོད་རེད། ཡང་ཚལ་དེ་ཚོ་ཡིན་པ་ན་ཡང་ཅིག་བརྔོས་བྱས་བཙོས་བྱས་བྱས་ན་འདི་འཇུ་སླ་བ་ཡང་གཟུགས་པོ་ལ་ག་ཟེར་དགོས་རེད། ཕན་པ་ཡོད་རེད། ཡང་ཁ་ཤས་ཡོང་གི་འདུག་བ་ལ། ད་ཅིག་རྗེན་པ་རེད་ཟེར་འདུག་ཨོ་དེ་རིང་གྲོད་ཁོག་དེ་ལྗིད་ཏག་ཏག་བྱེད་ཀྱི་འདུག་བ་ཟེར་བཟོ་འདྲ་པོ་ཡོང་། ད་ཁོ་འདི་གི་ཡང་ལྗིད་ཀྱི་ཕོ་དེ་འདྲས་ཅིག་ལ་ཚལ་བཞག་ན་མེད་འགྲོ་འདི་ཡག་མེད་འགྲོ་བསམ་རེད། ད་ང་རང་ཚོ་དམངས་ཀྱི་མང་པོ་ཞིག་གཟིགས་ཀྱི་ཡོད་རེད་བ་ལོ། ལགས་སོ་རྒན་ལགས། བསམ་པ། ཨོ་དེ་འདྲའི་ཞིག་ཡང་ཅིག་ཀུན་ལ་དེ་འདྲའི་ཅིག་བྱས་ན་ཨ་ནི་ཁོ་འཚམ་པ་ཅིག་མེད་འགྲོ་བསམ་ཞིང་། ང་ཚོ་ཕ་གི་ལ་ཅིག་གཏིང་རིང་པོ་རིང་པོ་ཕྱིན་པ་ཡིན་ན་ནི་ཡང་ཁོ་ཡང་ཏོག་ཙམ་ཉོག་པོ་འདྲ་ཅིག་རེད་བ་ལོ། ལགས་སོ་རེད། ལགས་སོ་རེད། དེ་བྱེད་དུས་ཙམ་པ་ངའི་སེམས་དེ་འདྲའི་འདྲ་ཅིག་བསམ་གི་འདུག་ཡང་ཁ་ཤས་ཅིག་གིས་འདི་འདྲ་ཕན་ཚུན་ལ་ཡོང་གི་འདུག་བ། ཡང་དེ་ཅིག་ཕྱི་ལུགས་ཀྱི་འདི་འདྲ་ཅིག་བཤད་གི་འདུག་རྗེན་པ་དེ་ཚོ་ཟ་དང་ཨ་ནི་བི་ཊ་མིན་ཡག་པོ་ཡོད་རེད་ཟེར་གི་འདུག་འདི་ཟ་དགོས་རེད་པས་ཟེར། འདི་འགྲིག་གི་མི་འདུག་པ་ཟེར་ད་ཅིག་ལབ་གི་ཡོད། ད་སྤྱིར་བཏང་མི་ཁོ་ཚོས་དེ་ཞིབ་འཇུག་མང་པོ་བྱས་པ་རེད། ཕྱིའི་དངོས་པོ་ལ་ལྷག་པར་དུ་ཕྱིའི་དངོས་པོ་ལ་ཁོ་ཚོ་འཇུག་བཞག་པ་ཞིག་ཡོད་རེད། ཁོ་ཚོས་ཏན་ཏན་ཡིན་ཏན་ཏན་ཡིན་གྱི་རེད། ཡིན་ན་ཡང་སོ་སོའི་གཟུགས་པོའི་ཕོ་བའི་མེ་དྲོད་ལ་བསམ་བློ་བཏང་རྗེས་གཞི་བཞག་ནས་ཨ་ནི་ང་ཚོ་ཟ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཕ་གི་བི་ཊ་མིན་ཡོད་རེད་ཟེར་ཏེ་ཟ་རྐྱང་བྱས་པ་ཡིན་ན་ཁོ་ན་ཚ་དེ་དེ་རིང་ཟས་ཀྱི་ལམ་སང་མ་ན་བ་ཡིན་ན་ཁོའི་ན་ཚ་དེ་ག་ལེ་ག་ལེ་ག་ལེ་ཅིག་ག་ཟེར་དགོས་རེད། བསགས་རྗེས་ཕོ་བའི་མེ་དྲོད་དེ་ག་ལེ་ག་ལེ་མྱང་གི་རེད་མ་གཏོགས་ལམ་སང་མེ་ནང་ལ་ཆུ་བླུགས་པ་ནང་བཞིན་ལམ་སང་ད་ཐབ་དེ་མེ་ཤི་གི་མ་རེད་པ། ཡིན་ན་ཡང་ཁོ་ག་ལེ་ག་ལེ་མེ་དེ་ཆུང་དུ་ཆུང་དུ་ཆུང་དུ་འགྲོ་དུས་ཙམ་ཨ་ནི་འགྱུར་མ་ཐུབ་པའི་གི་ལས་ཀ་དེ་ཡོང་གི་རེད་ཞེས་བྱས། ངས་འདི་བྱེད་དགོས། ཡང་ཁ་ཤས་ཁ་ལག་དེ་ཚོ་འཕྲོད་མ་འཕྲོད་ང་རང་ཚོ་སྨན་གཞུང་ནང་ལ་ཡོད་པ་ལ་རྒྱུད་བཞི་ནང་ལ་འཕྲོད་མ་འཕྲོད། བྱ་ཡི་སྒོ་ང་ཉ་ཡི་ཤ་མི་འཕྲོད། སྲན་མའི་ཚོད་མ་བུ་རམ་ཞོ་མི་འཕྲོད་ཟེར་ཡ་ཅིག་སྐྱུར་དང་འོ་མ་ལྷན་ཅིག་སྐྱུར་མི་འཕྲོད་དེ་ཚོའི་བཟོ་འདྲ་པོ་ཡིན་པ་ཡིན་ན། ཁ་ཤས་ཡང་འདི་འདྲའི་མ་ཟ་ཅིག་བྱེད་ཀྱི་རེད་ཟེར་ཡང་ཅིག་ལབ་དུས་ཙམ་པ། ཨེམ་ཆི་ལགས་དེ་ཡང་མི་དྲི་བ་དགོས་འདི་མ་རེད་ཟེར་ཡ་གང་ཡང་མི་འདུག་ཨེམ་ཆི་ལགས་ཁྱེད་རང་འདི་འདྲའི་གསུང་གི་ཡོད་རེད་དེ། ད་དེང་སང་ཨ་ནི་པར་ཊི་འདི་ཚོ་ལ་ཡ་ག་ད་ཅིག་མི་ཚོགས་ཚོགས་བྱས་ཚེ་ཁ་ལག་ཟ་ཡོང་དུས་ཙམ་པ་ད་འོ་མ་དང་ཨ་ནི་ཅིག་ཞོ་དང་ད་གང་ལྟར་ཤིང་ཏོག་དང་ཚང་མ་སྤྲད་ནས་སྤྲད་གི་འདུག་དེ་ག་ན་གི་མ་རེད་པས། ཨ་ནི་དེ་འདྲའི་ལབ་ད་འདི་ཟེར་དུས་ཙམ་པ་བསམ་བློ་ཅིག་བཏང་དུས་རེད་རེད་དེ། ཡིན་ན་ཡང་ང་རང་ཚོ་སྨན་གཞུང་ནང་ལ་ཅིག་གི་སྟོབས་ལྡན་གོམས་པར་བཟོད་ལ་གནོད་མི་འགྱུར་ཟེར་ཡ་ཅིག་ཡོད་རེད་བ། ད་སྟོབས་དང་ཕོ་བའི་མེ་དྲོད་སྟོབས་དང་ལྡན་པ་ཅིག་ཡིན་ན་ག་ཞེ་དྲག་གནོད་གི་མ་རེད། གནོད་ཆུང་ཆུང་རེད། ཨ་ནི་དེ་ཡང་མ་ཟད་ཨ་ནི་གོམས་བསྡད་ཡོད་ན། ཆུང་དུས་ག་ལེར་གོམས་བསྡད་ཡོད་པ་ཡིན་ན་ཁོ་གནོད་ཡ་ག་གེ་ཡོད་མ་རེད། ད་ཉ་དང་བྱ་ཡི་སྒོ་ང་ཉ་ཡི་ཤ་གཉིས་པོ་དེ་མཉམ་དུ་ཟས་ཆུང་ཆུང་ནས་གོམས་བསྡད་ཡོད་ན་ཁོ་ཟས་བསྡད་གི་རེད་མ་གཏོགས་ཅིག་དེ་ག་ཡོད་མ་རེད། ད་མ་གོམས་པ་དེ་ཚོ་ན་གི་རེད། ཕོ་བའི་མེ་དྲོད་ཆུང་ཆུང་དེ་ཚོ་ཡིན་ན་ཨ་ནི་གཟབ་གཟབ་བྱེད་དགོས་རེད། ཁོ་ན་གི་རྐྱེན་བྱེད་གི་རེད། ད་འདི་ང་ཚོ་བཤད་དེ་ད་སྨན་གཞུང་ནང་ལོགས་ལ་འདི་གསལ་པོ་གསུངས་ཡོད་རེད་བ། ད་སྟོབས་ལྡན་གོམས་པར་བཟོད་ཟེར་དུས་ཙམ་ད་དངོས་གནས་བསམ་བློ་བཏང་དུས་བདེན་པ་རེད། ད་སྟོབས་ལྡན་གོམས་པར་བཟོད་ལ་གོམས་པར་བཟོད་པ་ལ་གནོད་མི་འགྱུར་ཟེར་དུས་ཙམ་ད་གོམས་བསྡད་མཁན་དེ་ཚོ་ཡིན་པ་ན་ད་དེང་སང་ཕྱི་ལུགས་དེ་ཚོ་རེད་དོ། ད་ཉ་དང་སྒོ་ང་དང་ད་ཅིག་གི་ཞོ་དང་འོ་མ་དང་ད་ཚང་མ་ཤིང་ཏོག་དང་ཚང་མ་སྤྲད་བྱས་ནས་ཟ་གི་ཡོད་རེད། དེ་ཡང་ད་ཁོ་སྣང་མེད་རེད། ད་ཡིན་ན་མི་ཁོ་ད་མི་ག་ལེ་ག་ལེ་ཡང་མང་པོ་མང་པོ་བྱས་ན་ག་ལེ་ག་ལེ་ན་ཚ་བསགས་བྱས་ཡང་ཁོ་ཉི་མ་རྐྱེན་གཅིག་ལངས་སོང་ན་ཡང་ཏན་ཏན་ཡོང་སྲིད་པ་དེ་འདྲ་རེད་བ། ལགས་སོ། ངས་ཕུན་ཚོགས་ལགས་དེ་འདྲའི་འདྲ་ཅིག་ཞུ་ན་མ་གཏོགས་གཞན་དམིགས་བསལ་ཞུ་ཡ་གང་ཡང་མི་འདུག་བ། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ལགས་སོ། ད་རྒན་ལགས་ཀྱིས་དངོས་གནས་དེ་ཡག་པོ་ཅིག་གསུངས་སོང་། ང་ཚོ་གི་ད་ཟས་ལྕི་ཡང་ཟས་ཅིག་ཅིག་ཞུས་པ་ཡིན་པ་ཡིན་ན་ད་ཟས་ལྕི་ཡང་འདི་གཅིག་ནས་ཡིན་ན་ཟས་རང་གི་ངོ་བོའི་གི་སྒང་ནས་ནི་ལྕི་ཡང་། དཔེར་ན་གཅིག་གི་ང་ཚོ་གི་གཅིག་གི་ཤ་རིགས་འདྲ་པོ་ཡིན་པ་ཡིན་ན་ལྕི་བ་དང་། ཨ་ནི་ཡང་གཅིག་གི་དེ་ཡང་གཅིག་གི་རློན་པ་ཡིན་པ་དང་ཡང་རྗེན་པ་དང་སྐམ་པོ་དང་འཁྱག་པ་དང་སྲེག་པོ་དང་། ཨ་ནི་བཙོས་པ་དང་བསྐོལ་བ་ལ་སོགས་པ་དེ་ཚོ་ཡིན་ན་ཨ་ནི་རིམ་པ་བཞིན་དུ་གི་ཨ་ནི་ཡང་རུ་ཡང་རུ་འགྲོ་གི་ཡོད་རེད་ཟེར། དེ་དངོས་གནས་ད་ཅིག་གི་གང་ག་ལོག་ལ་ཡ་དཔེ་ཡག་པོ་བྱུང་སོང་བསམ་བསམ་བྱུང་། གཅིག་ནི་ང་ཚོ་བོད་ཀྱི་ད་ཅིག་གི་དུས་རྒྱུན་གྱི་འཚོ་བའི་ནང་ལ་ར་ཆ་བཞག་པ་ཡིན་ན། མང་ཆེ་དེ་བཙོས་བསྐོལ་བྱས་བྱས་བེད་སྤྱོད་བཏང་ཡ་དེ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ནང་ལ་ཡ་ད་དེ་རྒྱ་ཆེན་པོ་ཡོད་རེད་པ། སྤྱིར་བཏང་གི་ང་ཚོ་གི་ཅིག་གི་ད་སྐུ་མགྲོན་ར་ཅིག་ཕེབས་པ་ཡིན་པ་ཡིན་ན་ད་ཆབ་གྲང་མོ་ཅིག་བཀྱག་བྱས་བྱས་བཞག་ཡ་དེ་ད་ལུགས་སྲོལ་ཡོད་མ་རེད་པ། ད་ཡིན་གཅིག་མིན་གཅིག་གི་ཨ་ལས་ཅིག་གི་གསོལ་ཇ་ཅིག་དེ་མ་བྱུང་ནས་ཨ་ལས་ཆབ་ཁོལ་མ་ཅིག་ད་བཀྱག་ཡ་དེ་ང་ཚོ་སྲོལ་རྒྱུན། ད་ཡིན་ན་ཡང་མི་རིགས་གཞན་དག་གི་ནང་སླེབས་དུས་ཙམ་པ་ཡང་ཁོང་ཚོའི་གི་སྲོལ་རྒྱུན་དེ་ལ་ཡང་ཅིག་གི་ ཆབ་གྲང་མོ་ཅིག་རྒྱག་ཡག་གི་ད་སྲོལ་རྒྱུན་དེ་ཡོད་རེད་པ། ད་ཁོ་རང་ཚོ་གི་ངོས་ནས་བཤད་ན་ཆབ་གྲང་མོ་ཅིག་རྒྱག་སྔོ་ཚལ་རྗེན་པ་དེ་རྒྱག་ཡ་དེ་ད་ཅིག་ཧ་ཅང་ཚད་མཐོ་བའི་གི་སྣེ་ལེན་ཞུ་གི་ཡོད་རེད་དེ། ཡང་དེ་ང་ཚོ་ཅིག་གི་མཐོ་སྒང་ནས་ཡོང་མགྱོགས་གི་མི་ཅིག་ནམ་རྒྱུན་དེ་འདྲས་གི་ཅིག་གི་ཆུ་གྲང་མོ་དང་ས་ད་བྱས་པའི་སྔོ་རྗེན་པ་གཉིས་ལ་ཡ་མ་གོམས་པའི་གི་མི་ཅིག་གི་ལ་ཡ་དེ་ཅིག་རག་ཡོང་དུས་གསུམ་པོ་ཡང་དེ་ང་ཚོ་འཕྲོད་བསྟེན་ཆགས་གི་མི་འདུག་བ། དེ་ལས་ལྡོག་སྟེ་ང་ཚོར་ཡ་ཡང་ཅིག་གི་ན་ཚའི་གི་རྐྱེན་འདྲ་མོ་ཆགས་ཅིག་ད་དེ་རེད་ཤག་དེ་དངོས་གནས་རྒན་ལགས་ད་ལྟ་གསུངས་པ་ནང་ལྟར་གི་ཅིག་གི་གོམས་དང་མ་གོམས་གཉིས་ལས་དེ་ཁྱད་པར་ཆེན་པོ་ཡོད་ས་རེད་ཤག་ད་ཆུང་ཆུང་དུས་ན་ཡང་དེ་གོམས་ནས་བྱུང་རྒྱུ་དེ་དང་ཡང་མ་གོམས་པ་ལ་ང་ཚོ་གློ་བུར་དུ་ལ་ཡ་དེ་འདྲའི་རག་པ་གཉིས་བར་ལ་ད་དེ་ཁྱད་པར་ཆེན་པོ་གཅིག་རེད་ཤག་ཨ་ནི་དེ་བཞིན་དུ་ཡ་ད་ང་ཚོ་གི་ད་ལྟ་འདི་དཔེར་ན་ང་ཚོ་གི་ཅིག་ཟས་རིགས་དེ་ཚོ་ཡོང་བའི་གི་སྐབས་དེ་ཚོ་ཡིན་པ་ཡིན་ན་ཡང་ད་ཟས་རིགས་དེ་ད་འབྱུང་ཁུངས་དེ་ད་ཕྱི་གི་ཡུལ་ནས་ཡོང་དགོས་དུས་ཨ་ནི་ཕྱིའི་ཡུལ་གྱི་ཁོར་ཡུག་དེ་ཡང་ཨ་ནི་གལ་ཆེན་པོ་ཡིན་པ། དཔེར་ན་ང་ཚོ་གི་ཅིག་ང་རང་ཚོ་གི་ལུས་ལ་ཡ་གཅེས་སྐྱོང་བྱས་པ་ཇི་བཞིན་དུ་ཨ་ནི་ང་རང་ཚོ་གི་ཁོར་ཡུག་དེ་ལ་ཡ་གཅེས་སྐྱོང་བྱེད་དགོས་རེད། དཔེར་ན་ང་ཚོ་ད་ཆུང་དུས་བོད་ནས་འཚར་ལོངས་བྱེད་པའི་སྐབས་ར་བ་ཡིན་པ་ཡིན་ན། ད་དབྱར་ཁ་སྤང་ལ་ཡ་ད་མེ་ཏོག་ག་ཚོད་དང་ག་ཚོད་སྐྱེ་གི་མ་རེད། སྤང་གི་མེ་ཏོག་ལ་ཡ་བདག་པོ་ཡོད་མ་རེད། སྤང་གི་མེ་ཏོག་གྲངས་ཀ་ཡོད་མ་རེད་དེ། ཡིན་ན་ཡང་སྤང་གི་མེ་ཏོག་བཅད་ནས་ནང་ལ་ཡ་འཁྱེར་ཡོང་ཡ་དེ་འདྲའི་གི་གོམས་གཤིས་ཡོད་མ་རེད། འཁྱེར་ཡོང་པ་ཡིན་ན་ཨ་ནི་བགྲེས་སོང་རྣམ་པ་གིས་ད་བཀའ་བཀྱོན་གནང་ཡག་གི་གཞི་འདྲ་པོ་ཅིག་མ་གཏོགས་པའི་གི་ད་ཡག་པོ་བྱས་བྱས་རང་གི་མེ་ཏོག་དེ་བཀོག་བྱས་འཁྱེར་ཡོང་བྱས་བྱས་ད་ནང་དེ་སྙིང་རྗེ་མོ་ཆགས་སོང་ཟེར་འདྲ་བྱེད་ཀྱི་མི་འདུག་བ། ད་དེ་ཡང་ཅིག་གི་ཕྱི་གི་ཁོར་ཡུག་ཅི་ཡིན་ག་རེ་ཡིན་པ་ཡིན་ནའི་ལས་ཅིག་ང་ཚོ་མིས་མི་ལ་ཡང་བརྩི་བཀུར་དང་གུས་ཞབས་བྱེད་དགོས་པ་ཙམ་དུ་མ་ཟད་སེམས་ཅན་ལ་ཡང་བརྩི་བཀུར་དང་གུས་ཞབས། ཚེ་སྲོག་ཡོད་པ་ཐམས་ཅད་ཡ། གལ་སྲིད་ང་ཚོ་ཅིག་ཚེ་སྲོག་ཡོད་པ་ཙམ་དུ་མ་ཡིན་པ་གི་ང་ཚོ་གི་ད་སྲོག་མེད་ཟེར་བ་མ་རེད། ད་ང་ཚོ་གི་ཅིག་གི་རྩི་མེ་ཏོག་ལ་སོགས་པ་ལ་ཡང་དེ་བཞིན་དུ་ང་ཚོ་གི་ཅིག་གི་བརྩི་བཀུར་དང་གུས་ཞབས་བྱས་བྱས་བྱས་ཁོང་ཚོའི་གི་ཚེ་སྲོག་ཡ་གཅེས་སྤྲས་བྱེད་དགོས་པ། ད་དེ་ཚོ་དངོས་གནས་ང་ཚོ་ཅིག་གི་ང་རང་ཚོ་གི་ཅིག་གི་འཕྲོད་བསྟེན་གྱི་ནང་ནས་ཆ་བཞག་པ་ནི་ཕྱི་འཕྲོད་བསྟེན་དེ་དང་ནང་གི་འཕྲོད་བསྟེན་དེ་དངོས་གནས་ཕྱི་ཁོར་ཡུག་དེ་ཡག་པོ་བྱས་པ་ཡིན་ན་ནང་གི་ང་རང་ཚོ་གི་འཕྲོད་བསྟེན་དེ་ཡང་ཡག་པོ་འབྱུང་གི་ཡོད་པ། དེ་ཚོ་གང་ག་ལོ་དངོས་གནས་ད་ཅིག་གི་དེ་རིང་གསན་མཁན་ཐམས་ཅད་ལོ་ལ་ཡང་དངོས་གནས་ད་སློབ་གསོ་ཡག་པོ་ཞེ་པོ་ཅིག་ཐེབས་ཡོད་རེད་བསམ་བསམ་ར་བྱུང་། དེ་ང་རང་སྒེར་འདྲ་པོ་ཅིག་ལ་ཡིན་ནའི་ལས་དངོས་གནས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་། ད་དེ་ང་ཚོ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ད་ལྟ་རྒན་ལགས་ཀྱིས་གསུངས་པ་ད་ག་རེད། ཅིག་གི་འཕྲོད་བསྟེན་ཤེས་བྱ་ཅིག་ང་ཚོ་ད་ངོ་སྤྲོད་བྱས་ན་ཟེར་མང་ཚོགས་ལ་ཡ། ད་འདི་རྒྱུ་མཚན་ར་ཅིག་ག་རེ་ཡིན་པ་ཡིན་ན་ད་ང་ཚོ་གི་ད་ལྟ་འདི་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ཡ། མང་ཆེ་ཅིག་གིས་མཁྱེན་མཁྱེན་གྱི་ཡོད་རེད། རླུང་མཁྲིས་པ་བད་ཀན་ཟེར་མཁན་ཅིག་ཡོད་རེད་ཟེར། དེ་འདྲས་ཅིག་མཁྱེན་གྱི་ཡོད་རེད་དེ། ཡང་ང་ཚོ་གི་མི་རིགས་གཞན་མའི་གི་སྤྱི་ཚོགས་ཅིག་དང་མཉམ་དུ་ཅིག་འདྲེས་ཡོང་དུས་གསུམ་པོ་ཡ། ད་རྗེན་པ་ཟ་དགོས་རེད་ཟེར་གི་སྔོ་བཙུགས་རྒྱུ་ཡོད་མ་རེད་ཟེར་གི་སྔོ་རྗེན་པ་ཟས་པ་ཡིན་ན་ནི་བི་ཊ་མིན་དེ་གི་དེ་ཡག་གི་ཡོད་རེད་ཟེར་གི་སྟོབས་སྐྱེད་ཀྱི་ནུས་པ་དེ་གི་ཡག་གི་ཡོད་རེད་ཟེར་གི། ཨ་ནི་ཡང་ཨེ་འདྲས་མང་པོ་ཅིག་ཡོང་དུས་གསུམ་པོ་ད་ང་ཚོ་གི་ཅིག་དེ་འདྲའི་འཕྲོད་བསྟེན་ཤེས་བྱ་ཅིག་ངོ་སྤྲོད་ཞུ་ཐུབ་ན། ཨ་ནི་ཅིག་གི་འཕྲལ་ཕུགས་རྒྱང་གསུམ་གི་ཅིག་གི་ང་རང་ཚོ་གི་ད་ག་ཞུ་རེད། ད་ཅིག་བོད་རིགས་སྤུན་ཟླ་རྣམ་པའི་གི་ད་སྐུ་གཟུགས་ལ་ཡ་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་ང་ཟེར། ད་དེ་འདྲས་ཅིག་ག་ནས་ངོ་སྤྲོད་ཅིག་ཞུས་པ་རེད། གོ་སྒྲིག་ཅིག་ཞུས་པ། ད་དེ་དངོས་གནས་དེ་རིང་ད་གསལ་པོ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་ས་ར་བྱུང་སོང་། རྒན་ལགས་ཐུགས་རྗེ་གནང་། ད་རྒན་ལགས་དེ་འགྲིག་མེད་འགྲོ་པ་ཅིག་ཡར་འགྲོ། འོ་ད་དྲི་བ་བཏང་མཁན་ཡོད་འདྲ། དྲི་བ་འདུག་གས། གཅིག་འདུག་དྲི་བ་གཅིག་འདུག་ཁ་ཤས་ས། ཤིན་ཏུ་ལེགས་པོ་བྱུང་སོང་ས། ཁ་གསལ་པོ། མ་ཚང་གོ་བདེ་པོ་ཕན་ཐོགས་ཆེན་པོ་འདུག་ས། སྨན་པའི་རྣམ་རྒྱལ་མཚོས། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ཐག་པ་ནས་བཀའ་དྲིན་ཆེ་ཞུ། ཁོང་ལ་ནད་པ་དེ་ནས་འགྲོ་དགོས་པའི་དགོངས་འགལ་མེད་པ་ཞུ་ས། ཨ་ལེ་ཨ་ནི་ཤ། ཨ་ལེ་ཨ། རྒན་ལགས་ཐེབས་འདྲ། རྒན་ལགས་ཐེབས་འདྲ། ལགས་སོ། ད་ཕལ་ཆེར་རྒན་ལགས། རྒན་ལགས་བསྡད་འདུག་རྒན་ལགས་ཚུར་ཕེབས་སོང་། ད་འདི་ངས་དེ་ཡང་དེ་འདི་འདྲ་བྱས་སོང་ལ། ལགས་སོ་ལགས་སོ། རྒན་ལགས་ཐུགས་རྗེ་གནང་། ཨ་ནི་ད་རྒན་ལགས་དངོས་གནས་འདི་དཔེ་ཡག་པོ་བྱུང་སོང་། རྒན་ལགས་ཐུགས་རྗེ་ཆེ། ད་ང་ཚོ་གཅིག་གི་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་གཅིག་གི་དམིགས་ཡུལ་ཡིན་ན་རེད། རེ་བ་ཡིན་ན་རེད། ད་གཙོ་བོ་དེ་ང་ཚོ་གཅིག་གི་ཕྱི་ལ་བཞུགས་པའི་གི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ཡ་གཅིག་གི་འཕྲོད་བསྟེན་གྱི་ཤེས་བྱ་ངོ་སྤྲོད་ཅིག་ཞུ་ཐུབ་ན་ཟེར། ཁ་སང་ག་རེ་ཡིན་མིན་ཡིན་ན་ད་ང་ཚོ་གཅིག་གི་ཁ་ཤས་ཀྱིས་འདི་ཟེར་གྱི་འདུག་ད་བོད་སྨན་གྱི་ཡིན་ན་མིན་ན་ཧ་མ་གོ། ད་ཆུ་ཁོལ་མ་བཏུང་ན་ཚ་བ་འཇགས་ཀྱི་རེད་ཟེར་ལབ་སོང་། དེ་ལས་ཆུ་ཁོལ་མ་རྒྱག་ཚད་བཏུང་བ་ཡིན་ཚ་བ་བཅས་འཇགས་ཀྱི་མི་འདུག་ཟེར། ད་དཔེར་ན་དེའི་སུ་འགྲོ་རབས་དེ་འདྲ་ཡིན་པ་ཡིན་ན་ད་ང་རང་ཚོ་གི་དངོས་གནས་གཅིག་གི་འཕྲོད་བསྟེན་ཤེས་བྱ་དེ་ཚོ་ངོ་སྤྲོད་ཞུ་བ་དེ་ཚོ་གཅིག་མ་འདང་བའི་རྐྱེན་ག་རེ་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་བྱུང་སོང་། ད་དེ་འདྲས་ཅིག་ལ་བསམ་བཏང་རྗེས་ད་དངོས་གནས་ང་ཚོ་གཅིག་འཕྲོད་བསྟེན་ཤེས་བྱ་ཅིག་ངོ་སྤྲོད་ཅིག་ཞུ་ཐུབ་ན་ད་ཡག་པོ་བྱུང་བ། ད་དེ་བརྒྱུད་བྱས་བྱས་དེ་རིང་འདི་གོ་སྒྲིག་འདི་ཞུས་པ་རེད། ད་དཔེ་ཡག་པོ་བྱུང་སོང་། རྒན་ལགས་ཐུགས་རྗེ་ཆེ། ཨ་ནི་ཡང་བཅོས། ལགས་ལགས། ད་ང་ལས་རྒན་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དཔེ་ཡག་པོ་བྱུང་སོང་། ཡ་སློབ་གྲྭ་བསྡད་པ་ནང་བཞིན་བྱས་ཅིག་ཚོར་བ་ཤུགས་བྱུང་། ཨ་ནི་ད་ལྟ་འདི་ཞུ་ཡ་ཡིན། ད་ལྟ་ཕུན་ཚོགས་ཀྱིས་ལབ་སོང་བ། ཕུན་ཚོགས་ཀྱིས་གསུང་ཡ་དེ་ནང་ལོགས་ལ་ཆུ་ཁོལ་མ་བཏུང་ན་ཚ་བ་བཅག་གི་མི་འདུག་ཟེར་དེ་འདྲས་བྱས། ད་ལྟ་དེ་དང་དེ་འདྲ་བའི་གནས་ཚུལ་མང་པོ་འདུག་དེ་འདྲས་ང་ཚོ་ད་མང་ཚོགས་དང་འབྲེལ་གཏུག་ཡག་པོ་མ་བྱུང་བྱས། ནུབ་ལུགས་གསོ་རིག་སྨན་པ་དང་ང་ཚོ་ཕར་ཚུར་འབྲེལ་ལམ་ཡག་པོ་མེད་བྱས། ག་རེ་རེད་ཟེར་ན་ད་ལྟ་ནུབ་ལུགས་གསོ་རིག་སྨན་པ་ཕལ་ཆེར་གྱིས་ཡང་ད་ལྟ་ཁོ་རང་ཚོ་གིས་ཧ་གོ་གི་ཡོད་རེད། ང་ཚོས་ཆུ་ཚ་པོ་བཏུང་ད་སྨན་པས་ལབ་ཡིན་ན་འདྲ། མང་ཚོགས་ཀྱིས་ལབ་ཡིན་ན་ཆུ་ཚ་པོ་བཏུང་ན་ད་ལྟ་ན་ཚ་དེ་ལ་དྲག་གི་འདུག་ཟེར་ཏེ་སྐད་ཆ་དེ་གོ། ཡིན་ནའི་ཁོ་ཚོས་དེ་ཟེར་དུས་ཁོ་ཚོ་འཇག་ས་དེ་ལམ་སང་འབྲུག་པོ་ལུས་ལ་འཇག་ཅིང་ཆུ་འགྲོ་ས་དེ་གློ་བ་ནང་ལོགས་ལ་འགྲོ་གི་མ་རེད། ཕོ་བ་ནང་ལོགས་འགྲོ་གི་རེད། བྱས་ཙང་ག་འདྲས་བྱས་བྱས་གློ་བ་ལ་ཕན་ཐོགས་ཀྱི་ཡོད་རེད། འོ་དེ་དྲི་བ་དེ་བཏང་འདུག་ཨ། བྱས་ཙང་འདི་དང་འདི་འདྲ་བའི་ད་ང་ཚོ་དེ་རིང་འདི་རྨང་གཞིའི་རིག་པའི་གཞུང་ལུགས་བྱས། ཨ་ནི་དེའི་སྒང་དེ་མང་ཚོགས་བེད་སྤྱོད་བཏང་ཡག་ཡོད་བྱས། ཨ་ནི་རྗེས་མ་ཡང་བརྗོད་གཞི་མ་འདྲ་དེ་འདྲས་ཡང་སྨན་པས་ནུབ་ལུགས་སྨན་པ་དང་བགྲོ་གླེང་བྱེད་ཡག་ཡིན་ཡོད། ཨ་ནི་དེ་ནས་ཡང་ང་ཚོ་ཞིབ་འཇུག་སྒང་ལ་དེ་བོད་སྨན་དང་ནུབ་ལུགས་གསོ་རིག་གཉིས་ནད་ཐོག་ཞིབ་འཇུག་ཨ་ནི་རིག་པའི་གཞུང་ལུགས་ཞིབ་འཇུག་ཨ་ནི་ལྷག་པར་དུ་ད་ལྟའི་ན་ཚ་འདི་ལ་ཟམ་པ་ནང་བཞིན་བྱས་བྱས་ང་ཚོ་ཕར་ཚུར་མཉམ་འབྲེལ་བྱས་ཏེ་ན་ཚ་འདི་སྒང་བགྲོ་གླེང་བྱས། ཨ་ནི་འགོ་དེ་ནས་བཙུགས་བྱས། ད་བོད་སྨན་འདི་ད་ལྟ་ཕྱི་རྒྱལ་ལུང་པ་ལ་དར་དང་དར་བཞིན་པའི་སྒང་རེད། ཨ་ནི་ལྷག་པར་དུ་ང་ཚོ་མ་འོངས་པའི་བོད་རིགས་སྤུན་ཟླ་ལྷག་པར་དུ་ལོ་ཆུང་བ་མཐོ་རིམ་སློབ་གྲྭ་འགྲོ་མཁན་དེ་ཚོ་ལ་ཡང་ངོ་སྤྲོད་ཏོག་ཙམ་ཞུས་ཐུབ་ན། ཨ་ནི་ཁོ་རང་ཚོ་ཕྱི་བལྟས་བརྒྱབ་བྱས་ཡང་བོད་སྨན་ཅིག་ལྟ་ཡག་ཡོད་ན་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་དམིགས་ཡུལ་གཅིག་རེད་ར་ཁོང་ཚོ་ལ། དེ་རྗེས་རྒན་ལགས་འདུག་སེ་མཉམ་ཞུགས་གནང་བ་ཐུགས་རྗེ་གནང་། ད་དེ་བ་དགའ་བོ་ཞུ་སོང་། ཐུགས་རྗེ་གནང་། ལོ་ཐུགས་རྗེ་ཆེ། ད་གོ་སྐབས་གནང་བ་ད་ལས་ཅིག་གོ་རིམ་འགྲིག་པོ་ཅིག་དང་ད་ཐུགས་ཕན་གསོས་པ་ཅིག་ད་གས་ད་བྱུང་མ་སོང་། ད་ཨ་ལས་ལྷན་རྒྱས་ཚོ་བཤད་གསུངས་པ་སོང་ད་ངོ་མ་ཏོག་ཙམ་ཅིག་ཞུས་པ་རེད་མ་གཏོགས་ད་ཐུགས་ཕན་གསོས་པ་དང་གོ་རིམ་འགྲིག་པོ་ཅིག་དང་དེ་འདྲ་ཅིག་ད་གས་བྱུང་མ་སོང་། ད་ཡིན་ན་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། དཔེ་ཡག་པོ་བྱུང་སོང་རྒན་ལགས། རྒན་ལགས་དངོས་གནས་གོ་རིམ་འགྲིག་པོ་བྱུང་སོང་། ད་དངོས་གནས་ཅིག་གི་ང་རང་ཚོ་གི་ད་གསོ་བ་རིག་པ་གི་དངོས་གནས་ཁུག་པོ་འདྲ་པོ་ཅིག་བྱས་དངོས་གནས་དབུ་ཚུགས་ས་འབྱུང་བ་ལྔ་ནས་བྱས་མཇུག་རྩོམ་ས་ང་ཚོ་གི་ཅིག་ད་གང་གསོ་སྐྱོང་བྱེད་དགོས་པ་ཕུ་ཐུབ་ཡ་ཅིག་གི་ནད་གཞི་སྔོན་འགོག་གང་ག་ལ་དཔེ་ཡག་པོ་བྱུང་སོང་། རྒན་ལགས་ཐུགས་རྗེ་གནང་། ཨ་ནི་ད་དེ་ད་ལྟ་ཨ་ན་སུ་ཡ་ལགས་དང་ཁྲོ་ནི་ལགས་གཉིས་སྔོན་ལ་ཡ་ཕེབས་དགོས་བྱུང་བ་རེད། ག་རེ་ཡིན་ན་དེ་ཁ་སང་དང་པོ་འཆར་གཞི་ནས་ཁོ་གཉིས་དེ་ཡོང་བྱས་ཅིག་རྒན་ལགས་ལ་ཡ་ཁམས་བཟང་ཞུས། ཁམས་བཟང་ཞུས་ཚར་དུས་ཙམ་པ་ཨ་ནི་ཁོ་གཉིས་ཕེབས་ཡ་རེད། དེ་བྱས་ནས་ཁོ་གཉིས་རྒྱུན་རིང་པོ་ལ་ཡ་དེ་བྱས་ཅིག་བསྡད་སོང་། དེ་རྒན་ལགས་ལ་ཡང་ཅིག་ཞུ་གི་ངས་ཁ་སང་ནས་ཅིག་ཞུས་པ་ཡིན་རྒན་ལགས་ལ་ཡ། ཁ་སང་ནས་རྒན་ལགས་ཅིག་ཞུས་པ་དེ་ལ་ཡང་ད་ལྟ་དེ་ཅིག་ཡང་ཞུ་རྒྱུ་ཅིག་བརྒྱབ་པ་ཡིན། དེ་ཅིག་བྱས། ཨ་ནི་ད་དེ་རིང་དེ་གསན་མཁན་མང་པོ་བྱུང་ཡོད་རྒྱུ་རེད། ཨ་ནི་གསན་མཁན་རྣམས་ཐམས་ཅད་ལོག་ལ་ཡ་ཁྱེད་རྣམ་པ་ཡང་བྱོན་ལེགས་ཞུ་གི་ཡིན། ང་ཚོ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ག་རེ་ཡིན་པ་ཡིན་ན་ཅིག་གི་ཡང་ང་ཚོ་ལ་ཡ་ཅིག་གི་འཕྲོད་བསྟེན་གྱི་ཤེས་བྱ་ཟེར་ཡོང་དུས་ཙམ་པ་ཡང་ང་ཚོ་མི་གཅིག་གིས་མར་བཤད་བྱས་ཡང་གང་གིས་ཤེས་པ་དེ་འདྲས་ཅིག་རེད་མི་འདུག་ཡང་གཅིག་གིས་ད་རྒན་ལགས་རྣམ་པ་ཚོ་གིས་ཅིག་གསུང་མཁན་ཅིག་གིས་གསུང་ཡོང་དུས་ཙམ་པ་ཁྱེད་རང་ཚོས་གསན་པ་ཙམ་དུ་མ་ཟད་པའི་ཡང་ཅིག་དེ་ཚོ་ཡ་དྲི་བ་དྲིས་ལན་འདྲ་པོ་དེ་ཚོ་བྱས། དྲི་བ་དྲིས་ལན་བྱས་ཅིག་ཁྱེད་རང་ཚོ་གི་ཅིག་མི་སོ་སོའི་གི་མིང་ཅིག་ངོས་ནས་འཕྲོད་བསྟེན་ཤེས་བྱ་དེ་ཅིག་ག་ལ་གང་འཚམ་ཅིག་ཡོད་པ་བྱས་ཏེ་གལ་ཆེན་པོ་རེད་ཤག་དཔེར་ན་ང་ཚོ་གསོ་བ་རིག་པའི་གཞུང་ནས་འདི་འདྲ་གསུང་གི་ཡོད་རེད། མི་ན་བར་གནས་པར་འདོད་པ་དང་ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ་ཟེར། གལ་སྲིད་ཁྱེད་རང་བདེ་ཐང་དུ་གནས་འདོད་ཀྱི་འདུག་ན། ཨ་ནི་ཁྱེད་རང་གསོ་བ་རིག་པའི་མན་ངག་སློབ་སྦྱོང་བྱེད་དགོས་རེད་ཟེར། གལ་སྲིད་ཁྱེད་རང་གིས་མི་གཞན་དག་བདེ་བར་གནས་ཡ་ལ་ཡ་ཅིག་ཐབས་ཤེས་ཀྱི་ཅིག་གི་བྱེད་ཡ་གི་ཐབས་ཤེས་བྱེད་འདོད་ཡོད་ན་ཁྱེད་རང་ཡང་དེ་སྨན་སློབ་སྦྱོང་བྱེད་དགོས་རེད་ཟེར། ད་དེ་ཟེར་དུས་ཙམ་པ་ཡ་ཁྱེད་རང་ཡིན་གཅིག་མིན་གཅིག་གི་སྨན་པ་ཅིག་བྱས་ང་ཚོ་གང་ག་སྨན་པ་ཆགས་དགོས་རེད་ཟེར་དེ་འདྲ་ད་ཕལ་ཆེར་ཡིན་གྱི་མ་རེད་བསམ་གྱི་འདུག་གང་ལྟར་ང་རང་ཚོ་སོ་སོ་སོའི་གི་ཅིག་གི་ད་དུས་རྒྱུན་གྱི་ཉིན་རེའི་གི་འཚོ་བའི་ནང་གི་འཕྲོད་བསྟེན་ཤེས་བྱ་ཅིག་དཔེར་ན་འདི་སྦྱང་ཡ་དེ་དཔེ་གལ་ཆེན་པོ། དཔེར་ན་དགུན་ཁ་ཆགས་པ་ཡིན་ན་གོས་ལོག་ཅིག་གི་ན་བཟའ་དེ་ཚོ་མཐུག་ཏུ་མཆོད་དགོས་རེད་རེད་པོ། དབྱར་ཁ་ཆགས་པ་ཡིན་ན་ན་བཟའ་མཐུག་པོ་ཞེ་དྲག་མཆོད་རྒྱུ་ཡོད་མ་རེད། ག་རེ་ཡིན་ན་ཕྱི་ལོགས་ཚ་བ་ཡོད་ཙང་ཁྱེད་རང་ན་བཟའ་མཐུག་པོ་མཆོད་ན་ཨ་ནི་སྐུ་གཟུགས་ལ་གནོད་ཀྱི་རེད། བྱས་ཙང་གི་རས་འདྲ་པོ་དེ་འདྲ་གི་ཨ་ནི་ན་བཟའ་སྲབ་པོ་མཆོད་དགོས་རེད་རེད་པོ། ད་དེ་ཚོ་ཡིན་ན་ཡང་ང་རང་ཚོ་དུས་རྒྱུན་གྱི་འཚོ་བའི་ནང་གི་ཤེས་བྱ་ཅིག་རེད་མ་གཏོགས་པ་གི་ཡང་ཡིན་གཅིག་མིན་གཅིག་གི་སྨན་པ་ཆགས་ཆགས་བར་དུ་ཡ་དེ་ཅིག་གི་ནང་དོན་དེ་སྦྱང་དགོས་པ་རེད་པོ། དེ་འདྲ་ཅིག་གལ་མ་རེད་པ། དེ་འདྲ་ཡིན་དུས་ཙམ་པ་ཅིག་གི་ད་ང་ཚོ་ཐམས་ཅད་ལོ་ཅིག་གི་མི་ན་བར་གནས་པར་འདོད་པ་ངས་རྐྱང་རྐྱང་རེད། བདེ་བ་འདོད་པ་ཅིག་མ་གཏོགས་པའི་སྡུག་བསྔལ་འདོད་མཁན་ཅི་ཡང་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་གི་ཅིག་བདེ་བ་འདོད་ན་ཡང་ ཅིག་བདེ་བའི་གི་རྒྱུ་འདྲ་མོ་དེ་ཚོ་ཅིག་བཙལ་མ་ཤེས། ཅིག་བེད་སྤྱོད་རབ་དེ་ཚོ་བཏང་མ་ཤེས་དུས། ང་རང་ཚོ་གི་ཅིག་གོང་ཆེན་པོ་སྤྲད་ནས་ཉོས་བསྡད་པའི་ཅ་ལག་དེ་ཚོ་ཡང་མཐའ་མ་ལ་ཡང་ང་ཚོ་སྡུག་བསྔལ་བཟོ་མཁན་གྱི་རྒྱུ་འདྲ་པོ་ཅིག་ཆགས་འགྲོ་བ་དེ་ག་དུས་ཡིན་ན་ཡང་ང་རང་ཚོ་གི་མཐོང་ཆོས་ཡིན་དུས། ཨ་ནི་ཐམས་ཅད་ལ་གི་འཕྲོད་བསྟེན་ཤེས་བྱ་ཅིག་ཉུང་ཉུང་ཅིག་སྦྱང་ཡ་དེ་དང་ཅིག་གོ་རྟོགས་ཡོད་ཡ་བྱས་དེ་ད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་གི་དངོས་གནས་ད་དེ་རིང་ང་ཚོ་ཨཱཏྨ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ང་ཚོ་གི་ཚོགས་མི་ཡོངས་ཀྱི་ཚབ་ཞུས། ཨ་ནི་རྒན་ལགས་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་མ་འོངས་པ་ལ་སླར་ཡང་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་གླེང་སྟེགས་འདི་བརྒྱུད་ནས་ཨ་ནི་ང་རང་ཚོ་གི་ད་ཕྱི་ལ་བཞུགས་པ་ཡིན་ན་རེད། ནང་ལ་བཞུགས་པ་ཡིན་ན་རེད། ཨ་ནི་ད་དེ་གཅིག་གི་དྲ་ཐོག་ལ་ཡ་མཉམ་སྤྱོད་བྱེད་ཐུབ་མཁན་གང་ག་ལོ་ཡ་མུ་མཐུད་ནས་གསོ་བ་རིག་པའི་གི་ཤེས་བྱའི་སྒང་ལ་ཡ་ཨ་ནི་སློབ་ཁྲིད་བཀའ་ཁྲིད་གནང་རོགས་གནང་ཞུ་གི་ཡིན་རྒན་ལགས། ལགས་སེ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་སྐུ་ཁམས་བཟང་། ཐུགས་རྗེ་གནང་། ཨ་ནི། ཨ་ནི་ད་རྒན་ལགས་བཞུགས་ས་དེ་དེ་ནིའུ་ཡོག་ལ་བཞུགས་ཀྱི་ཡོད་རེད། ཨ་ནི་ལྷན་རྒྱས་ཐམས་ཅད་ལོག་གི་རྒན་ལགས་ལ་ཡ་གཅིག་གི་གལ་སྲིད་འབྲེལ་བ་གནང་བྱས་ད་བ་ཡང་གཅིག་གི་བཀའ་འདྲི་འདྲ་པོ་དང་སློབ་སྟོན་འདྲ་པོ་དང་དེ་འདྲ་ཞུ་དགོས་མཁན་གྱི་ད་ཕལ་ཆེར་ཏན་ཏན་གྱི་ཞུ་དགོས་མཁན་མང་པོ་ཡོད་ཀྱི་རེད། དེ་འདྲ་ཡིན་པ་ཡིན་ན་ཨ་ནི་རྒན་ལགས་བཞུགས་ས་དེ་ད་ལྟ་དེ་ནིའུ་ཡོག་ལ་བཞུགས་ཀྱི་ཡོད་རེད། ཨ་ནི་རྒན་ལགས་ཀྱིས་གཅིག་གི་ཞལ་པར་རབ་དེ་འདྲ་བཏང་གནང་ནས་ཁྱེད་རང་ཚོ་གཅིག་འབྲེལ་བ་རབ་ཞུ་དགོས་ཀྱི་ཡོད་ན། ཨ་ནི་ངས་ད་ལྟ་དེ་ཞལ་པར་ཨང་གྲངས་འདི་ཁྱེད་རང་ཚོ་དེ་ཕུལ་གྱི་ཡིན། ཨ་ནི་ཁྱེད་རང་ཚོས་འབྲེལ་བ་ཅིག་གནང་རོགས་གནང་། ཨ་ནི་ཞུ་ད་ངས་རྒན་ལགས་ཀྱི་ཞལ་པར་ཨང་གྲངས་འདི་དེ་བྱས་བ། རྒན་ལགས་ཞལ་པར་ཨང་གྲངས་འདི་917-488-0592། འོ་ད་འདི་རྒན་ལགས་ཞལ་པར་ཨང་གྲངས་འདི་རེད་ཤག་ཨ་ནི་917-488-0592། ཨ་ནི་ཁྱེད་རང་ཚོ་དེ་བརྒྱུད་བྱས་བྱས་འབྲེལ་བ་གནང་ན་འགྲིག་གི་རེད། ཨ་ནི་དེ་མིན་པ་ཡང་གཅིག་གི་ཀ་ལི་ཧྥོར་ནི་ཡ་ཕྱོགས་དུ་བ་རུ་བཞུགས་མཁན་དེ་འདྲ་ཡིན་པ་ཡིན་ན། ང་ཚོ་གི་ད་ལྟ་སྨན་པ་སྐལ་བཟང་དབྱངས་སྒྲོན་ལགས་ལ་ཡང་འབྲེལ་བ་གནང་བ་ཡིན་ན། ཁོ་རང་ལ་ང་ཚོ་མི་སྒེར་ཡ་ད་ལྟ་དེ་ཀུན་བདེ་གསོ་དཔྱད་གླིང་བྱས་བྱས་ཁོ་རང་གིས་ད་ལྟ་དེ་ད་ལོ་མང་པོའི་རིང་ལ་ཡ་སྐུ་ལས་བརྒྱབ་པའི་གི་ད་འབྲས་བུ། མི་སྒེར་ཡ་བོད་སྨན་གྱི་སྨན་ཁང་། ཨ་ནི་དབྱངས་སྒྲོན་ཁོ་རང་ཡིན་པ་ཡིན་ན་ལས་ཡང་གཅིག་གི་བོད་སྨན་ཙམ་མ་ཡིན་པ་གི་ཡང་ང་ཚོ་གི་ད་རྒྱ་མིའི་གི་གསོ་བ་རིག་པ། དེ་ལ་ཡ་སྦྱངས་པ་མཐར་ཕྱིན་དུ་བྱས། ད་ལྟ་ང་ཚོ་གི་ད་འབུམ་རམས་པ་ཡིན་ན་ཐོན་ཚར་ཚར་རེད། བྱས་ཙང་གི་ཁོ་རང་ལ་ཡ་འབྲེལ་བ་གནང་བྱས་བྱས་དེ་གནང་བ་ཡིན་ན་ཡང་ཁོ་རང་གི་དུས་རྒྱུན་དུ་མི་སྒེར་ཡ་ནད་པ་གཟིགས་ཡ་ད་དེ་ཚོ་གནང་གི་ཡོད་རེད། ཨ་ནི་ད་ད་ལྟ་དེ་དབྱངས་སྒྲོན་དང་ངུ་ཉུ་གཉིས་འདྲ་པོ་ཅིག་ཡིན་ན་ཨ་ནི་འབྲེལ་བ་བྱེད་ས་དེ་ཚོ་ཁྱེད་རྣམ་པ་གིས་ད་ལྟ་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་དྲ་བའི་ནང་ལ་ཕེབས་ན་ཨ་ནི་དེའི་ནང་ནས་བཙལ་ཐུབ་ཀྱི་རེད་ཞུ་གི་ཡིན། ཨ་ནི་དེ་མ་ཡིན་པ་གི་ཨ་རི་བོད་ཀྱི་གསོ་རིག་ལྷན་ཚོགས་ཀྱི་ད་ལྟ་དེའི་དྲ་བའི་ནང་ལ་ཡ་ཨ་ནི་ང་ཚོ་ད་སྨན་པ་ཁག་ཅིག་གི་ད་དེ་འབྲེལ་བ་བྱེད་ས་གི་ས་ཅིག་གི་ཁ་བྱང་དང་དེ་ཚོ་ཆ་ཚང་དེའི་ནང་དུ་ཡོད་རེད། ཨ་ནི་ལྷན་རྒྱས་ད་བར་ཅིག་གི་ཞབས་ཕྱི་ཞུ་དགོས་དེ་འདྲ་འདུག་ན་ཨ་ནི་ལྷན་རྒྱས་ཀྱིས་བཀའ་སློབ་གནང་ཡོང་ན་ང་རང་ཚོ་གིས་གང་ཐུབ་ཐུབ་ཞུ་གི་ཡིན་ཟེར། ཨ་ནི་ཡང་གསལ་བཤད་ཅིག་ཞུ་གི་ཡིན། ད་ཞུ་རྒྱུ་མང་པོ་ར་ཅིག་ཆགས་སོང་། དེ་ལས་ཡང་ཁག་ཅིག་གིས་ད་བོད་སྨན་གྱི་སྨན་པ་དེ་གས་ཀྱིས་ད་ཤ་ཏོག་དབྱིབས་ན་ཚ་ན་བ་དང་མཉམ་དུ་ཡ་བྲེལ་བ་ཞེ་པོ་ཅིག་སྐྱེ་གི་ཁོང་ཚོ་སྨན་རེ་བཙོང་ནས་ཤིག་ཞེ་པོ་ཅིག་རག་གི་མེད་འགྲོ་ཟེར་ཡང་དེ་འདྲའི་དགོངས་མཁན་མེད་པའི་རེད་མི་འདུག་འཛོམས་འཛོམས་ཡ། གལ་སྲིད་ཡོད་ཀྱི་ཡོད་ན་ང་ཚོའི་ཏོག་དབྱིབས་ན་ཚ་འདི་དང་འབྲེལ་བའི་ནད་པ་ལ་ཡ་དངུལ་ལེན་གྱི་མེད་ཞུ་གི་ཡིན། ཐམས་ཅད་ལོ་རིན་མེད་ལ་ཡ་ཕུལ། ད་ད་ཆ་ང་ཚོ་གི་ད་ལྟ་ནིའུ་ཡོག་ཡོད་པའི་གི་ད་ཅིག་གི་སྨན་པ་ངོ་ཤེས་པ་དེ་ཚོ་ཡིན་ན་རེད། ཀ་ལི་ཧྥོར་ནི་ཡ་ཕྱོགས་ལ་ཡོད་པ་དེ་ཚོ་ཡིན་ན་རེད། ད་ཞལ་པར་ཕུལ་དུས་ཙམ་པ་ལེན་ལོང་ཡོད་ཚད་མེད་ཚད་རེད་ཤག་ད་ག་རེ་བྱེད་ཀྱི་ཡོད་ཟེར་དུས་ཙམ་པ་ནད་པའི་ཞལ་པར་ཅིག་སླེབས་སོང་། སྨན་བསྐུར་ག་འགྲོ་གི་ཡོད། དེ་སྦྲག་ཁང་ལ་འགྲོ་གི་ཡོད། སྦྲག་ཁང་ལ་ཕྱིན་པ་ཡིན་ན་ད་ཨེ་འདྲས་ཅིག་ཐབས་ཤེས་འདུག་ཐབས་ཤེས་དེ་བཏང་ན་གོང་ཡང་ཏོག་ཙམ་ཁེ་འདུག་ཟེར། ག་རེ་ཡིན་པས་ན་ང་ཚོ་གང་ག་ལོག་ག་དངོས་གནས་ཁོ་རང་སྨན་བསྐུར་ལ་སྤྲད་དེ་གང་ག་ལོག་དངོས་གནས་ཁོ་རང་བྱེད་ཀྱི་ཡོད། རྒྱུ་མཚན་ག་རེ་ཡིན་ན་ད་ང་རང་ཚོ་སྨན་པ་ཅིག་གི་ངོས་ནས་བཤད་པ་ཡིན་ན་དེ་ང་རང་ཚོ་གི་དངོས་གནས་དམ་བཅའ་ཅིག་རེད། ད་ཅིག་སྨན་ཅིག་སྦྱངས་ཚར་དུས་ཙམ་པ་ཡ་ད་སྨན་པའི་གི་དེ་གི་དམ་བཅའ་ར་བོ་དེ་ད་འགྲོ་བའི་ནད་པ་ལ་ཡ་ཞབས་ཕྱི་ཞུ་བ་དེ་རེད། ད་དེ་རིང་གི་ཅིག་གི་ནུབ་ལུགས་གསོ་བ་རིག་པའི་གི་སྨན་པ་ཡིན་ན་རེད། ནུབ་ལུགས་གསོ་བ་རིག་པའི་གི་སྨན་གཡོག་རྣམ་པ་ཡིན་ན་རེད། ཁོང་རྣམ་པ་གི་དངོས་གནས་ཅིག་ནད་པའི་མདུན་དུ་ལངས་བྱས་ད་ཞབས་ཕྱི་ཞུ་རང་གི་དངོས་གནས་ཚེ་སྲོག་བློས་བཏང་བྱས་ཞབས་ཕྱི་ཞུ་གི་ཡོད་རེད། ཁོ་རང་ཚོ་གི་བྱས་རྗེས་རླབས་ཆེན་པོ་རེད། ཁོ་རང་ཚོ་ལ་དངོས་གནས་གོ་སྐབས་དེ་བརྒྱུད་བྱས་ཨཱཏྨ་གི་ཕྱོགས་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད། ཨ་ནི་ད་ང་ཚོ་ཡ་ད་ལྟ་རྒན་ལགས་རྣམ་པས་གསུངས་པ་ནང་ལྟར་རེད། ང་ཚོ་ཡ་ད་ལྟ་དེ་ག་ཙམ་གྱི་མདུན་ལ་ཐོན་ནས་ང་ཚོ་ཡ་གོ་སྐབས་དེ་རག་གི་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ཡང་ཁྱེད་རྣམ་པ་དང་མཉམ་དུ་ཡོད་ཟེར། ད་ང་རང་ཚོ་ཡང་སྨན་པ་ཅིག་ཡིན་པའི་གི་མིང་ཐོག་ནས་སོ་སོའི་གི་འགན་འཁྲི་ར་བོ་ཅིག་ཕྲག་ཏུ་འཁྱེར་ནས་ཨ་ནི་ཅིག་གི་འབྲེལ་བ་གནང་མཁན་ཡོངས་རྫོགས་ལ་ཡ་ཨ་ནི་ན་ཚ་སྔོན་འགོག་གི་སྨན་ཡིན་ན་རེད། ན་ཚ་བཅོས་ཡག་གི་སྨན་ཡིན་ན་རེད། ཟས་སྤྱོད་སློབ་སྟོན་ཡིན་ན་རེད། ད་ད་རེས་ཟུར་བཀག་བྱས་པའི་གི་དུས་ཡུན་དེའི་ནང་ལ་ཡ་དངོས་གནས་མི་སྒེར་གྱི་ངོས་ནས་བཤད་ན་བྲེལ་བ་ཚ་ཤོས་དུས་ཚོད་ཅིག་རེད་ཤག་ཆུ་ཚོད་24་རེ་བ་ཞུས་ན་ད་ཧམ་པ་ཆེ་འགྲོ་མེད་འགྲོ་མ་གཏོགས་པའི་གི་ད་གང་ལྟར་མ་ལྟར་ཞོགས་པ་ཆུ་ཚོད་7་དང་ཕྱེད་ཀ་ནས་དགོང་མོ་ཆུ་ཚོད་9་པ་10་པ་ཙམ་བར་དུ་ཡ་ བྱས་མ་ཚར་བ་འདྲ་པོ་ཅིག་བྱས་བསྡད་ཡ་འདུག་ད་དེ་ཡང་དངོས་གནས་ང་རང་ཚོ་གི་ཅིག་གི་སྐལ་པ་བཟང་པོ་ཅིག་ཡིན་བསམ་གྱི་འདུག་ཅིག་གི་ང་རང་ཚོ་གི་འགྲོ་བའི་གི་མི་ལ་ཡ་ད་ཅིག་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་པ་དེ་ཡང་ང་ཚོ་ཅིག་སྐལ་པ་བཟང་པོ་ཅིག་ལ་དེ་བྱེད་ཀྱི་ཡོད། བྱས་ཙང་གི་དེ་ཡང་དེ་རིང་ཞོར་དུ་ཅིག་ཞུས་བཞག་གི་ཡིན་མ་གཏོགས་ཡང་ཁ་ཅིག་གིས་ཡང་ད་ཕལ་ཆེར་མང་ཆེ་གིས་ད་དགོངས་ཀྱི་ཡོད་རྒྱུ་མ་རེད། ད་ཡང་གལ་སྲིད་ད་ཁོང་ཚོ་ད་ཤ་དྲི་བ་ཞིབ་ཅིག་བྱས་ཅིག་རྒྱུགས་བསྡད་བྱས་ཅིག་ཁེ་བཟང་ར་ཅིག་རག་གི་མེད་འགྲོ། སྨན་ཅིག་བཙོང་དགོས་ཀྱི་མེད་འགྲོ། དྲིལ་བསྒྲགས་ཅིག་བྱེད་དགོས་ཀྱི་མེད་འགྲོ། ཨེ་འདྲ་རེད་པ་ཡིན་ན་ཡང་ཅིག་དེ་འདྲ་རྩ་བ་ཉིད་ནས་མིན་ཟེར་ཅིག་དང་པོ་ནས་ཅིག་ཞུས་བཞག་གི་ཡིན། ཨ་ནི་ད་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་ ད་ང་ཚོས་ ཞུ་མ་བྱས་ཡོང་ལ། ལགས་སོ་རྒན་ལགས།